སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བསྐྱེད་པ་བདག་གིས་འགྲོ་ལ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བདག་ནི་སྐྱབས་སུ་མཆི། འགྲོ་ལ་ཕན་ཕྱིར་སངས་རྒྱས། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་བཤད་བགྱིས་པ་འདི་དག་གིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར། ལྷ་དང་ལྷ་མིན་མི་དང་མི་དབང་སྦྱིན་གྱི་དབང་པོ་དང་། བརྒྱ་བྱིན་ལ་སོགས་ཆོས་ཀྱི་མཆོག་ལ་བྱ་བ་བྱེད་པ་རྣམས། སངས་རྒྱས་གསུངས་པ་རབ་ཏུ་ཞི་ཞིང་བདེ་བའི་རྒྱུར་གྱུར་པ། དེ་དག་ཞལ་གྱི་དམ་པའི་ཆོས་ཉན་ཕྱིར་ནི་འདིར་གཤེགས་ཤིག། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། འོ་ལགས་སོ། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་གསུང་ལས། ལོག་པའི་ཡུལ་ལ་གཡེང་བ་ཞི་བྱེད་ཅིང་། ཡང་དག་དོན་ལ་ཚུལ་བཞིན་དཔྱོད་པ་ཡིས། ཞི་གནས་ལྷག་མཐོང་ཟུང་དུ་འབྲེལ་བའི་ལམ། མྱུར་དུ་རྒྱུད་ལ་སྐྱེ་བར་བྱིན་གྱིས་རློབས། ད་གིན་ང་རང་ཚོ་ད་ཅིག་བྱིན་རླབས་དཔུང་ཤུགས་གནང་བའི་ཁ་ཐུག་ལ་གསུང་བ་རེད་པ། སྨོན་ལམ་སྐྱོན་པ་རེད་པ། ད་འདི་རྡོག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 ་ར་བྱེད་དུས་ཙང་ནས་ང་ཚོ་ཁ་ས་ཁ་ཉིན་ཞུ་བསྡད་ཡག་གི། ལོག་པའི་ཡུལ་ལ་གཡེང་བ་ཞི་བྱེད་ཅིང་ཟེར་ཅིག་ད་སྒོམ་རྒྱག་པའི་ཁ་ཐུག་ལ་ཅིག་སེམས་འདི་ཨ་ནི་རྣམ་གཡེང་ལ་སོགས་པ་གཞན་དབང་དུ་གྱུར། ཉོན་མོངས་དུག་གསུམ་གྱི་གཞན་དབང་དུ་གྱུར། ཨ་ནི་ལྷག་པར་དུ་ང་ཚོ་ཅིག་སྐབས་སུ་བབ་པ་ཨ་ནི་བསམ་སྒོམ་གྱི་ད་དེ་འདྲའི་ཞི་གནས་དང་ལྷག་མཐོང་ལ་སོགས་པ་གྲུབ་པའི་ཁ་ཐུག་ལ་ཡ་ཅིག་ཨ་ནི་སྒོམ་གྱི་དམིགས་པ་རེད། སྒོམ་གྱི་ངོ་བོ་རེད། ད་དེ་འདྲས་ལ་ལོག་པར་རྟོག་པའི་ལོག་རྟོག་མང་པོ་ཞེ་པོ་ཅིག་འདུག་བ། ད་དེ་འདྲས་ཀྱི་རྐྱེན་བྱས་བྱས་ཨ་ནི་ལམ་ལོག་པར་ཞུགས་འགྲོ་ཡ། འོ་ད་དེ་འདྲས་མང་པོ་བྱུང་གི་འདུག་བ། དེ་འདྲ་བའི་ད་ཅིག་ཏིང་ངེ་འཛིན་གྱི་སྐྱོན་རྣམ་གཡེང་ལ་སོགས་པས་མཚོན་པའི་ཨ་ནི་ཏིང་ངེ་འཛིན་ལ་རྨོངས་པ། ཏིང་ངེ་འཛིན་ལ་ལོག་པར་རྟོག་པའི་ལོག་རྟོག་ལ་སོགས་པའི་གཡེང་བ་ཐམས་ཅད་ཞི་ནས། ཡང་དག་པའི་དོན་ལ་ཚུལ་བཞིན་དུ། ཨ་ནི་དྲན་པ་དང་ཤེས་བཞིན་སྒོ་ནས་དཔྱོད་པའི་སྒོ་ནས་ཨ་ནི་ཞི་གནས་དང་ལྷག་མཐོང་གི་ལམ་རྟོགས་པ་རྒྱུད་ལ་སྐྱེ་བར་བྱིན་གྱིས་རློབས་རོགས་བྱེད་ཟེར་བླ་མ་ལ་གསོལ་བ་བཏབ་པ་ནང་བཞིན་བྱས་བྱས། ཨ་ནི་ང་རང་ཚོ་ད་ཁ་ས་ཁ་ཉིན་ལ་ཞུས་པ་ནང་བཞིན་བྱས་ནས། ཨ་ནི་ཏིང་ངེ་འཛིན་གྱི་རྟོགས་པ་རྒྱུད་ལ་སྐྱེ་ཡག་གི་ཐབས་ཤེས་དེ་ཚོ་ཨ་ནི་གང་ཐུབ་ཅི་ཐུབ་ལག་ལེན་ཐོག་ལ་བཀལ། བཀལ་ནས་ཨ་ནི་དངོས་གནས་རང་ཞི་གནས་དང་ལྷག་མཐོང་དེ་ཚོ་ལ་བརྟེན་ནས་ས་ལམ་གྱི་རྟོགས་པ་མགྱོགས་ནས་མྱུར་དུ་མ་ཨ་ནི་སྐྱེས་བྱས་སངས་རྒྱས་ཀྱི་གོ་འཕང་ཡན་ཆད་སྒྲུབ་ཐུབ་པ་དེ་འདྲས་ཡོང་བ་ཤོག་བསམ་པ་དང་། ཨ་ནི་དེ་འདྲའི་སྒོ་ནས་ང་རང་ཚོ་ཅིག་དམ་པའི་ཆོས་ལ་འཆད་ཉན་བྱས་བསམ་པ། ད་སྟབས་བདེ་རུ་ཞུས་ན་དེ་འདྲས་ཅིག་རེད་ཤག་ད་ང་ཚོ་ཡང་ཞེ་པོ་ཅིག་མང་པོ་ཞུ་གི་བསྡད་ན་ང་ཚོ་ད་ལྟ་དེ་ཞེ་དྲག་ར་མ་ཕྱིན་མ་སོང་། ཡང་ང་ཚོ་དུས་ཚོད་དེ་ཡང་ཕྱེད་ཀ་ཙམ་ཅིག་ཕྱིན་ཚར་ར་རེད། ད་ཡིན་ནའི་ང་རང་ཚོ་ད་ལྟ་འདིའི་ཁ་ཐུག་ལ་ཞེ་དྲག་དུས་ཚོད་ཕྱིན་ག་ས་དེའི་གཞུང་ར་དེ་མར་མང་པོ་མ་ཕྱིན་པ་ཡིན་ནའི་ལས། ང་རང་ཚོ་དགོངས་པ་བཞེས་མཁན་གཅིག་གི་ངོས་ནས་ཆ་བཞག་ན་ཉི་མ་མི་རེ་ངོ་རེ་བཞིན་དུ་ང་རང་ཚོ་ད་ལྟ་བར་དུ་ཉི་མ་དྲུག་བདུན་དེ་འདྲས་ཕྱིན་པ་རེད་བ། ཉི་མ་མི་རེ་ངོ་རེ་བཞིན་དུ་ང་རང་ཚོ་ཆོས་ཕུན་སུམ་ཚོགས་པོ་ངོ་མ་ངོ་ཐོག་ང་རང་ངོས་ནས་ཆ་བཞག་ནས་ཅིག་ལྕགས་ལ་བསྡད་ནས་ཅིག་ཁ་འདོན་ར་བྱེད་ཡ་བྱེད་ཀྱི་ཡོད་རེད། སྡོམ་པ་ར་དེ་ག་ལ་གང་འཚམ་ཅིག་གསུངས་བསྡད་རེད། ད་ཞིབ་ཅིང་ཕྲ་བ་རྣམ་དག་དེ་འདྲས་བྱུང་གི་ཡོད་མ་རེད། ཁ་འདོན་ར་དེ་བྱེད་ཀྱི་ཡོད་རེད། དེ་རེད། ང་རང་ཚོ་འདིའི་ལམ་རིམ་གྱི་ཆོས་འབྲེལ་ད་ལྟ་འདིའི་ནང་ལ་ཡོང་བྱས་ཅིག་མ་ག་རེ་ཟེར་རེད། ད་སྦྱོར་བའི་ཆོས་དྲུག་ནས་བྱས་སྤུས་དག་པོ་བྱས་བྱས། ཨ་ནི་ལྷག་པར་དུ་ང་ཚོ་ཅིག་གཞུང་གི་ཁ་ཐུག་སླེབས་པའི་ཁ་ཐུག་ལ་ཤེས་ལ་མ་ཤེས་གང་ཐུབ་ཅི་ཐུབ་ཀྱི་བསམ་བློ་ར་ཅིག་བཏང་བྱས། འོ་ད་དེའི་དོན་དག་འདྲ་རེད་འདུག་བ་བསམ་བསམ་ར་བྱས་བྱས་ང་ཚོ་ཅིག་ངས་མ་ཤེས་ལ་མ་ཤེས་ཤོད་ག་བྱེད་ག་བྱས། ད་དེ་འདྲའི་དོན་དེ་ང་ཚོ་ཅིག་ལག་ལེན་བྱེད་ཡ་དེ་འདྲའི་སྤུས་དག་པོ་ཅིག་འོ་ལོ་གཅིག་ནང་ལ་དུས་གཅིག་ད་ལྟའི་དེ་འདྲའི་གནས་སྐབས་སོར་ཅིག་མ་གཏོགས་ཡོང་གི་མི་འདུག་བ། སྤུས་དག་པོ་ཅིག་ད་རེ་གཅིག་རེ་གཉིས་དེ་འདྲའི་ང་ཅིག་སོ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 ་སྒེར་གྱི་གཟིམ་ཁང་ཡིན་ན་འདྲ་གཟིམ་ཤག་ཡིན་ན་འདྲ་དེ་འདྲའི་ལ་བཞུགས་བྱས་ཅིག་ལག་ལེན་གནང་གི་ཡོད་རེད་མ་གཏོགས་མང་ཆེ་རུ་དེ་ང་དང་གཅིག་པ་ཡིན་གྱི་རེད། ད་ད་ལྟ་འདིའི་ཁ་ཐུག་ལ་ཅིག་དུས་ཚོད་རིང་པོ་མ་རེད། དེ་ལ་ཆུ་ཚོད་གཉིས་གསུམ་ཅིག་གི་ནང་བསྡད་ཡ་ཅིག་སྤུས་དག་པོ་ཞེ་པོ་ཅིག་ཆོས་རྩ་ཆེན་པོ་ཡིན་པ་དེས་ང་རང་ཚོ་ཅིག་སྦྱོར་བ་དངོས་གཞི་རྗེས་གསུམ་ཚང་བའི་སྒོ་ནས་ང་ཚོ་ཅིག་སྤུས་དག་པོ་ཅིག་བྱེད་ཡ་བྱུང་བ་ཅིག་གཅིག་ནས་སྐྱེ་བ་སྔ་མ་རྣམས་སུ་ཅིག་ང་རང་ཚོ་ལས་བཟང་པོ་ཞེ་པོ་ཅིག་བསགས་པས། འདི་འདྲས་ཀྱི་རྣམ་སྨིན་རེད་མ་གཏོགས་ཅིག་སྐྱེ་བ་སྔ་མ་ལས་བཟང་པོ་མ་བསགས་ན་ད་ལྟ་ཆོས་འབྲེལ་ཡོད་གི་ཡོད་གི་ལས་ཆོས་ཐོས་ཡ་གོ་སྐབས་ཤོར་འགྲོ་ཡ་དེ་འདྲས་ཡོང་གི་འདུག་བ། ཁ་ཅིག་ནི་ཐག་རིང་པོ་ཞེ་པོ་ཅིག་ནས་ཡང་སྐབས་རེ་ཅིག་འཁེལ་བྱས་ཡང་འདི་འདྲས་ལ་ཡ་ཅིག་ཆོས་འབྲེལ་ནང་ལ་ཞུགས་བྱས་ཡང་ཆོས་བྱེད་ཡ་གོ་སྐབས་རག་འདུག་བ། ཁ་ཅིག་ལ་ད་ལྟ་ཞོགས་ད་ག་ཡོད་གི་ཡོད་གི་ལས་ཡང་ཅིག་འདི་ནས་ཁ་བྲལ་བྱས། ཨ་ནི་ཆོས་ཉན་ཡག་མ་རག་པ་དེ་འདྲ་ཆགས་ཀྱི་འདུག་བ། ད་དེ་ཚོ་ང་རང་ཚོ་སྐྱེ་བ་སྔ་མ་རྣམས་སུ་རྟགས་དང་རྟེན་འབྲེལ། བླ་མ་དགེ་བའི་བཤེས་གཉེན་རྣམས་ཀྱི་ཐུགས་རྗེ་བཀའ་དྲིན། ད་དེ་འདྲས་ལ་བརྟེན་ནས་ང་རང་ཚོ་ཅིག་དུས་ཚོད་ཐུང་ཐུང་རེད། དེ་ལ་ཡང་ཅིག་ཐུང་ཐུང་ཅིག་གི་ནང་ལ་ཆོས་རྣམ་དག་སྤུས་དག་པོ་ཞེ་པོ་ཅིག་བྱེད་ཡག་བྱུང་བ་རེད། དེ་ཡང་ང་རང་ཚོ་ཅིག་ཉིན་རེ་བཞིན་དུ་དགོངས་པ་བཞེས་རོགས་བྱེད་རེད་བ། ང་ཚོ་འདི་འདྲས་ཅིག་འཛོམས་བྱས། ཅིག་ཆོས་བྱེད་ཡག་བྱུང་བ་འདི་ཞེ་པོ་ཅིག་གི་སྐལ་པ་བཟང་པོ། བྱེད་ཡག་འདི་ང་རང་ཚོ་ཅིག་སྤུས་དག་པོ་ཞེ་པོ་ཅིག་ང་རང་ཚོ་མི་གཅིག་ཙམ་གཉིས་ཙམ་གྱི་དེ་འདྲ་ཡོང་ཡག་ཁྱོན་ནས་ཡོད་མ་རེད། ད་དེ་རིང་ང་ཚོ་ཅིག་སྦྱོར་བའི་ཆོས་དྲུག་འདི་ཚོ་ཞེ་པོ་ཅིག་གི་སྤུས་དག་པོ་ཆགས་བསྡད་ཡོད་པ། གང་ག་མཉམ་དུ་འཛོམས་བྱས། ཞེ་པོ་ཅིག་གི་ཆོ་ག་དེ་ཚོ་སྤུས་དག་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ཨ་ནི་མགོའི་སྦྱོར་བའི་ཆོ་ག་དེ་ཚོ་ཡག་པོ་ཆགས་སོང་ན་ཨ་ནི་དངོས་གཞི་ཡག་པོ་ཡོང་གི་རེད། མཇུག་ཡག་པོ་ཡོང་གི་རེད། ཁ་སང་ལས་ཐེངས་མ་མང་པོ་ཞུས་ཡོད་རེད་པ། བྱས་ཙང་ང་ཚོ་ཅིག་དུས་ཚོད་ཐུང་ཐུང་སྤྱིར་བཏང་སྐབས་རེ་ང་ཚོ་ལམ་རིམ་ལམ་རིམ་ཟེར་དུས་མཐོང་ཆུང་བྱེད་ཡག་ཆོས་སོགས་ཅིག་ཆགས་འགྲོ་གི་འདུག་བ། སྔགས་ཀྱི་དབང་དང་ཅིག་ཅིག་གནང་གི་བར་ཟེར་དུས་ཙ་ནས་གང་ག་ལ་དགའ་ཐག་ཆོད་ཅིང་རྦད་དེ་སྡུག་འགྲོ་ཡག་ཅིག་ལམ་རིམ་དང་ཅིག་དང་སྔོན་མ་དེ་འདྲའི་གསུང་ཆོས་རྒན་ལགས་རྣམ་པ་ཚོས་ཡང་དེ་འདྲའི་གསུང་མྱོང་ཡོད། ལམ་རིམ་དབུ་བཙུགས་དུས་ཙ་ནས་མི་མང་པོ་ཞེ་པོ་ཅིག་ཡོད་ཟེར། དེ་ནས་ལམ་རིམ་ཞིག་གོ་མ་ཞུ་གུ་མ་མ་སླེབས་ཡོང་དུས་ཙ་ནས་ཉུང་རུ་ཉུང་རུ་ཉུང་རུ། ཨ་ནི་ཞུ་གུ་དུས་ཐུབ་པ་ང་རང་མ་ཞུ་ལྷག་མ་སོང་ཟེར་ཡ་དེ། ང་ཚོའི་རྒན་ལགས། ད་ང་ཚོ་རྒན་ལགས་མཚན་ཞུ་མི་དགོས་བྱས། རྒན་ལགས་དེ་བྱེད་དུས་ཙ་ནས་དེ་འདྲའི་སྔོན་མ་དེ་འདྲའི་གསུང་གི་འདུག་བ། ལམ་རིམ་ཟེར་དུས་ཙ་ནས་མང་པོ་ཅིག་གིས་མཐོང་ཆུང་བྱས་བྱས། ངོ་མ་ངོ་ཐོག་མགོ་འདི་མ་ཚུགས་པ་ཡོང་ཡ་མེད་པ། ལམ་རིམ་ཟེར་དེ་འདྲའི་འདི་འདྲའི་ཅིག་གི་ང་ཚོ་ཅིག་སྔོན་ལ་ཡ་འདི་མེད་ན། སྔགས་ཀྱི་ཅིག་མཐོ་པོ་ཞེ་པོ་ཅིག་ལབ་ཁ་བྱས་ནས་ལས། ཨ་ནི་ཕན་ཐོགས་ཁྱོན་ནས་མི་འདུག་བ། དགོས་པ་སྒྲུབ་ཐུབ་ཀྱི་མི་འདུག་བ། སྤྱིར་བཏང་སྔགས་ཟེར་དེ་རྩ་ཆེན་པོ། ང་རང་ཚོས་ལག་ལེན་བཀལ་ཐུབ་ཡག་གོ་ཞེ་པོ་ཅིག་གི་རྩ་ཆེན་པོ་རེད། དེ་ལས་སྔོན་ལ་ཡ་དེ་འདྲས་ཀྱི་ལམ་ཅིག་ལ་སློབ་སྦྱོང་མ་བྱས་པ་བྱས་བྱས་ང་རང་ཚོ་བོད་པའི་སྐད་ཆ་དང་མ་སོང་ནས་སྐས་འཛེག་མ་འཛེག་གོང་ནས་ཐོག་ཁ་ཟེར་ཅིག་ཡོད་རེད་བ། འོ་ད་དེ་འདྲས་ཆགས་བྱས། ང་རང་ཚོ་སྤྱིར་བཏང་ནས་ཅིག་སྤྱིར་བཏང་ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་ལ་གོ་བ་ཅིག་མ་ཆགས་གོང་ནས་ཅིག་སྔགས་ཐུབ་པ་ཤུགས་ཆེན་པོ་དེ་འདྲས་ཡིན་ཅིག་བྱུང་བ་བྱས་ན་དཀའ་ལས་ཁག་པོ་རེད་འདུག་བ། བྱས་ཙང་དེ་ཚོ་ང་ཚོ་ཅིག་བྱུང་ན་ང་ཚོར་ཉམས་ལེན་བྱེད་དགོས་ཡ་དེ་ཚོ་རེད། སྔགས་དང་དེ་ཚོ་ལ་བློ་སྦྱང་བྱེད་དགོས་རེད། དེ་ལ་ཡིན་ནའི་ལམ་རིམ་ལ་ཡང་མཐོང་ཆུང་ཁྱོན་ནས་བྱེད་ཤེས་ཡ་མི་འདུག་ལམ་རིམ་ཟེར་ཡ་དེ་ཁ་སང་ནས་ཐེངས་མ་མང་པོ་ཞུ་ཚར་ཡིན། ལམ་རིམ་ཟེར་ཡ་དེ་རྩ་ཆེན་པོ་ཞེ་པོ་ཅིག་ད་ང་རང་ཚོ་ད་ལུང་དང་དེ་འདྲ་དྲངས་ཀྱི་བསྡད་ན་ང་ཚོ་ད་མང་དྲགས་ཀྱི་འདུག་བ། ཁ་སང་ནས་ཐེངས་མ་མང་པོ་ཞུས་ཚར་ཡིན་པ། གསུང་རབ་ཀུན་གྱི་སྙིང་པོ་བསྡུ་འདུག་བ་གསུངས་འདུག་བ། སྙིང་པོ་སྙིང་པོ་གསུང་གི་འདུག་བ། སྙིང་པོ། ད་སྙིང་པོ་ཅིག་ང་ཚོས་ལག་ལེན་བྱེད་ཐུབ་ན་དེ་ལས་ལྷག་ག་དགོས་ཡ་མི་འདུག་བ། འདི་ཡག་པོ་བྱུང་སོང་ན་ཨ་ནི་གཞན་དག་དེ་ཚོ་རང་བཞིན་གྱིས་ཡག་པོ་ཆགས་ཀྱི་རེད་བ། འཆི་བ་སྙིང་ནས་མ་དྲན་ན་གསང་བ་འདུས་པ་མི་ཟབ་གསུངས་པ་ཡིན་པ། ཁ་སང་ནས་ང་ཚོ་ཞུ་ཡ་ཡིན་པ། མ་ཐག་ས་འཆི་བ་མི་རྟག་པ་ཅིག་ལག་ལེན་བྱེད་ཡ་མེད་པ་ལ་གསང་བ་འདུས་པ་ཟེར། ཡང་སྐྱབས་འགྲོ་ཟེར་ཡ་དེ་འདྲ་རྒྱུད་ལ་མེད་པ་གསང་བ་འདུས་པ་ཟེར། ང་གསང་མ་རང་ཅི་ད་རྩ་ཆེན་པོ་རེད། དེ་ལས་ང་ཚོ་ནམ་རྒྱུན་དཔེ་འདི་བཞག་གནང་གི་ཡོད་པ། སེང་གེའི་འོ་མ་རྫ་སྐྱོགས་ནང་ལ་ཕན་ཐོགས་ཀྱི་མ་རེད་ད། འོ་མ་སེང་གེའི་འོ་མ་ཡིན་པ་ཡིན་ནའི་བླུགས་ས་དེ་རྫ་སྐྱོགས་རེ་ཅིག་ཡིན་པ་ཡིན་ན། ཨ་ནི་སེང་གེའི་འོ་མ་བེད་སྤྱོད་བྱེད་ཡག་ཕར་བཞག་ནས་སྣོད་ཆས་རྫ་སྐྱོགས་དེ་ཡང་འཕྲོ་བརླག་འགྲོ་གི་རེད། ང་རང་ཚོ་དལ་བརྒྱད་འབྱོར་བཅུ་ཚང་བའི་ལུས་རྟེན་དེ་ཨ་ནི་འཕྲོ་བརླག་བཏང་བྱས་དམྱལ་བ་རྡོ་རྗེ་ཐིག་ནག་སྐྱེ་ཡག་ལས་འདྲ་ཆགས་ཡག་རྐྱེན་ཉེན་ཁ་ཡོད་རེད་གསུང་གི་ཡོད་རེད་བ། བྱས་ཙང་དེ་ཚོ་ཅིག་སྐབས་རེ་ང་ཚོ་ལམ་རིམ་ལ་མཐོང་ཆུང་ཤོར་འགྲོ་ཡག་དེ་འདྲ་ཡོང་གི་འདུག་བ། དེ་ཚོ་བ་ཅིག་མཐོང་ཆུང་མ་ཤོར་བྱས་ལམ་རིམ་གྱི་ཕན་ཡོན་དགེ་མཚན་དེ་ཚོ་ད་ཐེངས་མ་མང་པོ་ཞུ་ཚར་རེད། རྟགས་མ་ལ་ཞུ་བཞག་ཡོད་དེ་ཚོ་གང་ག་ལ་བརྗེད་ངས་རྐུན་པོའི་ལག་པར་མ་སྐྱེལ་བྱས་བྱས་ང་རང་ཚོ་ཅིག་གལ་ཆེན་པོ་ལ་གལ་ཆེན་པོ། རྩ་ཆེན་པོ་ལ་རྩ་ཆེན་པོ་ཡིན་པ་ངོས་འཛིན་གནང་བྱས་གང་ཐུབ་ཅི་ཐུབ་ང་རང་ཚོ་ཅིག་ཐུབ་པ་དེ་གང་ཐུབ་ཅི་ཐུབ་ལག་ལེན་ཅིག་བཀལ་བཞག་ན། ཨ་ནི་རང་གཞན་གང་ག་སྤྱིར་སངས་རྒྱས་བསྟན་པ་རྒྱས་པ། བླ་མའི་སྐུ་ཚེ་བརྟན་པ། དེ་འདྲ་གང་ག་ལོག་ལ་ཕན་ཐོགས་ཡོད་རེད། འོ་ད་དེ་ཁ་སང་ནས་རྟགས་ལ་ཐེངས་མ་མང་པོ་ཞུ་ཚར་ཡིན་པ། ད་དེ་ཚོ་དགོངས་པ་བཞེས་ནས་གང་ཐུབ་ཅི་ཐུབ་ང་ཚོ་ཅིག་ལམ་རིམ་ཆེན་མོ་ཟེར་ང་ཚོ་སློབ་སྦྱོང་བྱེད་ཀྱི་ཡོད་རེད་པ། ད་དེ་ལ་ཡ་ཉི་མ་མི་རེ་ངོ་རེ་བཞིན་དུ་ང་ཚོ་ཅིག་རྣམ་དག་ཅིག་བྱས་བྱས་བག་ཆགས་ཐོན་པ་ཅིག་བྱེད་ཐུབ་ན། ཨ་ནི་དལ་བརྒྱད་འབྱོར་བཅུ་ཚང་བའི་ལུས་རྟེན་བླངས་པའི་གོ་ཆོད་པ་རེད། མི་ལུས་བླངས་པའི་གོ་ཆོད་ཡོད་རེད། འོ་ང་རང་ཚོ་ལག་པར་ཡིད་བཞིན་ནོར་བུ་རག་བསྡད་ཡོད་པ་དེ་ཨ་ནི་བེད་སྤྱོད་བཏང་ཐུབ་པ་བྱུང་བ་རེད། དེ་མེད་ན་ལག་པར་ཡིད་བཞིན་ནོར་བུ་ཉར་ཨ་ནི་སྤྲང་པོ་བྱས་བྱས་སྡོད་ཡ་ཅིག་ག་གེ་བེད་སྤྱོད་མ་བཏང་པ་བྱས་བྱས་བསྡད་ན་སྤྲང་པོ་ཨ་ནི་ལྟོ་རིལ་ཡན་ཆད་ཤི་ཡག་ཉེན་ཁ་ཡོད་རེད་པ། འོ་ད་དེ་འདྲས་བྱས་བྱས། ཆོས་ཀྱི་དཀྱིལ་ལ་བསྡད་ཆོས་ཀྱིས་ཕོངས་ཟེར་འདི་ཡོང་གི་འདུག་བ། བོད་གངས་ཅན་ཆོས་ལྡན་ཞིང་ཁམས་ལ་བསྡད། ཨ་ནི་ཆོས་བྱེད་ཡ་དེ་གོ་སྐབས་སྐད་ཅིག་ཙམ་ཡང་མ་རག་པ་བྱས་བྱས་དེ་འདྲའི་མང་པོ་ཡོད་རེད་པ། བོད་ཆོས་ལྡན་ཞིང་ཁམས་ལ་བསྡད་བསྡད་འགྱོ། ལྷག་པར་དུ་ང་རང་ཚོ་གཅིག་ལྷ་ས་ཨ་ནི་ཇོ་ཤཱཀ་རྣམ་གསུམ་གྱི་ཞོར་དུ་བ་བསྡད་བྱས་བསྡད་བྱས་བྱེད་ཡག་དེ་ལས་ངན་སྡིག་སྒྲིབ་རྐྱང་རྐྱང་སྡིག་པ་མི་དགེ་བ་རྐྱང་རྐྱང་བྱས་སྡོད་ཡ་དེ་འདྲས། བསྡད་ས་དེ་ང་ཚོ་ཅིག་ཆོས་ལྡན་ཞིང་ཁམས་ཇོ་ཤཱཀ་རྣམ་གསུམ་ཞོར་དེ་བསྡད། བྱེད་ཡག་དེ་སྡིག་པ་མི་དགེ་བ་རྐྱང་རྐྱང་བྱེད་ཡག་དེ་འདྲས་ཡོང་གི་འདུག་བ། ད་དེ་ཚོ་ཅིག་སྐྱེ་བ་སྔ་མའི་ལས་དང་སྨོན་ལམ་དང་དམ་ཚིག་དང་དེ་འདྲས་མེད་པའི་རྟགས་མཚན་རེད་བ། ད་ང་རང་ཚོ་ཅིག་ད་ལྟའི་ངོས་ནས་བྱས་ན་དེ་ཚོ་གང་ག་ཡོད་རེད་བ། དེ་ཚོ་གང་ག་ད་སྐལ་བ་བཟང་པོ་ཡིན་བསམ། གོ་སྐབས་དེ་ཚོ་ལ་ངོས་འཛིན་བྱས། ངོས་འཛིན་ཁ་ས་བེད་སྤྱོད་ཡག་པོ་བཏང་ཐུབ་ན་ཡག་པོ་ཡོང་ས་རེད་ཤག་ད་བ་ད་ད་ག་འགྲིག་པ་ཆགས་ཤག་ཡིན། ཨ་ནི་ང་ཚོ་དེ་ཚོ་སྐལ་བ་བཟང་པོ་ཡིན་ས་ནས་ཨ་ནི་ཡང་མུ་མཐུད་ནས་དེ་འདྲའི་གནང་རོགས་བྱེད་ཟེར་བྱས། ད་ང་ཚོ་ཁ་སང་གི་ཞུ་མཚམས་ནས་མར་ཞུ་གི་ཡིན་ཞེས་ཡང་མང་དྲགས་ཀྱི་འདུག་ད་ང་ཚོ་ཁ་སང་གི་ཞུ་མཚམས་བྱས་པ་ཡིན་ན། ད་རྡོག་རྡོག་བྱས་ན་འདི་ལ་ལོག་རྟོག་དགག་པ་ཅིག་ཡོད་པ། ལོག་རྟོག་དགག་པ་རྩ་བའི་ས་བཅད་བྱས་ན་སྐྱོང་ཚུལ་མདོར་བསྡུས་ཏེ་བསྟན་པ་ཟེར་དེ་ལ་སྐྱོང་ཚུལ་ལ་ལོག་རྟོག་དགག་པ། ལོག་རྟོག་དགག་པ་དེ་ལ་ང་ཚོ་ས་བཅད་ར་འབྲི་ཡ་ཡིན་ན། རྡོག་རྡོག་ར་འབྲི་ཡ་ཡིན་ན་གསུང་རབ་ལ་བློ་ཁ་མ་ཕྱོགས་པའི་བླུན་པོ་དགག་པ་གཅིག་བྱས། དཔྱད་འཇོག་གི་སྒོམ་གཉིས་མི་ཤེས་པའི་འཁྲུལ་པ་དགག་པ། ང་ཚོ་ཁ་སང་ས་བཅད་དཀར་པོའི་ལབ་དུས་ནོར་འགྲོ་ནོར་འགྲོ་བྱེད་ཀྱི་འདུག་ད་ངས་ནོར་ནས་ལས་ང་རང་ཚོ་ཚོགས་ཆེན་ཞལ་ངོའི་གཏམ་ཡིན་ན་ག་ན་བོད་པའི་གཏམ་ཅིག་ཡོད་རེད། བཤད་མཁན་གྱིས་བཤད་མ་ཤེས་ནས་ཉན་མཁན་གྱིས་ཉན་བཞིན་པ་ཅིག་གནང་རོགས་གྱིས། འོ་དེ་འདྲས་སོ་བྱས་བྱས། འོ་དེ་ནོར་སོང་ན་ནོར་སོང་བ་ཅིག་ང་ཚོ་ས་བཅད་སོ་ཅིག་བསྒྲིགས་ན་ས་བཅད་ཡི་ངོས་ནས་གོ་བ་ལེན་ན་དོན་དག་རྡོག་རྡོག་ལག་པ་ལེན་ཡ་ཡག་གི་ཡོད་རེད་པ། བྱས་ཙང་ང་རང་ཚོ་ལམ་རིམ་ཆེན་མོ་རང་གི་ནང་ལ་ས་བཅད་འདི་འདྲས་འདི་འདྲས་ཡིན་ཟེར་ལབ་མེད་ནས་ལས། ཨ་ནི་ང་རང་ཚོ་ཅིག་སྔོན་བྱོན་མཁས་པ་རྣམས་ཀྱིས་རྗེས་འབྲང་གི་མཁས་པ་རྣམས་ཀྱིས་འདི་ལ་མར་ལམ་རིམ་གྱི་དགོངས་པ་དེ་ས་བཅད་ཐོག་ལ་མར་བསྒྲིགས་བྱས་གསུང་དུས་དེ་འདྲས་གསུང་གི་འདུག་བ། འོ་ད་འདི་སོང་ཙང་ཅིག་ད་ང་ཚོ་ཁ་སང་ཞུས་ཚར་བ་བྱས་ན་གསུང་རབ་ལ་བློ་ཁ་མ་ཕྱོགས་པའི་བླུན་པོ་དགག་པ་ཟེར་བ་འདི་མར་ཅིག་ཞུས་ཚར་རེད། འདི་ཡང་བླུན་པོ་སུ་རེད་ཟེར་དེ་ཚོ་ཡན་ཆད་བྱས་བྱས་དོན་འདོད་པ་བརྗོད་ཡག་ལ་སོགས་པ་དེ་འདྲའི་སྒོ་ནས་མར་ཞུས་ཚར་བྱས། ཨ་ནི་ས་བཅད་གཉིས་པ་དཔྱད་འཇོག་གི་སྒོམ་གཉིས་མི་ཤེས་པའི་འཁྲུལ་པ་དགག་པ། དཔྱད་སྒོམ་དང་འཇོག་སྒོམ་གཉིས་ཀྱི་ངོ་བོ་མ་ཤེས་པའི་ད་དེ་ཚོའི་ཨ་ནི་བཤད་སྟངས་འདྲ་མི་འདྲ་མང་པོ་ཅིག་འདུག་བ། དེ་གས་ཀྱི་འཁྲུལ་པ་དགག་པ། འོ་ད་དེར་བཞག་དེ་ནས་གསུམ་པ་སྒོམ་ལ་གོ་བ་ཤིན་ཏུ་ཆུང་བའི་ཨ་ནི་མཁས་རློམ་དགག་པ། སྒོམ་ཟེར་ཡག་དེ་ག་འདྲས་ཅིག་ལ་ཟེར་གྱི་ཡོད་མེད་དེ་འདྲས་ལ་ཨ་ནི་ཅིག་མ་གཞི་གོ་བ་ཡོད་པ་གང་ཞིག་ལ་ཐེབས་ཆག་ཅིག་ལས་མེད་དེ་འགྱོ། གོ་བ་ཤིན་ཏུ་ཆུང་བ། གོ་བ་མེད་པ་ར་ལབ་མི་འདུག་བ། གོ་བ་ཡོད་ཡོད་པ་གང་ཞིག་ལ་གོ་བ་ཤིན་ཏུ་ཆུང་ཆུང་། འོ། ད་རགས་པ་རགས་པ་ཅིག་ལ་ཧ་མ་གོ་དེ་ངས་འོ་ད་དེ་འདྲས་ཀྱི་ང་ཚོ་ཅིག་ཡང་སོ་སོའི་ངོས་ནས་མཁས་པ་ཡིན་བསམ་དེ་གི་དེ་འདྲས་ཀྱི་མཁས་རློམ་དགག་པ། ཨ་ནི་གསུང་རབ་ཐམས་ཅད་ཀྱི་ཉམས་ལེན་བཤད་ཚུལ་བྱས་ནས་ང་ཚོ་ས་བཅད་བཞིའི་ནང་གི་ཁ་སང་ཞུ་ཡག་བྱས་ན་གསུམ་པ་དེ་ལ་སླེབས་བསྡད་ཡོད། སྒོམ་ལ་གོ་བ་ཤིན་ཏུ་ཆུང་བའི་མཁས་པར་རློམ་པ་འདོད་པ་དགག་པ། འོ་ད་དེ་ཡིན་པ། ད་དེ་ལ་འདོད་པ་བརྗོད་པ་དང་ལན་དགག་པ་ཟེར་གཉིས་བྱས་བྱས། འོ་ད་དེ་འདྲས་གཉིས་ཀྱི་ཐོག་ནས་གསུང་གི་འདུག་བ། དེའི་སྔོན་ལ་འདོད་པ་ཅིག་བཤད། ཨ་ནི་འདི་ཕར་བཀག་འོ་ད་དེ་འདྲས་ཡིན་པ་འདྲ། ད་དེ་དང་པོ་དེ་འདོད་པ་བརྗོད་ཡ་དེ། ད་ང་ཚོ་འདོད་པ་སྤྱིར་བཏང་ཁོ་རང་བསམ་བློ་ག་འདྲས་གཏང་གི་འདུག་ཟེར་དུས་ཙ་ནས་དེ་འདྲས་ཟེར་འདུག་བ། དཔྱད་སྒོམ་ལ་ངེས་པ་དྲང་མི་རིགས་ཏེ་ཟེར། དཔྱད་སྒོམ་ལ་ངེས་པ་དྲང་མི་རིགས་ཏེ། སེམས་དམིགས་པ་ལ་རྩེ་གཅིག་ཏུ་གནས་པའི་ཏིང་ངེ་འཛིན་བརྟན་པོ་སྒྲུབ་དགོས་པ་གང་ཞིག་ཁོ་རང་རྒྱུ་མཚན་བསམ་དེ་འདྲས་བཏང་བྱས། སོ་སོར་རྟོག་པའི་ཤེས་རབ་ཀྱིས་དཔྱོད་པ་དང་རྩེ་གཅིག་ཏུ་འཇོག་པ་གཉིས་ཤིན་ཏུ་འགལ་བའི་ཕྱིར། དཔྱད་སྒོམ་ཟེར་ཡ་དེ་ཡུལ་ལ་བརྟག་དཔྱད་ཞིབ་འཇུག་བྱེད་དགོས་རེད་པ། བརྟག་དཔྱད་ཞིབ་འཇུག་བྱས་པ་དང་སེམས་དམིགས་པ་ལ་རྩེ་གཅིག་ཏུ་གནས་པ་ཟེར་ཡ་དེ་ཁྱོན་ནས་ཡོང་ཤེས་ཀྱི་མ་རེད། མཉམ་དུ་ལ་ཡ། ཤིན་ཏུ་ནས་འགལ་འགྲོ་གི་འདུག་དེ་འདྲས་བསམ་བློ་བཏང་བྱས། ད་ང་རང་ཚོ་བོད་ཀྱི་ད་ཚོ་མཁས་པ་ཁ་ཤས། མཁས་པ་ཟེར་བ་རེད་པ། ད་མཁས་པར་རློམ་པ་འགའ་ཅིག་འོ་ད་དེ་འདྲས་ཟེར་གྱི་འདུག་འོ་ད་འདི་ཟེར་ཡ་ཚོད་འདི་ལ་མ། ད་ང་ཚོ་ཁ་སང་ལམ་རིམ་གཞུང་མཚམས་ཚོད་བྱས་ན་འདི་ལ་མ། སྒོམ་གྱི་ཚུལ་ལ་གོ་བ་ཤིན་ཏུ་ཆུང་བ་རྣམས་ན་རེ། སོ་སོར་རྟོག་པའི་དཔྱད་པ་ཆེས་མང་བར་བྱས་ཏེ། དཔྱད་སྒོམ་གྱིས་བསྐྱངས་ན་ཟེར། བསྐྱངས་ན་ཟེར་དུས་ཙང་ནས་དཔྱད་སྒོམ་བྱས་བྱས་བསྐྱངས་པ་ཡིན་ན་དམིགས་པ་ལ་རྩེ་གཅིག་པའི་ཏིང་ངེ་འཛིན་གྱི་གེགས་སུ་འགྱུར་བས། ཏིང་ངེ་འཛིན་བརྟན་པོ་མི་འགྲུབ་བོ་ཞེས་ཟེར། འདོད་པ་བརྗོད་པ་བྱས་ནས་ཁ་སང་འདི་པ་ཏོག་ལ་ཚར་ཡིན་པ་འདྲ། ད་གཉིས་པ་དེ་དགག་པ་ཟེར་དེ་ལ་མ་ལོ་རྒྱུས་ཡིན། ད་དེ་དགག་པ་ཟེར་དེ་ད་དེ་འདྲ་བའི་འདོད་པ་དེ་བཀག་བྱས། ད་རྡོག་རྡོག་བྱས་ན་དཔྱད་སྒོམ་བྱས་ན་ཏིང་ངེ་འཛིན་ཡོང་གི་མ་རེད་ཟེར། ཏིང་ངེ་འཛིན་ཟེར་ན་འདྲ་སྒོམ་ལ་ཡིན་གཅིག་མིན་གཅིག་འཇོག་སྒོམ་དགོས་རེད། འོ་ད་དེ་འདྲས་ཟེར་བྱས། དཔྱད་སྒོམ་ཟེར་དེ་སྒོམ་ཁྱོན་ནས་མ་རེད། འོ་ད་དེ་འདྲས་ཟེར་གྱི་འདུག་བ། ད་ང་རང་ཚོ་ཁ་སང་ཞུ་ཡ་ཡིན་པ། དཔྱད་སྒོམ་དང་འཇོག་སྒོམ་གཉིས་ཡང་འགལ་གྱི་མི་འདུག་ཟེར། སྤྱིར་བཏང་བྱས་ན་དཔྱད་སྒོམ་དང་ཞི་གནས་ཀྱི་སྒོམ། ཏིང་ངེ་འཛིན་གྱི་སྒོམ། དེ་གའི་དོན་གཅིག་དང་། མ་རེད། དཔྱད་སྒོམ་དང་ཞི་གནས། ཤེས་རབ་ཀྱི་སྒོམ་དང་། ལྷག་མཐོང་གི་སྒོམ། འོ་ད་འདི་གས་གསུམ་དོན་གཅིག་འཇོག་སྒོམ་དང་ཏིང་ངེ་འཛིན་གྱི་སྒོམ། ཨ་ནི་ཞི་གནས་སྒོམ་དོན་གཅིག་རེད་ཟེར། ཀུན་མཁྱེན་བླ་མས་དེ་འདྲས་གསུངས་པ་ནང་བཞིན་ང་ཚོ་ནམ་རྒྱུན་འདི་ལབ་བསྡད་ཀྱི་ཡོད་རེད་པ། འདི་ཀུན་མཁྱེན་བླ་མའི་གསུང་ནང་ལ་ཡོད་རེད། འོ་ད་དེ་འདྲས་ལབ་པ་ནང་བཞིན་ང་ཚོ་ཆ་ནས་ལབ་བསྡད་ཡོད་རེད། ད་དེ་གསུངས་པ་ནང་བཞིན་བྱས་ནས་ང་རང་ཚོས་ད་ག་རང་རེད་ཤག་ཨ་ནི་མ་གཞི་ནས་དཔྱད་སྒོམ་དང་འཇོག་སྒོམ་ཟེར་ཡ་དེ་དོན་ལ་ཡང་འགལ་གྱི་མེད་པའི་བཟོ་ཞིག་འདུག་འོ་ད་དེ་འདྲས་ང་ཚོ་གཞུང་ཆེན་མོ་བཏང་ཉེ་རུ་དེ་ཚོ་དོ་སྣང་གནང་ཤོག་ཨ། འོ་ད་དེ་ཡིན་པ་འདྲ། ད་དེ་འདྲས་བྱས་བྱས་རྡོག་རྡོག་བྱས་ན་དཔྱད་སྒོམ་བྱས་ན་འཇོག་སྒོམ་ཡོང་གི་མ་རེད། འཇོག་སྒོམ་བྱས་ན་དཔྱད་སྒོམ་ཡོང་གི་མ་རེད་ཟེར་ཡ། མ་གཞི་ནས་དཔྱད་སྒོམ་བྱས་ན་སྒོམ་ཁོ་རང་ཡོང་གི་མ་རེད་ཟེར་ཡ། ད་དེ་འདྲའི་ལོག་རྟོག་ཅིག་འདུག་བ། འོ་ད་འདི་རེད་ཤག་ད་འདི་ཕར་དགག་པ་དེ་ལ་ཡ། དེ་འདྲས་སེ་ལབ་ཀྱི་འདུག་ན་ད་ཕར་དགག་ཡ་དེ་ལ་བཤད་པར་བྱ་སྟེ། སེམས་དམིགས་པ་ལ་དམིགས་པ་གཅིག་ལ་ཇི་ལྟར་འདོད་འདོད་དུ་བཞག་པས་ཆོག་པའི་ཏིང་ངེ་འཛིན་སྔར་མ་གྲུབ་པ་གསར་དུ་གྲུབ་པའི་ཚེ་ན་དམིགས་པ་དུ་མ་ལ་དཔྱད་ན་དེ་སྐྱེ་བར་མི་འགྱུར་བས། དེ་མ་གྲུབ་བར་དུ་དེ་སྒྲུབ་པའི་སྒོམ་ལ་འཇོག་སྒོམ་ཉིད་བྱའོ་ཞེས་ཟེར་ན་ནི། ཁོ་བོ་ཅག་ཀྱང་འདོད་པ་ཡིན་ལ། བརྟག་དཔྱད་ཞིབ་འཇུག་བྱས་བྱས། ཁྱེད་རང་དཔྱད་སྒོམ་མི་དགོས་ཟེར་ཡ་དེ་ག་པར་ཟེར་གྱི་ཡོད་པ། ག་འདྲས་ཅིག་ལ་དཔྱད་སྒོམ་མི་དགོས་ཟེར་གྱི་ཡོད་པ། སྤྱིར་བཏང་ནས་དཔྱད་སྒོམ་ཁྱོན་ནས་མི་དགོས་ཟེར་གྱི་ཡོད་པ། ཡང་ད་ལྟ་འདི་ནང་བཞིན་བྱས་བྱས། ཐོག་མར་ང་རང་ཚོ་སྒོམ་རྒྱབ་མཁན་སྒོམ་བསླབ་མཁན་ཅིག་ཡིན་པ་ཡིན་ན། ང་རང་ཚོ་བློ་ཁྱོན་ནས་མ་སྦྱངས་བསྡད་རྒྱུ་ཅིག་ཡིན་པ་ཡིན་ན། སྒོམ་བསླབ་པའི་ཁ་ཐུག་ལ་ཡང་དམིགས་པ་འདྲ་མི་འདྲ་ག་ས་ག་ལ་སྤོས། དེ་ལ་བརྟག་དཔྱད་ཞིབ་འཇུག་ཞིབ་པོ་བྱེད་ཀྱི་བསྡད་ན་སེམས་དམིགས་པ་ལ་རྩེ་གཅིག་ཏུ་གནས་ཐུབ་ཀྱི་མ་རེད། འོ་ད་དེ་འདྲས་ཟེར་གྱི་ཡོད་ཟེར་ན་དེ་ཁྱེད་རང་ངོ་མ་རེད། ལབ་པ་ད་ག་རང་བདེན་པ་རེད། འདྲ་མི་འདྲ་ལ་དམིགས་པ་སྤོས། འདྲ་མི་འདྲ་ལ་དཔྱད་པ་ཞིབ་འཇུག་བྱེད་བསྡད་ན་དམིགས་པ་ལ་རྩེ་གཅིག་ཏུ་གནས་ཐུབ་ཀྱི་མ་རེད། འོ་འདི་གསུང་གི་འདུག་བ། སེམས་དམིགས་པ་གཅིག་ལ་ཇི་ལྟར་འདོད་འདོད་དུ་བཞག་པས་ཆོག་པའི་ཏིང་ངེ་འཛིན་ལྟ་བུ། འོ་འདི་འདྲས་སྔར་མ་གྲུབ་པ་གསར་དུ་གྲུབ་པའི་ཚེ་ན་ཟེར། ད་ཨ་ནི་དམིགས་པ་དུ་མ་ལ་དཔྱད་ན་དེ་སྐྱེ་བར་མི་འགྱུར་བས། དེ་མ་གྲུབ་བར་དུ་དེ་སྒྲུབ་པའི་སྒོམ་ལ་འཇོག་སྒོམ་ཉིད་བྱའོ་ཞེས་ཟེར་ན་ནི། ཁོ་བོ་ཅག་ཀྱང་ཟེར། རྗེ་ཙོང་ཁ་པ་ཁོ་རང་ཀྱང་ད་ག་རང་རེད། དེ་ཟེར་གྱི་ཡིན། དེ་ད་ག་རེད། འོ་དཔྱད་སྒོམ་བྱེད་རྒྱུ་ཡོད་མ་རེད། དེ་དུས་དཔྱད་སྒོམ་བྱེད་རྒྱུ་ཡོད་མ་རེད། ད་འཇོག་སྒོམ་ཁོ་ན་བྱས་ན་འགྲིག་གི་རེད་ཟེར། དཔྱད་སྒོམ་འཇོག་སྒོམ་ཁོ་ན་བྱེད་དགོས་རེད་ཟེར། འོ་འདི་གསུང་གི་འདུག་དེ་ལྟ་བུའི་ཏིང་ངེ་འཛིན་སྒྲུབ་པའི་སྔ་རོལ་དུ་དཔྱད་སྒོམ་མང་ན་ཏིང་ངེ་འཛིན་དེ་གེགས་སུ་འདོད་ན་ནི། ཏིང་ངེ་འཛིན་སྒྲུབ་ལུགས་ཀྱི་ཤིང་རྟ་ཆེན་པོ། སྒྲུབ་ལུགས་ཤིང་རྟ་ཆེན་པོའི་དགོངས་འགྲེལ་ནས་བཤད་པ་བསྟན་མ་དགོས་པ་གསལ་ཏེ། ད་སེམས་དམིགས་པ་ལ་རྩེ་གཅིག་ཏུ་གནས་པའི་ཏིང་ངེ་འཛིན་དེ་སྒྲུབ་པའི་སྔ་རོལ་ལ་ཡ། ཨ་ནི་དཔྱད་སྒོམ་མང་དྲགས་ན་ཏིང་ངེ་འཛིན་གེགས་སུ་འགྱུར་གྱི་རེད་ཟེར་ན། ངོ་མ་ངོ་ཐོག་གི་ཁྱེད་རང་གི་སྒོམ་གྱི་རྣམ་གཞག་ལྡན་པའི་ཤིང་རྟ་ཆེན་པོའི་གཞུང་ལ་ཡ། ཨ་ནི་གྲོགས་འདྲིས་མ་བྱས་པ་ཟེར་ན་འདྲ། གཞུང་གི་དོན་དག་ཧ་མ་གོ་བའི་སྐད་ཆ་རེད། དེ་འདྲས་ཟེར་གྱི་ཡོད་ན་ དེ་ཁྱོན་ནས་མ་རེད་ད་ཟེར། སྔོན་ལ་ཡ་དཔྱད་པ་བྱེད་དགོས་འདུག་བ་ཟེར་བ་དེ་ཡིན་པ། དེ་ལྟ་བུའི་ཏིང་ངེ་འཛིན་སྒྲུབ་པའི་སྔ་རོལ་དུ་དཔྱད་སྒོམ་མང་ན་ཏིང་ངེ་འཛིན་དེ་གེགས་སུ་འདོད་ན་ནི། ཏིང་ངེ་འཛིན་སྒྲུབ་ལུགས་ཤིང་རྟ་ཆེན་པོའི་དགོངས་འགྲེལ་ནས་བཤད་པ་གཏན་ནས་མ་གོ་བ་གསལ་ཏེ། འདི་ལྟར་དཔེར་ན་གསེར་དང་དངུལ་ནི་མགར་བ་མཁས་པས་ཡང་དང་ཡང་དུ་ནི་མེར་བསྲེགས་ཤིང་ཡང་དང་ཡང་དུ་ཆུས་བཀྲུས་ན་དྲི་མ་དང་སྙིགས་མ་ཐམས་ཅད་སྦྱངས་ཏེ་ཤིན་ཏུ་མཉེན་ཞིང་ལས་སུ་རུང་བར་འགྱུར་བས། དེས་ན་རྣ་རྒྱན་ལ་སོགས་པའི་རྒྱན་ཆ་འདི་རྒྱན་ཆ་ཅི་འདོད་འདོད་དུ་བསྒྱུར་བས་ཆོག་པ་བཞིན་དུ། ད་ང་ཚོ་དཔེ་བཞག་ར། ད་དཔེ་དེ་ཚོ་མང་ཚོགས་རྣམ་པས་ཡག་པོ་མཁྱེན་གྱི་ཡོད་ད། གསེར་དང་དངུལ་ཟེར་ཡ་དེ། ཨ་ནི་མགར་བའི་ལག་པར་སྤྲད་བྱས་ཡང་ནས་ཡང་དུ་ཡང་ནས་ཡང་དུ་མེར་བསྲེགས། ཨ་ནི་ཆུ་ལ་བཀྲུས། འོ་ད་དེ་འདྲས་བྱས་པ་ཡིན་ན་ཨ་ནི་གསེར་གྱི་ནང་གི་ད་ཅིག་གི་ག་རེ་གསེར་ལ་སྤྲས་རྒྱབ་རྒྱུ་མང་པོ་ཡོད་རེད་པ། དེ་གས་འཕྲོ་བརླག་འགྲོ་ཡ་ཅིག་གསེར་གྱི་ནང་གི་གཡའ་ལ་སོགས་པའི་དྲི་མ་ངན་པ་དེ་ཚོ་ཕར་ཅིག་ཡང་གཙང་མ་བཟོས་བྱས་གསེར་སྤུས་དག་རུ་དག་རུ་དག་རུ་འགྲོ་དུས་ཙ་ནས་གསེར་དེ་མཉེན་རུ་མཉེན་རུ་མཉེན་རུ་ཕྱིན་བྱས། ཞེ་པོ་ཅིག་གི་མི་འདག་པ་ལ་ལག་པ་བཟོས་པ་ནང་བཞིན་བྱས་གསེར་དེ་ཨ་ནི་རྒྱན་ཆ་ག་རེ་བཟོས་བཟོས་ཅིག་ཆགས་ཀྱི་ཡོད་ས་རེད་པ། གསེར་གྱི་ནང་ལ་ཟངས་བཟོ་འདི་སྤྲས། ལྕགས་བཟོ་འདི་སྤྲས། དངུལ་བཟོ་འདི་སྤྲས། གསེར་མཁྲེགས་པོ་བྱས་བྱས། ཨ་ནི་ཁྱེད་རང་ཚོ་སོ་བརྒྱབ་ནས་ལས་སོའི་རི་མོ་ཐིག་མ་རེད་ཟེར་བ་ད་དེ་འདྲས་རེད་པ། གསེར་འདི་རེད་མ་རེད་ཟེར་དུས་ཙ་ནས་ལམ་སང་སོར་ཅིག་རྒྱག་ག་ཅིག་འདུག་བ། མང་ཚོགས་དེ་ཚོ་ལྟ་དུས་ཙ་ནས་རེད་པ། གསེར་ལ་ཡག་ཉེས་ལྟ་དུས་ཙ་ནས་ཨ་ནི་སོར་ཅིག་བརྒྱབ་བྱས་ལྟ་གི་འདུག་བ། ངོ་མ་ངོ་ཐོག་གི་གསེར་སྤུས་དག་པོ་དེ་འདྲས་ཡིན་ན་རྦད་ཅིག་སོར་ཅིག་བརྒྱབ་ནས་ལམ་སང་ཕར་ཉལ་འགྲོ་ཡ་དེ་འདྲས། འོ་ད་དེ་འདྲས་བྱེད་ཀྱི་འདྲ། ད་གསེར་སྤུས་དག་པོ་གཙང་མ་བཟོ་བའི་ཁ་ཐུག་ལ་ཡ་གསེར་མེ་དྲག་གློད། ཨ་ནི་སྐབས་རེ་ཆུ་ལ་བཀྲུས། དེ་འདྲས་ཅིག་ང་ཚོ་སྤྱིར་བཏང་བྱས་ན་ང་ཚོ་འདྲས་ཁ་སང་ཤོད་པ་བསྲེགས་བཅད་བརྡར་བས་གསེར་བཞིན་དུ་ཟེར་འདུག་བ། མེ་བསྲེགས་རྡོ་ཀ་ཤི་ཀ་ལ་བརྡར། ཨ་ནི་ཁ་ས་གྲི་གིས་མར་གཏུབ། དེ་འདྲས་བྱས་བྱས་གསེར་ཡག་ཉེས་བལྟ་དགོས་རེད། ང་ཚོ་དཔེ་ཆ་ནང་འདི་རེད་པ། བསྲེགས་བཅད་བརྡར་བས་གསེར་བཞིན་དུ་ཟེར་འདུག་བ། འོ་ད་འདི་ནང་བཞིན་བྱས་ནས་ཨ་ནི་དཔེ་གསེར་དཔེ་མཉེན་པོ་ཞེ་པོ་ཅིག་གསེར་གྱི་ནང་གི་གཡའ་དང་དྲི་མ་ངན་པ་སྡུག་ཅག་དེ་ག་གང་ག་གཙང་མ་བཟོ་དགོས་འདུག་གཙང་མ་བཟོས་པ་ལ་ཨ་ནི་སྔོན་ལ་ཡ་ཅིག་དེ་འདྲས། མེ་ལ་བསྲེགས་པ་དང་ཆུ་ལ་བཀྲུ་བ་ལ་སོགས་པ་དེ་འདྲ་ཡང་ནས་ཡང་དུ་བྱས་བྱས་གཞི་ནས་མཉེན་པོ་དེ་འདྲ་ཆགས་སོང་ན་ཨ་ནི་གསེར་གྱི་རྣ་རྒྱན་བཟོ་གི་འདུག་བ། དེ་ནང་བཞིན་བྱས་ནས་སེམས་སྔོན་ལ་སེམས་ལས་རུང་བྱེད་ཡ་ཆེད་དུ་སྔོན་ལ་ཡང་གཞུང་གི་དོན་ལ་དཔྱད་པ་བྱས་རེད་བ། དཔྱད་པ་བྱས། གཞུང་གི་དོན་ལ་ཐོས་པ་བྱས། ཐོས་པའི་དོན་ལ་བསམ། བསམ་པའི་དོན་ལ་དཔྱད་པ་བྱེད་པ་དེ་འདྲའི་བྱས་བྱས་སེམས་ལས་རུང་བྱས་མཉེན་པོ་བཟོས་ཙང་ཨ་ནི་སེམས་དམིགས་པ་ལ་བཞག་ན་ཏག་ཏག་བསྡད་ཀྱི་རེད། ད་རྡོག་རྡོག་བྱས་ན་གསེར་གྱི་རྒྱན་དེ་བཟོ་ཡག་གི་ང་ཚོ་གསེར་དང་དངུལ་དེ་གཉིས་ཞེ་པོ་ཅིག་གི་ལས་རུང་བཟོས་བྱས་མཉེན་པོ་ཅིག་བཟོས་ཚར་ན་ཨ་ནི་རྒྱན་ཆ་ག་རེ་བཟོས་ནས་བྱོས་གསུང་གི་འདུག་བ། འོ་དེ་ནང་བཞིན་བྱས་ནས་སེམས་དེ་སྔོན་ལ་ཡང་ཅིག་སེམས་ཀྱི་ནང་གི་རྣམ་རྟོག་ངན་པ་དང་དྲི་མ་ངན་པ་དེ་གས་མེད་པ་བཟོས། སེམས་ལས་རུང་ཡག་པོ་ཆགས་སོང་ན་ཨ་ནི་ཏིང་ངེ་འཛིན་བཞག་བྱས་དམིགས་པ་གཅིག་ལ་བཞག་ག་བྱས་ན་ཨ་ནི་ཡག་པོ་ཅིག་བསྡད་ཐུབ་ཀྱི་རེད། དེ་མེད་ན་ཡག་པོ་གནས་ཐུབ་ཀྱི་མ་རེད། དཔེ་དེ་ནང་བཞིན་རེད་ཤག་ད་ཡིན་ན་ངས་ཞེ་པོ་ཅིག་གི་གསལ་པོ་ཡག་པོ་ཞུ་ཤེས་ཀྱི་མི་འདུག་འོ་ད་དེ་འདྲ་ཡིན་ད། འོ། དཔེ་དེ་ནང་བཞིན་ཟེར་བྱས། སྔོན་ལ་ཉོན་མོངས་དང་ཉེ་བའི་ཉོན་མོངས་དང་ཉེས་སྤྱོད་རྣམས་ལ་ནག་པོའི་ལས་འབྲས་དང་འཁོར་བའི་ཉེས་དམིགས་བསྒོམ་པ་ལ་སོགས་པའི་སྐབས་ནས་བྱུང་བ་ལྟར་ཟེར། ད་དེ་ཚོ་ང་ཚོ་གཤམ་ལ་མར་ལས་འབྲས་ཀྱི་རྣམ་གཞག་སྐྱེས་བུ་ཆུང་ངུའི་ཐུན་མོང་ལམ་གྱི་རྣམ་གཞག་བཤད་པའི་ཁ་ཐུག་དང་སྐྱེས་བུ་འབྲིང་དང་དེ་ཚོའི་ཁ་ཐུག་ལ་ལས་འབྲས་སྐོར་བཤད་ཀྱི་རེད་པ། འོ་ད་དེ་ཚོའི་ཁ་ཐུག་བཤད་པ་ནང་བཞིན་བྱས་བྱས། ཨ་ནི་ཧ་གོ་བ་བྱས་སྔོན་ལ་ཡང་དེ་འདྲ་གསུངས་འདུག་བ། སྐབས་ནས་བྱུང་བ་ལྟར་སོ་སོར་རྟོག་པའི་ཤེས་རབ་ཀྱིས་དེ་དག་གི་ཉེས་དམིགས་ཡང་དང་ཡང་དུ་བསྒོམ་པ། ཉོན་མོངས་དང་ཉེ་ཉོན་ཟེར་རྩ་ཉོན་དྲུག་ཉེ་ཉོན་20ལ་སོགས་པ་དེ་ཚོ། ད་སྔོན་ལ་དེ་ཚོ་ང་ཚོ་སོ་སོར་རྟོག་པའི་ཤེས་རབ་ཀྱིས་དཔྱད་པ་བྱས་ནས་ཡག་པོ་ཧ་གོ་བ་བྱེད་དགོས་རེད་གསུངས་པ་རེད། ད་སོ་སོར་རྟོག་པའི་ཤེས་རབ་ཀྱིས་དེ་དག་གི་ཉེས་དམིགས་ཡང་དང་ཡང་དུ་བསྒོམ་པ། སེམས་ཀུན་ཏུ་གདུང་བར་གྱུར་པའམ་སྐྱོ་བར་གྱུར་པའི་ཡིད་བྱེད་ཀྱིས། ད་དཔེ་བཞག་དུས་ཙ་ནས་དཔེ་དེ་དཔེ་ལ་ཕར་དོན་ལ་སྦྱར་དུས་ཙ་ནས་དེ་ཚོ་གསུངས་གནང་འདུག་བ། སྐྱོ་བར་གྱུར་པའི་ཡིད་བྱེད་ཀྱིས་མེར་བསྲེགས་པ་བཞིན་དུ་ནག་ཕྱོགས་རྣམས་ལས་ཡིད་ཕྱིར་ཕྱོགས་པར་བྱེད་ཅིང་། དྲི་མ་དེ་དག་སྦྱོང་ལ་ཟེར། ཉོན་མོངས་ཀྱི་དྲི་མ་དེ་ཚོ་ཅིག་བརྟག་དཔྱད་ཞིབ་འཇུག་བྱས་བྱས། ཉོན་མོངས་ཀྱི་གཉེན་པོ་བསྟེན། འོ་ད་དེ་འདྲས་ལ་བརྟེན་ནས་ཨ་ནི་ཁམས་པ་ཟེར་ན། གསེར་གྱི་དྲི་མ་སྦྱོང་བ་ནང་བཞིན་བྱས་ནས་ཨ་ནི་ནག་པོའི་ཕྱོགས་ཟེར་ན་འདྲ། ཉོན་མོངས་པའི་ཕྱོགས་ཀྱི་སེམས་དེ་ཚོ་ཕར་ཞི་བར་བྱེད། དྲི་མ་དེ་དག་སྦྱོང་ལ། ཨ་ནི་བཤེས་གཉེན་གྱི་ཡོན་ཏན་དང་དལ་འབྱོར་དོན་ཆེ་བ་དང་དཀོན་མཆོག་གསུམ་གྱི་ཡོན་ཏན་དང་དཀར་པོའི་ལས་འབྲས་དང་བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་ལ་སོགས་པའི་སྐབས་ནས་བྱུང་བ་ད་ལྟ་སྐོར་དེ་མར་གཙོ་བོ་ཡིན་པ། བཤེས་གཉེན་བསྟེན་ཚུལ་ནས་བྱས་བྱས་ང་རང་ཚོ་མར་ཨ་ནི་གཤམ་གྱི་ཞི་ལྷག་བར་དུ་ལ་ཕར་ཅིག་ཡོད་པ། སོ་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 བསྒོམས་པའི་ཁ་ཐུག་གི་མི་མཐུན་ཕྱོགས། ཨ་ནི་བསྒོམས་པའི་ཕན་ཡོན་ཟེར་ན་འདྲ། ཨ་ནི་དཀར་པོ་དགེ་བའི་ཕྱོགས་གཉིས་ཀྱི་སྒོ་ནས་མར་བཤད་ཡོང་གི་ཡོད་པ། འོ་ད་དེ་ནང་བཞིན་བཤེས་གཉེན་གྱི་ཡོན་ཏན་དང་དལ་འབྱོར་དོན་ཆེ་བ་དང་དཀོན་མཆོག་གསུམ་གྱི་ཡོན་ཏན་དང་དཀར་པོའི་ལས་འབྲས་དང་བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་ལ་སོགས་པའི་སྐབས་ནས་བྱུང་བ་ལྟར་སོ་སོར་རྟོག་པའི་ཤེས་རབ་ཀྱིས་དེ་དག་གི་ཡོན་ཏན་ཡང་ཡང་བསྒོམ་པ། སེམས་བརླན་པར་གྱུར་པའམ་དང་བར་གྱུར་པའི་ཡིད་བྱེད་ཀྱིས། ཨ་ནི་གསེར་ཆུར་བཀྲུ་བ་ལྟར་དཀར་ཕྱོགས་རྣམས་ལ་ཡིད་མངོན་དུ་ཕྱོགས་པ་དང་དགའ་བར་བྱས་ནས་དགེ་བའི་ཆོས་ཀྱིས་སེམས་བརླན་པར་བྱེད་དོ། དེ་ལྟར་གྱུར་ན་ཞི་ལྷག་གང་སྒྲུབ་པར་འདོད་པ་དེ་ལ་ཡིད་གཏད་པ་ན་ཚེགས་མེད་པ་དཀའ་ལས་མེད་པ་ཟེར་བ་འགྲུབ་པས་དེ་ལྟ་བུའི་དཔྱད་སྒོམ་ནི་མི་ལྡོག་པའི་ཏིང་ངེ་འཛིན་སྒྲུབ་པའི་ཐབས་མཆོག་ཡིན་ནོ། ད་ཡིན་གཅིག་མིན་གཅིག་དགོས་ཀྱི་རེད། དགོས་པ་ཙམ་དུ་མ་ཟད་འདི་ཡབ་འདི་འདྲ་བ་འདི་དཔལ་བློའི་ནང་གི་མཆོག་ཏུ་གྱུར་པ་ཅིག་དཔྱད་འཇོག་སྒོམ་གྱི་ཏིང་ངེ་འཛིན་སྐྱེ་བ་ལ་སྔོན་ལ་ཡང་དཔྱད་སྒོམ་གྱི། འོ་ད་ང་ཚོ་ཅིག་དཔྱད་པ་བྱེད་ཡག་གི་རྟོགས་པ་དཔྱད་པ་བྱེད་ཡག་དེ་ཨ་ནི་མཆོག་ཏུ་གྱུར་པ་རེད་ཟེར། འོ་ད་དེ་འདྲས་གསུང་གི་འདུག་བ། དེ་ལྟར་ཡང་འཕགས་པ་ཐོགས་མེད་ཀྱིས་དེ་ལྟག་ལ་བཤད་བཞིན་རྒྱུ་དེ་གའི་ཁུངས་ལུང་མེད་པ་མེད་གསུངས་ད། ལྟག་ལ་བཤད་བཞིན་རྒྱུ་དེ་ཁུངས་ལུང་མེད་པ་མེད། འཕགས་པ་ཐོགས་མེད་ཀྱི་གསུང་ཁུངས་ལུང་ཡོད་གསུང་ལས་དེ་འདྲས་གསུངས་བཞག་ཟེར་བ་དེ་ཡིན་ད། ག་རེ་དཔེ་བཞག་ཡག་དང་དེ་ཚོ་གང་ག་ལ་འཕགས་པ་ཐོགས་མེད་ཀྱི་གསུང་ནང་འདུག་བ། དཔེར་ན་མགར་བ་ མགར་བའམ་མགར་བའི་སློབ་མ་མཁས་པ་ཞིག་གིས་གང་གི་ཚེ་གསེར་རམ་དངུལ་ཞིག་དྲི་མ་དང་སྙིགས་མ་ཐམས་ཅད་སྦྱང་བའི་ཕྱིར་དུས་དུས་སུ་མེར་བསྲེགས་ཤིང་ཆུས་བཀྲུས་ན། རྒྱན་དེ་དག་དེ་དག་ཏུ་བྱ་བ་མཉེན་ཞིང་ལས་སུ་རུང་བའི་ཚུལ་གྱིས་མངོན་སུམ་དུ་བྱ་བར་འགྱུར་ཏེ། དེ་དག་མགར་བའམ་མགར་བའི་སློབ་མ་མཁས་པ་དེ་དག་དེ་དང་མཐུན་པའི་བཟོ་ཤེས་པ་དེས། ཨ་ནི་མགར་ཆས་ཀྱི་རྒྱན་གྱི་རྣམ་པ་ཅི་འདོད་པ་དེར་འགྱུར་བར་བྱེད་པ་དེ་བཞིན་དུ་དཔེ་བྱས། ཨ་ནི་རྣལ་འབྱོར་པས་ཀྱང་གང་གི་ཚེ་སེམས་དེས་བརྣབ་སེམས་ལ་སོགས་པའི་དྲི་མ་དང་སྙིགས་མ་ལ་མི་ཕྱོགས་པ་ཉིད་ཀྱིས་སྐྱོ་བར་བྱས་ལ། ཉོན་མོངས་པ་ཅན་གྱི་ཡིད་མི་བདེ་བ་ལ་མི་ཕྱོགས་པ་ཉིད་དང་། དགེ་བའི་ཕྱོགས་ལ་མངོན་པར་དགའ་བ་ལ་ནི་མངོན་དུ་ཕྱོགས་པ་ཉིད་ཀྱིས་མངོན་པར་དགའ་བར་བྱས་ན། རྣལ་འབྱོར་པ་དེས་སེམས་དེ་ཞི་གནས་ཀྱི་ཕྱོགས་སམ་ལྷག་མཐོང་གི་ཕྱོགས་གང་དང་གང་དག་ལ་ངེས་པར་འབྱུང་བར་བྱེད་པ་དེ་དང་དེ་དག་ལ་ཤིན་ཏུ་ཉེ་བར་སྦྱོར་བ་དང་། ཤིན་ཏུ་རྣལ་དུ་ཕབ་པ་དང་། མི་གཡོ་བ་དང་མི་འགུལ་བར་འགྱུར་ཞིང་། ཇི་ལྟར་བསམ་པའི་དོན་ཡང་དག་པར་འགྲུབ་པའི་ཕྱིར་འགྲོ་བར་ཡང་འགྱུར་རོ་ཞེས་གསུངས་སོ་ཟེར། ད་འཕགས་པ་ཐོགས་མེད་ཀྱི་གསུང་འདི། དོན་དག་འདི་སྤྱིར་བཏང་འཕགས་པ་ཐོགས་མེད་གསུང་ན་གསལ་པོ་འདུག་བ། འདིའི་དོན་དག་འདི་རྗེ་རིན་པོ་ཆེ་གིས་ལྟག་ལ་གསལ་གསལ་བསྟན་ཏེ་འགྲེལ་བཤད་བརྒྱབ་ཚར་སོང་། ད་ངས་འགྲེལ་ཤོག་རྒྱག་ག་བྱས་ན་སྡུག་དྲང་གི་རེད་ཡ། འོ་ད་རྒྱག་རྒྱག་རྒྱག་མི་དགོས་བྱས། འོ་ད་དེ་འདྲས་ཡིན་ད། ད་དགོངས་པ་བཞེས་ཤོག་ཨ། དེ་འདྲས་ནང་བཞིན་བྱས་བྱས། གཞན་ཡང་སེམས་དམིགས་པ་ལ་དམིགས་པ་གཅིག་ལ་གཏན་ཆགས་པར་བྱས་ནས་གནས་པའི་ཏིང་ངེ་འཛིན་གྱི་འགལ་རྐྱེན་གྱི་གཙོ་བོ་ནི་གཉིས་ཏེ་གསུངས་བཞག་ད་ང་ཚོ་སྤྱིར་བཏང་ནས་ཏིང་ངེ་འཛིན་སེམས་རྩེ་གཅིག་པའི་ཏིང་ངེ་འཛིན་ཟེར། དམིགས་པ་ལ་རྩེ་གཅིག་ཏུ་གནས་པར་བྱེད་པའི་ཏིང་ངེ་འཛིན་ཅིག་ཡོད་རེད་པ། ད་འདིའི་འགལ་རྐྱེན་གྱི་གཙོ་བོ་དེ་ག་རེ་ཡིན་པ། སྤྱིར་བཏང་ཡིན་ན་ཉོན་མོངས་ཀྱི་ཕྱོགས། རྩ་ཉོན་དང་ཉེ་ཉོན་དེ་ཚོ་གང་ག་ལ་ད་ཏིང་ངེ་འཛིན་གྱི་གེགས་རེད་པ། ཡིན་ནའི་ན་འགལ་རྐྱེན་གྱི་གཙོ་བོ་དེ་ཏིང་ངེ་འཛིན་གྱི་གེགས་གཙོ་བོ་དེ་ག་རེ་རེད་ཟེར་ན། བྱིང་བ་དང་རྒོད་པ། བྱིང་རྒོད་གཉིས། བྱིང་བ་རྒོད་པ་ཟེར་བྱུང་འདུག་བ། ད་ང་ཚོ་ཏིང་ངེ་འཛིན་ཟེར་དེ་གཙོ་བོ་འགལ་རྐྱེན་དེ་གེགས་དེ་ང་ཚོ་ཅིག་བྱིང་རྒོད་གཉིས་རེད་ཤག་ང་ཚོ་ཅིག་གཞུང་ཆེན་མོ་ལྟ་མཁན་རུ་ད་བྱིང་བ་དང་རྒོད་པ་ག་པར་ཟེར་ཡིན་མིན་ཅིག་ན་མཁྱེན་བསྡད་ཡོད་རེད་པ། སྟབས་འདིར་ང་ཚོ་ཅིག་བྱིང་བ་མཚན་ཉིད། རྒོད་པའི་མཚན་ཉིད་ག་འདྲས་ཟིག་རེད་ཟེར་ན། འདི་འདྲས་གསུངས་གནང་འདུག་བ། བྱིང་བའི་མཚན་ཉིད་འདི་ལ་རྒྱུ་རྨུགས་པ་དང་གཉིས་སོ། ལུས་སེམས་ལྕི་བའི་གནས་ངན་ལེན་ལ་བརྟེན་ནས་བྱུང་ཞིང་། སེམས་ལ་དྭངས་ཆ་ཡོད་ཀྱང་གསལ་ཆའི་ངར་མེད་པས་མ་བསྒྲིབས་ལུང་མ་བསྟན་དང་དགེ་བ་ཅི་རིགས་སུ་གྱུར་པའི་བློ་གཅིག་བློ་དེ་ག་རེའི་མཚན་ཉིད་ཡིན་པ་ཟེར་ན། ཨ་ནི་བྱིང་བའི་མཚན་ཉིད་ཡིན། བྱིང་བ་བྱིང་བ་ཟེར་དེ་ཁོ་རང་ག་འདྲས་ལ་བརྟེན་ནས་བྱིང་བ་སླེབས་པ་རེད། བྱིང་བ་དེ་སྐྱེ་ཡག་དེ་ག་རེ་ལ་བརྟེན་ནས་སྐྱེ་ཟེར་ན། རྨུགས་པ་དང་གཉིད། སེམས་མར་དཔེ་འཐོམ་འགྲོ་ཡག་ཅིག་དང་། ཨ་ནི་གཉིད་ཟེར་ཆེན་པོ་ཅིག་འདུག་བ། གཉིད་སླེབས་ཡོང་དུས་ཙ་ནས། གཉིད་ཆེན་པོ་དེ་འདྲ་སླེབས་ཡོང་དུས་ཙ་ནས། གཉིད་ཅོག་ཞེ་དྲག་སླེབས་ཡོང་དུས་ཙ་ནས། ཨ་ནི་བྱིང་བ་ཤུགས་ཆེན་པོ་སླེབས་ཀྱི་རེད། ཁོ་བྱིང་བ་སླེབས་ཡག་གི་རྒྱུའི་གཙོ་བོ་དེ་རྨུགས་པ་དང་གཉིད་རེད་ཤག་གཏི་མུག་མ་རིག་པ་དང་ཟེར་ན་འགྲིག་མ་འགྲོ། ཨ་ནི་ང་རང་ཚོ་གཉིད་ལ་སོགས་པ། ལུས་དེ་ལྕི་བའི་གནས་ངན་ལེན་བྱེད་ཀྱི་འདུག་བ། ང་རང་ཚོ་ཅིག་ལྟོ་ཆས་ཟ་ཆེ་བ་དང་ཅིག་དཀའ་ལས་ཁག་དྲགས་པ་ལ་སོགས་པའི་ཁ་ཐུག་ལ་གཉིད་ཤུགས་ཆེན་པོ་ཅིག་སླེབས་ཀྱི་འདུག་བ། ད་གཉིད་ཀྱི་རྒྱུ་བྱས་ནས་ཨ་ནི་ང་རང་ཚོ་སེམས་དེ་མར་འཐིབས་ཡོང་ཡག་ཅིག་འདུག་བ། ནང་འཐིམ་འཐིམ་བསམ་བློ་བསམ་རྒྱུ་དྲན་རྒྱུ་མེད་འགྲོ་རྒྱུ་ཆགས་ཡག་ཅིག་འདུག་བ། འོ་ད་དེ་འདྲས་ཆགས་འགྲོ་ཡག་ཅིག་འོ་ད་དེ་ཚོ་གང་ག་ལོ་ཅིག་རྒྱུ་དེ་རྨུགས་པ་གཉིད་སོགས་ལ་བརྟེན་ནས་སྐྱེ་བསྡད་རྒྱུ་དེ་རེད། ཨ་ནི་ཁོ་རའི་ངོ་བོ་ར་དེ་ག་འདྲས་ཟེར་ན། ག་འདྲས་ཟེར་ན། སེམས་ལ་དྭངས་ཆ་ཡོད་ཀྱང་ཟེར། སེམས་ནང་ལ་ཅིག་ཨ་ནི་ཉོན་མོངས་དུག་གསུམ་དང་དེ་འདྲའི་ཤུགས་ཆེན་པོ་དང་ཅིག་དང་གང་ཡང་མེད་པ། སེམས་དྭངས་ཀྲོང་ཀྲོང་ར་ཅིག་ཡིན་རྒྱུ་ཡིན་པ་གང་ཞིག་ལ་གསལ་ཆའི་ངར་མེད་པ། ཁོ་ཅིག་ཡུལ་ཅིག་བློ་ལ་བྱེད་ཡག་གི་དེ་འདྲའི་གི་ངར་ཆ་ར་ཟེར་བ་རེད། ད་དྭངས་ཆ་དེ་འདྲའི་མེད་བསྡད་རྒྱུ་ཅིག་འོ་ད་དེ་འདྲ་ཡིན་པ་འདྲ། སེམས་ལ་ག་ས་ངར་མེད་རྒྱུ་ཅིག་དྭངས་ཆ་ཡོད་ཀྱང་། སེམས་ལ་དྭངས་ཆ་ཡོད་ཀྱང་གསལ་ཆའི་ངར་མེད་པས། ད་ཨ་ནི་དགེ་མི་དགེ་ལུང་མ་བསྟན་གསུངས་ན་ལས་ལུང་མ་བསྟན་ཡོད་རེད། ཨ་ནི་དགེ་བ་ཡོད་རེད། མ་བསྒྲིབས་ལུང་མ་བསྟན་དགེ་བ་ཅི་རིགས་སུ་གྱུར་བསྡད་རྒྱུ། བྱིང་བ། བྱིང་བ་ལ་མཐའ་གཅིག་ཏུ་ཡང་མི་དགེ་བ་ཡིན་དགོས་མི་འདུག་བྱིང་བ་དགེ་བ་དེ་འདྲས་ཡང་ཡོང་ཆོག་གི་འདུག་བ། འོ་ད་དེ་འདྲས་ཡིན་པ་འདྲ། བྱིང་བ་བྱིང་བ་ཟེར་དུས་ཙ་ནས་རྡོག་རྡོག་བྱས་ན་ང་རང་ཚོ་མར་སེམས་མར་འཐིབས་ཡོང་ཡག་ཅིག་དཔེ་འཐོམ་འཐོམ་སི་སི་བྱེད་ཡག་ཅིག་འདུག་བ། འོ་ད་དེ་འདྲའི་ཁ་ཐུག་ལ་བྱིང་བ་ཤུགས་ཆེན་པོ་སླེབས་ཡོང་གི་རེད། ད་བྱིང་བ་ཁོ་རང་ང་ཚོ་སེམས་ཆུང་བྱས་བྱས། འོ་ད་ད་ལྟའི་འདི་སྟབས་བདེ་ཞུ་ཡག་ཡིན་ན། ད་གཞུང་ཆེན་མོ་གཟིགས་མཁན་རྣམ་པ་ཚོ་ཡང་བསྐྱར་ཅིག་མང་ཆེ་ད་ངེས་བསྡད་ཡོད་རེད་བ། ཨ་ནི་བྱིང་བའི་དོན་དག་ག་འདྲས་ཟིག་རེད་ཟེར་དུས། རྒྱུ་རྨུགས་པ་དང་གཉིད་སོགས་ལ་ལུས་སེམས་ལྕི་བའི་གནས་ངན་ལེན་ལ་བརྟེན་ནས་བྱུང་ཞིང་། སེམས་ལ་དྭངས་ཆ་ཡོད་ཀྱང་གསལ་ཆའི་ངར་མེད་པས་མ་བསྒྲིབས་ལུང་མ་བསྟན་དང་དགེ་བ་ཅི་རིགས་སུ་གྱུར་པའི་སེམས་བྱུང་ཟེར་བ། ད་དེ་འདྲས་ཅིག་ལ་བྱིང་བ་ཟེར་གྱི་རེད། ད་སླེབས་པའི་རྟགས་དེ་ལ་ང་རང་ཚོ་ནང་བཞིན་གཉིད་ཅོག་བརྒྱབ། གཉིད་མཐུག་སླེབས་ཡོང་ཡག་ཅིག་ད་ལྟའི་ཁ་ཤས་མང་ཆེ་འདུག་བ། ནང་མང་པོ་ཅིག་ཚ་བ་ཆེན་པོ་ཡོད་ཙང་གཉིད་ཅོག་རྒྱག་མཁན་མང་པོ་འདུག་བ། ད་བྱིང་བ་ཤུགས་ཆེན་པོ་སླེབས་ཡོང་གི་རེད་ད། བྱིང་བ་མང་པོ་སླེབས་ཡོང་དུས་ཨ་ནི་གཉིད་ཅོག་དེ། གཉིད་ཅོག་ཁོ་རང་གིས་ཕར་བྱིང་བ་བྱེད་པ་རེད། བྱིང་བ་སླེབས་དུས་གཉིད་ཅོག་སླེབས་ཡོང་གི་རེད། ད་རྡོག་རྡོག་བྱས་ན་ཕར་རོགས་ཚུར་རོགས་བྱེད་ཀྱི་རེད། ད་གཉིད་ཅོག་རྒྱག་གི་འདུག་ན། འོ་ད་དེ་འདྲས་རེད་ཤག་གཉིད་ཅོག་ཤུགས་ཆེན་པོ་སླེབས་དུས་ཨ་ནི་དཔེ་མར་འཐིབས་བྱས། དེ་ནི་མར་ག་རེ་ལབ་ཀྱི་ཡོད་པས། སྤྱིར་བཏང་བྱས་ན་ཨམ་ཅོག་ལ་གོ་གི་ཡོད་རེད་དེ། སེམས་ནང་སླེབས་ཀྱི་མ་རེད་པ། སེམས་ནང་བསྡད་ཀྱི་མ་རེད། ད་བྱིང་བ་ཤུགས་ཆེན་པོ་སླེབས་དུས་ཙ་ནས་མདོར་བསྡུས་ན་མར་འཐིབས་ཡོང་བྱས། ག་གེ་གོ་རྒྱུ་མེད་རྒྱུ་བྱོས་ར། བསམ་རྒྱུ་དྲན་རྒྱུ་མེད་པ་ཆགས་འགྲོ་ཡག་ཅིག་འོ་ད་དེ་དུས་གནས་སྐབས་ལ་བྱིང་བ་ཤུགས་ཆེན་པོ་སླེབས་པའི་རྟགས། དེ་ཡང་ཏིང་ངེ་འཛིན་གྱི་སྐྱོན་རེད། རེད་པ། ཏིང་ངེ་འཛིན་དམིགས་པ་ལ་གསལ་པོ་བསྡད་ཀྱི་ཡོད་མ་རེད་ད། སེམས་གཡེངས་ཚར་བའི་རྟགས་རེད་ད། དེ་ག་ས་སེམས་ག་ས་ཏིང་ངེ་འཛིན་གྱིས་བརླག་ཚར་བའི་རྟགས་རེད་ད། སེམས་ཀྱི་གནས་ཆ་དཔེར་ན་ལྷ་ར་ཅིག་སྒོམ་མཁན་ཡིན་ན། དེ་ཅིག་སྤྱིར་བཏང་བྱས་ན་ལྷ་ལ་སྒོམ་ཁ་བྱེད་དགོས་པ་དེ། ལྷ་དེ་སེམས་ཀྱི་ནང་ལ་གསལ་པོ་མེད་པ་ཅིག་དཔེ་ཟ་རི་བ་རི་ཆགས་ཚར་རྒྱུ་ཅིག་འོ་ད་དེ་དུས་བྱིང་བ་ཤུགས་ཆེན་པོ་སླེབས་པའི་རྟགས་རེད། འོ་ད་དེ་འདྲ་ཡིན་པ་འདྲ། བྱིང་བ་ཟེར་ན་འོ་ད་དེ་འདྲས་བྱས། རྡོག་རྡོག་བྱས་ན་ཞེ་པོ་ཅིག་མར་འཐིབས་ཡོང་ཡ་དེ་བྱས། ཨ་ནི་ཡང་རྒོད་པ་ཟེར་ཡ་ཞིག་འདུག་བ། རྒོད་པ་ཟེར་དུས་དཔེ་གཡེང་འགྲོ་ཡ་དེ་རེད་ཡང་། སེམས་འདི་དཔེ་ག་ས་ག་ལ་བསྡད་བྱས་དེ་ང་ཚོ་ནམ་རྒྱུན་རྒན་རབས་ཚོས་དཔེ་ཁྲིད་སྒང་ད་རྟག་པར་བཀའ་བཀྱོན་གནང་གི་རེད། ཁ་སང་ནས་བཞག་ཡིན། ད་ཐེངས་མ་མང་པོ་ལབ་ཚར་རེད། ད་དཔེ་ཁྲིད་སྒང་ལ་ཧོབ་དེ་ག་ལ་ཡ་ཅི་ཅི་ཅི་རེད་ཅི་ཝེ་ཅིག་ལན་རྒྱབ་ཤོག་ཟེར་དུས། གཅིག་པོ་སེམས་གཡེང་དར་བ་ག་ས་ག་སླེབས་དེར་ཕལ་ཆེར་ལྷ་ས་ཡན་ཆད་སླེབས་ཚར་བ། ལྷ་ས་སླེབས་ཚར་དེ་ཨ་ནི་ཅིག་ལན་རྒྱབ་ཤོག་ཟེར་དུས་ག་རེ་གསུང་གི་ཡོད་མ་ཧ་མ་གོ་ལན་རྒྱབ་ལབ་ས་བསྡད་དེ་ནི་ཨ་ནི་བཀའ་བཀྱོན་གནང་གི་རེད་བ། ལུས་ཁང་སྟོང་འདྲ་བ་གདན་ཐོག་བཞག་ཁ་སང་འོ་ད་ག་རེད། ལུས་ཁང་སྟོང་འདྲ་བ་གདན་ཐོག་བཞག་སེམས་རྟ་རྒོད་འདྲ་བའི་སྟེང་ཁ་ས་ཁམས་གསུམ་བསྐོར་ཟེར་ད། ཁྱོད་ག་པར་ཕྱིན་པ་སོགས་དེ་འདྲའི་བཀའ་བཀྱོན་གནང་གི་ཡོད་པ། ད་དེ་འདྲའི་ཆགས་ད། བསྡད་ས་དེ་ང་རང་ཚོའི་འདུ་ཁང་ནང་བསྡད་དེ་ཡོད་རེད། ལྷ་ས་སེམས་དེ་ཨ་ནི་མར་ལྷ་ས་དང་ཁ་ཤས་ནང་དུ་བ་སླེབས་བྱས་ཕྱག་ལས་ཞེ་དྲག་གནང་དགོས་ཀྱི་རེད། འོ་ད་དེ་འདྲའི་བྱས་བྱས་ངས་ཅིག་བྱས་རྙོག་བྱས་བསགས་བྱས་ཡང་ག་རེ་སྤུ་གུའི་བསམ་བློ་སེམས་ཁྲལ་ཁོ་ད་ང་སྤུ་གུ་ལེན་ཡག་དེ་ག་འདྲས་བྱས་ན་བྱེད་ཟིན་ཨ་ཡོད་བསམ་བསམ་རེ་དགོངས་པ་བཞེས། ཡང་དུ་བ་ཕེབས་དེ་ཡང་འདས་སོ་བྱོས་རེད་བ། འོ་ད་དེ་འདྲས་བྱས་ན་གཡེང་བ་ཟེར་ད། སེམས་གཡེང་བ་དེ། རྣམ་གཡེང་སྐོར་གཞན་དབང་དུ་སོང་བ་རེད་ད། འོ་ད་དེ་འདྲས་མ་འགྲོ་བ་ཅིག་འདིའི་ངོ་བོར་བྱས་ན་མཚན་ཉིད་ཟེར་ན་འདྲ་ཅིག་ངོ་བོར་བཞག་ཡིན་ན་ད་གཞུང་ཆེན་མོ་ལྟ་ཉན་རུང་དྲན་གསོ་སོགས་བྱས་ན། དམིགས་ཡུལ་སྡུག་པའི་རྣམ་པ་ལ་དམིགས་ནས་ཟེར་བཞག་སྲེད་པའི་རྣམ་པ་ཅན་གྱི་སེམས་བྱུང་མ་ཞི་ཞིང་ཕྱིར་འཕྲོ་བ། འོ་དེ་འདྲ་ཞིག་གསུངས་གནང་འདུག་བ། དམིགས་བྱའི་ཡུལ་སྤྱིར་བཏང་བྱས་ན་འཕྲོ་བ་ཟེར་དེ་སླེབས་ས་དེ་ག་ས་རྒོད་པ་ཟེར་ཡ་དེ་སླེབས་ས་དེ་སྤྱིར་བཏང་བྱས་ན་ཡུལ་ཡིད་དུ་འོང་བའི་རིགས་ལ་ཡ། ཁོ་ཚོ་སེམས་ཤོར་འགྲོ་ཡ་ཅིག་ང་རང་ཚོ་ནམ་རྒྱུན་སེམས་ཤོར་སེམས་ཤོར་ཟེར་ཡ་ཅིག་འདུག་བ། སེམས་བསྡད་ས་དེ་ལ་མ་བསྡད་པ་ཅིག་ཁོ་ཅིག་བསམ་བཏང་ས་ལ་མ་བསྡད་པ་ཅིག་རྟག་པར་སེམས་གཞན་དག་ཅིག་ལ་མར་གཡེང་འགྲོ་ཡ་ཅིག་ཡོད་ར། གཡེང་འགྲོ་ས་དེ་ག་རེ་ཟེར་ན་སྤྱིར་བཏང་བྱས་ན་ཡུལ་ཡིད་དུ་འོང་བའི་རིགས་ལ་གཡེང་འགྲོ་གི་རེད་འདུག་མ་ཡིད་དུ་མི་འོང་བ་ལ་སེམས་གཡེང་གི་མ་རེད། སྤྱིར་བཏང་བྱས་ན་འཕྲོ་ས་དེ། དམིགས་ཡུལ་སྡུག་པའི་རྣམ་པ་ཟེར། སྡུག་པ་ཟེར་ན་ཡིད་དུ་འོང་བ། འོ་ཡིད་དུ་འོང་བའི་རྣམ་པ་དེ་འདྲ་ལ་དམིགས་ནས་ཟེར་བྱས། ཨ་ནི་སྲེད་པའི་རྣམ་པ་ཅན་ཟེར་ཆགས་སེམས་འདོད་ཆགས་ཀྱི་རྣམ་པ་ཅན་གྱི། འོ་ཨ་ནི་ཁམས་པ་ཟེར་ན་སེམས་བྱུང་མ་ཞི་ཞིང་ཕྱིར་འཕྲོ་བ། རྡོག་རྡོག་བྱས་ན་ང་རང་ཚོ་རྟག་པར་ལ་སེམས་ཕྱི་ལོགས་ལ་གཡེང་འགྲོ་ཡང་སྦྱོར་བ་སེམས་གཡེང་། རྣམ་གཡེང་གི་གཞན་དབང་དུ་གྱུར་འགྲོ་ཡ་བྱེད། འོ་ད་འདི་གཉིས་གཉིས་ཀ་ལོ་ད་འདི་ཨ་ནི་ང་ཚོ་ཅིག་ཏིང་ངེ་འཛིན་གྱི་གེགས་ཆེ་ཤོས་འོ་འདི་གཉིས་རེད། ད་འདི་གཉིས་གཉིས་ཧ་གོ་བར་བྱེད་དགོས་རེད། འོ་འདི་གཉིས་གཉིས་ཡིན་གཅིག་མིན་གཅིག་ཧ་གོ་བར་བྱེད་དགོས་རེད། འདི་ང་ཚོ་ཅིག་ཞི་གནས་བཤད་པའི་ཁ་ཐུག་ལ་ད་ཅིག་ཞི་གནས་ཀྱི་གཉེན་པོ་ཟེར་ན་འདྲ་དེ་འདྲའི་མང་པོ་ཅིག་བཤད་པའི་ཁ་ཐུག་ལ་གཙོ་བོ་ང་ཚོ་བྱིང་རྒོད་ཀྱི་གཉེན་པོ་ཅིག་གསུངས་ཡོང་གི་འདུག་བ། ད་དེ་ཚོ་ང་ཚོ་ཅིག་འདུ་མི་བྱེད་དང་འདུ་བྱེད་དེ་དེ་དག་ཉེ་བར་ལྔར་འདོད་དོ། འོ་ཧོ། གནས་དང་དེ་ལ་གནས་པ་དང་ཁ་ས། ད་དེ་ཚིག་དྲན་གྱི་མི་འདུག་རྡོག་རྡོག་བྱས་ན་འདུ་མི་བྱེད་དང་འདུ་བྱེད་དེ་དེ་དག་ཉེ་བར་ལྔར་འདོད་དོ། ཉེས་པ་ལྔ་བཤད་བྱས་དེའི་གཉེན་པོ་ལ་ཡ་ཨ་ནི་གང་པ་ཟེར་ན། འདུ་བྱེད་བརྒྱད་ལ་བརྟེན་པ་སྒོམ་ཡག་དེ་འདྲའི་གསུང་གི་འདུག་བ། ད་གཞུང་ཆེན་མོ་ལྟ་ཉན་མང་ཆེ་མཁྱེན་འདུག་བ། ད་ལབ་རྒྱུ་རྒྱག་མི་དགོས་བྱེད་ཆོག་མདོར་བསྡུས་ན་བྱིང་བ་དང་རྒོད་པ། བྱིང་བ་ཟེར་དུས་ཐིམ་འགྲོ་མཁན་དང་རྒོད་པ་དེ་ག་ས་ག་ལ་སེམས་གཡེང་འགྲོ་མཁན་འདི་གཉིས་གཉིས་ང་རང་ཚོ་ཏིང་ངེ་འཛིན་བརྟན་པོ་གནས་ཡག་གི་སྐྱོན་རེད། གེགས་རེད། དེ་ངས་ངོ་ཤེས་པ་བྱས། ཨ་ནི་འདི་སྤང་ཡག་ཐབས་ཤེས་བྱེད་དགོས་རེད། འོ་ད་དེ་འདྲས་ཡིན་པ་འདྲ། འོ་རྒོད་པའོ། དེ་ལ་དཀོན་མཆོག་ལ་སོགས་པའི་ཡོན་ཏན་མཐོང་བའི་བློ་ཤུགས་དྲག་ལ་ཡུན་རིང་བ་ཡོད་ན་བྱིང་བ་གཅོད་པར་ཤིན་ཏུ་སླ་སྟེ། ང་ཚོ་བྱིང་བ་ཞེ་དྲག་སླེབས་ཡོང་གི་འདུག་ན། ཨ་ནི་ང་ཚོ་ཅིག་སྐྱབས་གསུམ་གྱི་ཡོན་ཏན་དེ་ཚོ་མཐོང་བའི་བློ་ཤུགས་དྲག་པོ་སྐྱེ་ཡ་ཐབས་ཤེས་བྱེད་དགོས་རེད། དཀོན་མཆོག་གི་ཡོན་ཏན་མཐོང་བའི་བློ་ཤུགས་དྲག་པོ་སླེབས་ཡོད་ན་ཨ་ནི་ང་རང་ཚོ་བྱིང་བ་དེ་ཚོ་ནམ་བཞིན་གྱི་བཅད་འགྲོ་གི་རེད། གཉིད་མཐུག་པོ་ཁུག་བསྡད་པའི་མི་ཆང་རྐྱལ་ར་ཅིག་ཡིན་པ་ཡིན་ན་ཟ་ཆི་ད། མི་ཆང་རྐྱལ་ཅིག་གི་གཉིད་ཅོག་བརྒྱབ་བསྡད་འདུག་ན་ཆང་ཟ་ཅིག་སྐད་ཆ་ཤོད་ཤིག་ད། ལམ་སང་ཕའི་གཉིད་ར་དྭངས་འདུག་རེད། དཔེ་ཁོ་ཀྲོང་ཀྲོང་ཞིག་ད་ཆང་ཟ་ཅིག་སྐད་ཆ་བཤད་དང་ལམ་སང་ཁོ་དཔེ་ཀྲོང་ཀྲོང་བྱས་བྱས་གཉིད་ར་ཁོ་ལ་དཔེ་ལམ་སང་དྭངས་འགྲོ་གི་འདུག་བ། འོ་དེ་ནང་བཞིན་བྱས་ཁོ་ཆང་གི་ཡོན་དགེ་མཚན་དེ་ཚོ་ནམ་རྒྱུན་ཞིབ་ཅིག་ཧ་གོ་གི་ཡོད་རེད་བ། ཆང་གི་དགེ་མཚན་ཧ་གོ་གི་སོང་ཙང་ཨ་ནི་ཆང་ཟེར་ལབ་དུས་ཙ་ནས་ལམ་སང་དཔེ་སེམས་ལ་དཔེ་དྭངས་ཀྲོང་ཀྲོང་བྱས། འོ་དེ་ལིག་བར་བྱས་ཙང་ང་ཚོ་ཅིག་སེམས་ཐོལ་འགྲོ་དུས་ཙ་ནས་དཀོན་མཆོག་གི་ཡོན་ཏན་མཐོང་བའི་བློ། འོ་ད་དེ་འདྲའི་ཤུགས་དྲག་པོ་སླེབས་ཡ་ཐབས་ཤེས་བྱེད་དགོས་ཡོད་ས་རེད། དཀོན་མཆོག་གསུམ་གྱི་ཡོན་ཏན་མཐོང་བའི་བློ་ཤུགས་དྲག་ལ། དེ་ཡང་རྒྱུན་རིང་བ་ཡོད་ན། ཤུགས་དྲག་པོ་རྒྱུན་རིང་པོ་ཅིག་ཡོད་པ་ཡིན་ན་བྱིང་བ་གཅོད་པར་ཤིན་ཏུ་སླ། ཨ་ནི་བྱིང་བ་གཅོད་ལས་སླ་པོ་རེད་གསུངས་པ་ད་སྤྱིར་བཏང་གཉིད་ཅོག་རྒྱག་གི་ཡོད་ས་མ་རེད། ང་ཚོ་སྐབས་རེ་དེ་འདྲ་ཡོད་རེད་བ། སོ་སོའི་ཅིག་སེམས་ནང་ལ་དེ་ལ་དགེ་མཚན་ཆེན་པོ་ཅིག་མཐོང་བྱས་དེ་འདྲ་བྱས་བསྡད་ཡོད་ན་དཔེ་ཆ་གཉིད་ཅོག་སླེབས་ཀྱི་མ་རེད་བ། ང་ཚོ་དཔེ་ཁྲིད་ཡིན་ན་འདྲ་གསུང་ཆོས་ཡིན་ན་འདྲ་ག་རེ་ཡིན་ན་ཅིག་ག་དུས་ཡིན་ནའི་ལ་ཅིག་སློབ་སྦྱོང་བྱེད་ཡག་ཟེར་ན་དཔེ་ཁྲིད་ཞུ་ཡག་གི་དོན་དག་དེ་ལ་སེམས་ཀྱི་ནང་ལས་ཅིག་ཨ་ནི་ག་རེ་ཟེར་དད་པ་ཟེར་ན་འདྲ་འདུན་པ་ཟེར་ན་འདྲ་དེ་འདྲའི་ཤུགས་དྲག་པོ་ཅིག་ཡོད་པ་ཡིན་ན་གཉིད་ཅོག་རྒྱག་གི་མ་རེད། དེ་སྤྱིར་བཏང་འདུན་པ་དང་དེ་འདྲའི་དད་པ་དང་དེ་འདྲའི་མེད་ཡིན་ན་ཨ་ནི་ལམ་སང་རྐུབ་བཙུགས་ཚར་ལོང་མེད་ལ་གཉིད་ཅོག་སླེབས་ཡོང་ཡག་ཅིག་རྐུབ་བཙུགས་ཚར་ལོང་མེད་ལ་ག་གདན་སྒང་ལ་བསྡད་ཚར་ལོང་མེད་ལ་གཉིད་ཅོག་སླེབས་ཡག་ཅིག་འོ་ད་དེ་འདྲ་ཡོང་གི་འདུག་བ། ད་དེ་ཚོ་གང་ག་ལོ་ཅིག་དེ་དང་དེའི་དགེ་མཚན་མ་ཐོན་པས་འོ་ད་དེའི་ཨ་ནི་སྐྱོན་གྱིས་ཨ་ནི་གཉིད་ཅོག་སླེབས་ཡག་ད་བྱིང་བ་སླེབས་ཡག་དེ་རེད། བྱས་ཙང་དེའི་དགེ་མཚན་མཐོང་ཡག་དེ་གནད་འགག་ཆེན་པོ་ཞེ་པོ་ཅིག་རེད་ཤག་འོ་ད་དེ་ཡིན་ད་དེ་ལ་དཀོན་མཆོག་ལ་སོགས་པའི་ཡོན་ཏན་མཐོང་བའི་བློ་ཤུགས་དྲག་ལ་རྒྱུན་རིང་བ་ཡོད་ན་བྱིང་བ་གཅོད་པར་ཤིན་ཏུ་སླ་ཟེར་ལས་སླ་པོ་རེད་གསུངས་པ་རེད། དེའི་གཉེན་པོ་ནི་ཡོན་ཏན་མཐོང་བའི་སྒོ་ནས་སེམས་གཟེངས་བསྟོད་པ་ཡིན་པ་མཚན་ལྡན་དུ་མས་གསུངས་པའི་ཕྱིར་རོ། འོ་ད་དེ་འདྲ་ཡིན་པ་འདྲ། ང་ཚོ་དེ་སེམས་གཟེངས་བསྟོད་ཡག་དེ་འོ་ད་ཅིག་སྤྱིར་བཏང་བྱས་ན་ང་རང་ཚོ་གཅིག་པུ་དེ་ལམ་རིམ་གྱི་གསུང་ཆོས་ཞུ་བའི་ཁ་ཐུག་ལ་གཉིད་ཅོག་སླེབས་ཡོང་གི་འདུག་འོ་ད་གཉིད་ཉལ་ན་ག་བ་ག་བ་ད་མི་ཚེ་གཅིག་རིང་ག་དུས་ཚོད་དེ་འདྲའི་ཅིག་དཀོན་པོ་དཀོན་པོ་རེད་བ། ཆུ་ཚོད་གཅིག་གཉིས་ཅིག་རེད་བ། འོ་ལོ་40 50 60 70དེ་འདྲས་སླེབས་ཚར་རེད། ད་དེ་འདྲའི་ང་ཚོ་ཅིག་ཆོས་རྣམ་དག་དེ་འདྲས་ཀྱི་ཉན་བཤད་བྱེད་ཡག་གོ་སྐབས་ཅིག་ད་རེས་མི་ཤོར་མེད་པ། ད་དེའི་ནང་ལ་གཉིད་ཉལ་ཚེ་འདི་ག་ལ་ག་བ་འགྲིག་པ་རེད་བ། ཞེ་པོ་ཅིག་གི་འཚོལ་སོང་ན་རླབས་ཆེན་པོ་བསགས་ཡིན། འདི་ངས་དུས་ཚོད་ཏོག་ཙམ་འཕྲོ་བརླག་བཏང་ན་ག་ནས་ཡོང་བསམ་པ་ཅིག་ཡོད་ན་ཕལ་ཆེར་གཉིད་ཅོག་སླེབས་ཀྱི་མ་རེད། ད་ཅིག་གསུང་ནི་གསུང་གི་ག་རེ་ཟེར་གྱི་ན་མི་ཤེས་ས་བྱས་ཨ་ནི་ཅིག་ཉན་ནི་འདུག་བ་བྱས་དེ་འདྲའི་རུ་བྱས་བྱས་ཡོང་བསྡད་ན་ཨ་ནི་ཕལ་ཆེར་གཉིད་ཅོག་སླེབས་ཀྱི་རེད། ད་གཉིད་ཅོག་སླེབས་ཀྱི་རེད། ཁོ་དེའི་དགེ་མཚན་ཞེ་དྲག་མཐོང་ཡོད་མ་རེད་བ། དགེ་མཚན་མཐོང་བ་ཡིན་ན་གཉིད་ཅོག་སླེབས་ཀྱི་མ་རེད། ད་དེ་ངོ་མ་ངོ་ཐོག་དེར་བཞག་ག་རེ་ཡིན་ནའི་ལས། ཆོས་ག་རེ་བྱས་པ་ཡིན་ནའི་ལས་དེ་དང་དེའི་གནས་སྐབས་དེའི་དགེ་མཚན་དེ་འདྲ་ཡག་པོ་ཞིག་མཐོང་ཡ། དེ་སོང་ཙང་ང་ཚོའི་སངས་རྒྱས་བཅོམ་ལྡན་འདས་ནས་རྗེ་བཙུན་བྱམས་པ་མགོན་པོ་ནས་མར་བྱས་བྱས་ང་རང་ཚོ་གདུལ་བྱ་ཁྲིད་ཡོད་ཡིན་དུས་ཙ་ནས། མར་ཆོས་བཤད་དུས་ཙ་ནས་སྙེ་ཐང་པོ་རྣམ་མཁྱེན་ས་ཅིག་བཤད་འདུག་བ། མངོན་རྟོགས་རྒྱན་ཁ་ཐུག་ལ་ཡ། ཤེར་ཕྱིན་གྱི་མདོ་དགོངས་པ་དེ་ཨ་ནི་མངོན་རྟོགས་རྒྱན་གྱི་འགྲེལ་དུ་ཡོད་རེད། མངོན་རྟོགས་རྒྱན་གྱི་འགྲེལ་ཡོང་དུས་ཙ་ནས་སྙེ་ཐང་པོ་བྱས་ནས་གཞན་དག་ཡོན་ཏན་གཞན་དག་ག་གེ་མ་ཤེས་བྱས་སྙེ་ཐང་པོ་ཁོ་རང་རྣམ་མཁྱེན་བཤད་བཞག་རེད། ད་རྣམ་མཁྱེན་ས་དེ་ད་ག་དགེ་མཚན་དེ་རེད་བ། སྙེ་ཐང་པོ་ཐོབ་ཡག་དེ་ང་རང་ཚོ་ཐོབ་བྱའི་སངས་རྒྱས་ཐུགས་རྒྱུད་ཀྱི་མཁྱེན་པ་རྩ་ཆེ་ཤོས་དེ་སྙེ་ཐང་པོ་བཤད་བཞག་རེད། ད་འདི་ཡག་པོ་ཅིག་ཧ་གོ་སོང་ན་ཨོ་ད་འདི་རྩ་ཆེན་པོ་ཞེ་པོ་ཅིག་རེད་ཤག་འདིའི་ཡོན་འདི་ཅིག་ཐོབ་ན་ཅི་མ་རུང་བསམ་བྱས་ཨ་ནི་ང་ཚོས་ཤིང་ལམ་ཤེས་ཤེས་ཤེས། འོ་ད་དེ་ནས་ང་ཚོ་སྦྱོར་བ་བཞི་ལ་སོགས་པ་དེ་ཚོ་རིམ་གྱིས་སླེབས་ཡོང་གི་རེད་པ། འོ་ད་འདི་ནང་བཞིན་བྱས་བྱས་སྔོན་ལ་དགེ་མཚན་དེ་མཐོང་ཡག་གནད་འགག་ཆེན་པོ་རེད་ཤག་ཟེར། རེད་པ། ད་ལྟ་འདི་ཨ་ནི་བཤེས་གཉེན་བསྟེན་ཚུལ་ཆོས་སྐོར་ནས་བྱས་བྱས་མར་དེ་ལ་མར་སྐྱེས་བུ་ཆུང་ངུའི་ལམ་དང་དེར་བློ་སྦྱང་ཡག་དེ་ཚོ་གང་ག་ལ་སྔོན་ལ་འདི་གས་དེ་མཐོང་པའི་དགེ་མཚན་དེ་ཚོ་སྙེ་ཐང་པོ་བཤད་ཀྱི་འདུག་བ། དགེ་མཚན་དེ་ཧ་གོ་ན་ཨ་ནི་ང་ཚོ་ཅིག་བྱིང་བས་བཅོམ་པས་ད་དེ་ཚོ་གང་ག་ལ་ཕར་རང་བཞིན་གྱིས་མེད་པ་འགྲོ། ལེ་ལོ་ད་དེ་ཚོ་གང་ག་ལ་རང་བཞིན་གྱིས་མེད་པ་ཆགས་འགྲོ་གི་ཡོད་ས་རེད། བྱས་ཙང་སྔོན་ལ་དགེ་མཚན་བཤད་ཡ་དེ་གནད་འགག་ཆེན་པོ་རེད་ཤག་འོ་ད་འདིར་བཞག་ཡོན་ཏན་དེ་ཡོན་ཏན་མཐོང་བའི་སྒོ་ནས་སེམས་གཟེངས་བསྟོད་པ་ཡིན་པར་མཚན་ལྡན་དུ་མས་གསུངས་པའི་ཕྱིར་རོ། འོ་ད་འདིར་བཞག་སྤྱི་ཚོགས་སྒང་ཚོང་པའི་ད་ག་མ་རེད། རེད་པ། ང་ཅ་ལག་ཅིག་ཡོད། ཨ་ནི་སྙེ་ཐང་པོ་ཅ་ལག་དེ་དགེ་མཚན་དེ་ག་དེ་ངའི་ཅ་ལག་དེ་གཅིག་ཕན་ཐོགས་པ་ཞེ་པོ་ཅིག་ཡོད་ཟེར་ལབ་ཤག་ད་ངོ་མ་ངོ་ཐོག་དེ་ཡོད་པར་བསམ་བྱས་ཨ་ནི་ཧབ་ཐོབ་རྒྱག་ག་ཆོག་ར་གང་གས། ཧབ་ཐོབ་རྒྱབ་ཚར་དུས་ཙ་ནས་ལག་པར་སླེབས་དུས་དེ་དགེ་མཚན་དེ་ག་མེད་བྱས། ཡང་ཚོང་པ་ལ་རྒྱག་རྒྱག་རོགས་ཡང་ཁ་བཏང་བྱས་ཅིག་བྱས་ཤག་ཉོ་བྱས་ཤག་ཁོས་སྐྱག་རྫུན་བཤད་ཤག་ཟ་བྱས། འོ་ད་དེ་འདྲས་སོང་བྱས་ད་ང་ཚོ་ད་ལྟ་དེའི་ཡོན་ཏན་དགེ་མཚན་དེ་ཚོ་གང་ག་ལ་མེད་པ་ལ་ཡོད་ཟེར་སྒྲོ་བཏགས་པའི་དགེ་མཚན་དེ་མ་རེད་ད་ཡང་། སྙན་ངག་མཁན་གྱིས་སྒྲོ་བཏགས་པའི་དགེ་མཚན་དེ་འདྲས་མ་རེད། དངོས་ཡོད་གནས་ཚུལ། ཁོ་ར་ལ་གཅིག་དགེ་མཚན་འདི་གས་ཡོད་བསྟན་རྒྱུ་དེ་ད་དགེ་མཚན་འདི་གས་ཧ་གོ་བ་བྱེད་དགོས་རེད་ཟེར། དགེ་མཚན་འདི་གས་ཤེས་པ་བྱེད་དགོས་རེད་ཟེར་བ་དེ་གསུང་གི་ཡོད་རེད་ད། འོ་ད་འདིར་བཞག་འོ་ཡ། སྒོ་ནས་སེམས་གཟེངས་བསྟོད་པ་ཡིན་པར་མཚན་ལྡན་དུ་མས་གསུངས་པའི་ཕྱིར་རོ་ཟེར། མཚན་ལྡན་གྱི་བླ་མ་སྐྱེས་ཆེན་དམ་པ་མང་པོས་གསུངས་འདུག་བ། འོ་ད་དེ་ཡིན་པ་འདྲ། བྱིང་བ་སེལ་ཡག་ཐབས་ཤེས་འོ་ད་ཡིན་ད། ཨ་ནི་མི་རྟག་པ་དང་སྡུག་བསྔལ་བ་ལ་སོགས་པའི་ཉེས་དམིགས་མཐོང་བའི་བློ་ཤུགས་དྲག་ལ་རྒྱུན་རིང་པོ་ཡོད་ན་རྒོད་པ་གཅོད་པ་ཤིན་ཏུ་སླ་སྟེ། ད་རྒོད་པ་གཅོད་ཡག་གི་ཐབས་ཤེས་དེ་ང་ཚོ་སེམས་ཕྱི་རོལ་པའི་རྟག་པ་གཡེང་འགྲོ་ཡག་དེ་འདྲས་ཡོང་གི་འདུག་ན་རྒོད་པ་སེལ་ཡག་ཐབས་ཤེས་དེ་མི་རྟག་པ་སྒོམ། འཆི་བ་མི་རྟག་པ་དེ་ཚོ་སྒོམ་དགོས་ཡོད་ས་རེད་པ། འཆི་བ་མི་རྟག་པ་དང་དེ་འདྲས་སྒོམ་བཞག་ན་ཡང་ཅིག་སེམས་ཅིག་ཏྲ་ག་ས་ག་ལ་གཡེང་བྱས། བས་ཅིག་སེམས་དམིགས་པ་ལ་རྩེ་གཅིག་ཏུ་ཏག་ཏག་མ་བསྡད་པ་དང་ཅིག་ཕྱི་རོལ་ལ་གཡེང་འགྲོ་ཡག་དང་དེ་འདྲས་ཡོང་གི་འདུག་ན་ཨ་ནི་འཆི་བ་མི་རྟག་པ་བསམ་བློ་བཏང་བཞག་ད་ཨ་ནི་ཁོ་ཚུར་བསྡུ་ཡོང་གི་ཡོད་ས་རེད་ད། ང་ཚོ་ད་ཉམས་མྱོང་ཡོད་མ་རེད་ད། མང་ཆེ་ན་བྱུང་ན་ལམ་ཉམས་ལེན་གནང་མཁན་ཅིག་གི་ངོས་ནས་ཆ་བཞག་ན་དེ་ཉམས་མྱོང་ཐོག་ནས་འདྲ་གསུང་ཡག་ཡོད་རེད་པ་ད། ངས་སོ་ད་ཉམས་མྱོང་ཐོག་ནས་གི་བཤད་ཡག་ཡོད་མ་རེད་ད། འོ་ད་དེ་འདྲས་རེད་པ། འཆི་བ་མི་རྟག་པ་ད་ཅི་ད་དེ་འདྲས་སེམས་སྒོམ་ན་ཅི་ད་བྱས་ན་པའི་ནམ་རྒྱུན་གཡེང་འགྲོ་ཡག་ཅིག་རེད་པ། འོ་ད་དེ་འདྲས་ཀྱི་རང་བཞིན་གྱིས་མེད་པ་ཆགས་འགྲོ་ཡག་ཅིག་སེམས་ལ་རྣམ་གཡེང་ཤུགས་ཆེན་པོ་ཡོད་ཅེས་ཁ་ས་ཁ་ལ་སྤང་འཁྱམ་གློད་ས་ཅེས་ཅིག་ཟུར་བ་འཁྱམ་ཅེས་ཁ་ས་ཁ་ལ་འཁྲབ་བསྡད་མཁན་དེ་ཚོའི་རིགས་དེ་ཚོ་ལ་ཡ་འཆི་བ་མི་རྟག་པ་དང་ངན་སོང་གི་སྡུག་བསྔལ་དང་། ཨ་ནི་སོ་སོའི་ལུས་ཀྱི་སྡུག་བསྔལ་དེ་ཚོ་ཅིག་བསམ་བློ་ཅིག་འཁོར་ཡ་བྱུང་ན་ཨ་ནི་ཕྱི་ལོགས་ལ་འཁྱམ་ཡག་དེ་ཏོག་ཙམ་ཉུང་འགྲོ་ཡག་དེ་རེད་པ། སྤང་འཁྱམ་གློད་ཡག་དེ་ཏོག་ཙམ་ཉུང་འགྲོ་ཡག་དེ། ང་ཚོ་ལོ་ཆུང་བ་ཁག་ཅིག་ཁྱོན་ནས་དུས་ཚོད་ཁྱོན་ནས་མེད་པ་ཅིག་དགོན་པའི་ནང་ལ་ཆུང་བ་དེ་ཚོ་ཁ་ཤས་འཁྱམ་གིས་ཞེ་དྲག་ལབ་གི་འདུག་བ། དེ་ཚོའི་རིགས་དེ་ཚོ་ཏོག་ཙམ་ང་རང་ཚོ་ཅིག་བསམ་བློ་ཅིག་བཏང་། ལྷག་པར་དུ་ང་ཚོ་ཅིག་ཆོས་ཞུ་བ་དེ་ཚོ་གང་ག་ལ་སེམས་རྒྱུད་དང་འབྲེལ་བ་བྱས་ནས་བལྟས་ཏེ་ང་ཚོ་བསམ་བློ་བཏང་ནས་དུས་ཚོད་བྱུང་བ་ད་འཁྱམ། དུས་ཚོད་བྱུང་བ་ད་འཁྱམ། ད་བར་ཞིག་མར་སླེབས་ཤག་ཅིག་མར་ཅིག་སླེབས་ཤག་ཟེར་དེ་འདྲས་མེད་པ་ཅིག་རེད་པ། ང་རང་ཚོ་ཅིག་སློབ་སྦྱོང་བྱས་བྱས་དགོས་དོན་འདི་རེད་པ། འོ་ད་འདིར་བཞག་འདི་ང་ཚོ་བསམ་བློ་བཏང་དགོས་ཡོད་ས་རེད། འཆི་བ་མི་རྟག་པ་དང་ངན་སོང་གི་སྡུག་བསྔལ་ཟེར་ན་འདྲ། སྡུག་བསྔལ་ང་རང་ཚོ་ཅིག་དང་ངན་སོང་གི་སྡུག་བསྔལ་ཅིག་དང་བསམ་དགོས་མ་རེད། ང་རང་ཚོ་རྦད་སྡུག་བསྔལ་གྱི་རང་བཞིན་རྐྱང་རྐྱང་ཡིན་པ། ང་རང་ཚོ་ཡག་པོ་ཅིག་བསམ་བློ་བཏང་བཞག་ན་རྦད་དེ་སྡུག་བསྔལ་རང་བཞིན་རེད་ད། འོ་ཐམས་ཅད་ཆ་ཡོངས་རྫོགས་སྡུག་བསྔལ་གྱི་རང་བཞིན་ཆགས་བསྡད་ཡོད་རེད་པ། འོ་ད་དེ་ཚོ་ལ་བསམ་བློ་བཏང་ནས་དེ་འདྲས་བྱུང་བ་ཡིན་ན་ཉེས་དམིགས་མཐོང་བའི་བློ་ཤུགས་དྲག་ལ་རྒྱུན་རིང་བ་ཡོད་ན་རྒོད་པ་གཅོད་པ་ཤིན་ཏུ་སླ་སྟེ་ཟེར་ལས་སླ་པོ་རེད་གསུངས་ད། ཁོ་རང་ཚོའི་ཉམས་མྱོང་ཐོག་ནས་གསུང་གི་རེད་པ། རྒོད་པ་གཅོད་ཡག་ལས་སླ་པོ་ཞེ་པོ་ཅིག་རེད་ད། མི་རྟག་པ་དང་སྡུག་བསྔལ་དེ་ཚོ་བསམ་བློ་བཏང་བྱས་ཨ་ནི་ང་ཚོ་ཅིག་དེ་ལ་ངེས་པ་ཤུགས་དྲག་པོ་དེ་འདྲ་རྒྱུན་རིང་པོ་དེ་འདྲ་ཡོད་པ་ཡིན་ན་རྒོད་པ་སླེབས་ས་ཡོད་མ་རེད་གསུངས་ད། རྣམ་གཡེང་སླེབས་ས་ཡོད་མ་རེད། འོ་ད་འདི་གསུང་གི་ཡོད་ས་རེད། རྒོད་པ་ཤིན་ཏུ་སླ་སྟེ། རྒོད་པ་ནི་འདོད་ཆགས་ཀྱི་ཆར་གཏོགས་པའི་སེམས་གཡེང་བ་ཡིན་པས་ཁོའི་དམིགས་ཡུལ་སྡུག་པ་ལ་ཡིད་དུ་འོང་བ་ལ་དམིགས་དགོས་རེད་པ། ཨ་ནི་ཡིད་དུ་མི་འོང་བ་དེ་འདྲའི་ཡུལ་དུ་བྱས་ཡོང་དུས་རྒོད་པ་དེ་བཀག་འགྲོ་བ་རེད། ད་གིན་ལྟག་ལ་ཞུ་ཡ་ཡིན་པ། རྒོད་པ་དམིགས་ས་དེ་ཡུལ་ཡིད་དུ་འོང་བའི་རིགས་ལ་ཡ། རྣམ་གཡེང་སྐྱེ་ས་དང་དེ་ཚོ་མང་ཆེ་དེ་ཡུལ་ཡིད་དུ་འོང་བ་སྡུག་པ་དེ་ཚོ་ལ་དམིགས་ཡོང་གི་འདུག་བ། ཡུལ་ཡིད་དུ་འོང་བའི་རིགས་ལ་དམིགས་ཀྱི་ཡོད་སོང་ཙང་། མི་རྟག་པ་དང་ཨ་ནི་འཁོར་བའི་ཉེས་དམིགས་དེ་ཚོ་ད་ཡུལ་ཡིད་དུ་མི་འོང་བ་རེད་པ། དེ་ཚོ་ལ་དམིགས་ཡོང་དུས་ཙང་ནས་རྒོད་པ་དེ་ཚོ་རང་བཞིན་གྱིས་མེད་པ་ཆགས་འགྲོ་གི་ཡོད་ས་རེད། འོ་ད་དེ་འདྲ་སླ་སྟེ། རྒོད་པ་ནི་འདོད་ཆགས་ཀྱི་ཆར་གཏོགས་པའི་སེམས་གཡེང་བ་ཡིན་པས། དེའི་གཉེན་པོ་ལ་སྐྱོ་ཤས་བསྔགས་པར་གཞུང་དུ་མ་ནས་གསུངས་པའི་ཕྱིར་རོ། འཁོར་བ་ལ་སྐྱོ་བའི་སྐྱོ་ཤས་ཟེར་དེ་ཚོ། ཨ་ནི་བསྒོམས་པ་ཡིན་ན་ཨ་ནི་ཁོ་པའི་རྒོད་པ་སེལ་ཡག་ལ་ཡ་ཤིན་ཏུ་ནས་བསྔགས་འདུག་གསུངས། ད་ཡག་པོ་འདུག་གསུང་གི་འདུག་ཟེར་ཆོག་ད་དེ་འདྲ་གཞུང་དུ་མ་ནས་གསུངས་པའི་ཕྱིར་རོ། འོ་ཧ། ད་འདི་ང་ཚོ་ད་ལྟ་ས་བཅད་རེད་ཟེར་ན་དེའི་ལན་བཤད་པ་ས་བཅད་པ། ད་དེ་ནས་མར་འཕྲོས་བྱས་འོ་ད་དེའི་ཞོར་ལ་དེ་འདྲ་གསུངས་གནང་ཞིག་འདུག་བ། ད་འདིའི་ཡན་ཆད་ལ་ང་རང་ཚོ་རྩ་བའི་ས་བཅད། རྩ་བའི་ས་བཅད་ཟེར་ན་འདྲ་དེང་གི་ས་བཅད་བཞི་རེ་ཅིག་བསྒྲིགས་པ་ཡིན་པ། དེའི་ནང་གི་ད་གསུམ་པ་དེ་ཚར་བཞག་ནོ། གསུམ་པ་དེ་ག་རེ་ཡིན་པ་ཟེར་ན། ཨ་ནི་སྒོམ་ལ་གོ་བ་ཆུང་བའི་མཁས་རློམ་གྱི་འདོད་པ་དགག་པ་ཟེར་གྱི་ཡོད་པ། འོ་དེ་དགག་པ་དེ་ད་ཚར་བཞག་དེ་ནས། ད་དེ་ནས་ང་ཚོ་ས་བཅད་བཞི་པ་དེ། ད་ང་ཚོ་ས་བཅད་བཞི་ལོག་རྟོག་དགག་པ་ཟེར་དེ་ནང་ལས་ད་ས་བཅད་བཞི་ཕྱེ་བས་ད་བཞི་པ་དེ་སླེབས་བཞག་འགྲིག་སོང་ང་། ད་བཞི་པ་དེ་གསུང་རབ་ཐམས་ཅད་ཀྱི་ཉམས་ལེན་བཤད་ཚུལ་ཟེར་གྱི་འོ་ད་དེ། ད་དེ་ལ་མ་གསུང་རབ་ཐམས་ཅད་ཀྱི་ཉམས་ལེན་བཤད་ཚུལ་ཟེར་གྱི་འོ་དེ་ལ་མ་ལེན་གྱི་འདུག་ད་གསུང་རབ་ཐམས་ཅད་ཀྱི་ཉམས་ལེན་བཤད་པ་ལ་ཡི་ས་བཅད་བྱས་ན་གསུམ་སྒོ་ནས་གསུང་གི་འདུག་གསུང་རབ་ཐམས་ཅད་ཉམས་སུ་ལེན་ཚུལ་གོང་མའི་གསུང་དང་སྦྱར། བླ་མ་གོང་མའི་གསུང་། བླ་མ་གོང་མ་རྣམས་ཀྱིས་གསུང་གི་འདུག་ཟེར་རྗེས་སུ་མ་གཅིག་གསུང་སྟངས་གཅིག་བྱས། ཨ་ནི་རྟུལ་པོའི་ཁྲིད་ཡིག་རྒྱས་པར་བཤད་པ་ཟེར་ས་བཅད་གཅིག་བྱས། ཨ་ནི་དཔྱད་སྒོམ་གཅེས་པའི་ཚུལ་ཟེར། དཔྱད་སྒོམ་ཟེར་ཡ་དེ་ཤིན་ཏུ་ནས་གལ་ཆེན་པོ་ཡིན་པ། ད་དེ་འདྲའི་མ་དོན་དག་གསུང་གི་སྒོ་ནས་མ་རྡོག་རྡོག་རེ་བྲིས་ན། འདི་ལ་མ་གསུང་སྟངས་དུས་སུ་རེད་ཤག་ད་ལམ་རིམ་ཆེན་པོ་རང་ནང་ས་བཅད་གཅིག་གཉིས་ཟིན་འདྲ་ཡོད་མ་རེད་ད། ད་གསུང་རྡོག་རེ་ཅིག་བྲིས་ན་དེ་འདྲ་རེད་ཤག་ཟེར། དང་པོ་དེ་གང་པ་ཟེར་ན། ཨ་ནི་གསུང་རབ་ཐམས་ཅད་ཉམས་སུ་ལེན་པའི་ཚུལ་གོང་མའི་གསུང་དང་སྦྱར་བ་ཟེར་དེ་རེད་ཤག་དེས་ན་བཤེས་གཉེན་ལ་དད་པ་སྦྱོང་བ་ནས། མགོ་བཤེས་གཉེན་ལ་དད་པ་སྦྱོང་བ་ནས་ཟེར། ཨ་ནི་མཇུག་སེམས་སྦྱོང་བ་མན་ཆད་ལ་ཇི་ཙམ་དུ་མང་དུ་བསྒོམས་པ་དེ་ཙམ་དུ་མཁས་པ་སྐྱེ་བས། ད་མཇུག་ཟེར་ཡ་དེ་མཇུག་དེ་ཕལ་ཆེར་མའོ་སྦྱར་ན་མཇུག་མེད་འགྲོ་ཟེར་དེ་འདྲས་གསུང་གི་འདུག་ཨ་ནི་དཔྱད་པ་བྱེད་རོགས། དཔེ་ཆ་ན་གང་ག་ན་འོ་སྦྱར་འཇུག་ག་འཇུག་རེད་ཤག་མགོ་དང་མཇུག་ཞེས་པའི་མཇུག་དེ་མཇུག་མ་དེ་མའོ་སྦྱར་འཇུག་ག་འཇུག་རེད་པ། འོ་སྦྱར་འཇུག་ཟེར་དུས་ཙ་ན་དེ་ལ་འཇུག་པ་ཟེར་ཅིག་ང་ཚོས་དེ་ལ་ཞུགས་པའི་དོན་དག་རེད་ཅིག་ད་དེ་འདྲས་སུ་རེད་པ་འགྲོ་གི་རེད་པ། སྤྱིར་བཏང་བྱས་ན་ཡི་གེ་མང་ཆེ་ན་མའོ་སྦྱར་འཇུག་མིན་པ་བྱས་འོ་སྦྱར་འཇུག་ཕལ་ཆེར་ད་ག་ཡིན་པའི་བཟོ་ཞིག་འདུག་ཡི་གེ་ལ་དགོངས་པ་བཞེས་མཁན་ཡིན་ན། འོ། ཕལ་ཆེར་མཇུག་ཟེར་དེ། བཤེས་གཉེན་ལ་དད་པ་སྦྱོང་བ་ནས་བྱས་མཇུག་གང་པ་ཟེར་ན་ཨ་ནི་བློ་སྦྱོང་བ་བར། ཡང་ང་ཚོ་མཇུག་ཟེར་དེ་ཡང་མེད་འབད་མིའི་བར་དུ་ཟེར་གི་ཡོད་མ་རེད་ད་ཡང་། ག་རེ་ཟ། མི་སློབ་པའི་ཟུང་འཇུག་ཞེས་པའི་མཇུག་དེ་བར་དུ་ཟེར་གི་ཡོད་མ་རེད། ད་ལྟ་འདི་བཤེས་གཉེན་ལ་དད་པ་དེ་ཡང་དད་པ་སྦྱོང་བ་ནས་བྱས་བྱས་ཨ་ནི་ལམ་དངོས་གཞི་ཉམས་ལེན་བྱེད་པ་ནས་བྱས་མཇུག་བསྔོ་བ་བྱེད་ཡག་བར་ཅིག་དེ་འདྲ་ཅིག་ཡོད་མ་རེད་པ། འོ་ད་དེའི་ནང་གི་ད་ཅིག་སེམས་སྦྱོང་ཡག་རྣམ་གཞག་ཅིག་གསུང་གི་འདུག་བ། བློ་སྦྱོང་ཡག་ཅིག་དམིགས་པ་ལ་བློ་སྦྱོང་ཡག་ཅིག་གསུང་ཡག་འདུག་བ། མཇུག་གི་བློ་སྦྱོང་ཡག་བར་དུ། འོ་ད་དོན་གྲོལ་སེམས་སྦྱོང་མན་ཆད་ལ་ཟེར་འདུག་བ། སེམས་སྦྱོང་བ་མན་ཆད་ལ་ཇི་ཙམ་མང་དུ་བསྒོམས་པ་དེ་ཙམ་དུ་མཁས་པ་སྐྱེ་བའི་ཏིང་ངེ་འཛིན་བརྟན་པོ་རྣམས་བདེ་བླག་ཏུ་འགྲུབ་པ་ཡིན་ནོ། འོ་ད་དེ་འདྲས་གསུང་གི་འདུག་བ། དེས་ན་བཤེས་གཉེན་ལ་དད་པ་སྦྱོང་བ་ནས་མཇུག་སེམས་སྦྱོང་བ་མན་ཆད་ལ་ཇི་ཙམ་དུ་མང་དུ། ད་ཡིན་ནའི་འོ་སྦྱར་འཇུག་རེད་མའོ་སྦྱར་འཇུག་རེད་ཡང་དགོངས་པ་བཞེས་རོགས་ཨ། གོ་བ་ལེན་བསྡད་ཟེར་ན་འོ་མོ་མ་དེ་ཡག་གི་བཟོ་ཞིག་ཡོང་གི་འདུག་ནོ། དེ་ཙམ་དུ་མཁས་པ་སྐྱེ་བའི་ཏིང་ངེ་འཛིན་བརྟན་པོ་རྣམས་བདེ་བླག་ཏུ་འགྲུབ་པ་ཡིན་ནོ། འཇོག་སྒོམ་དུ་མ་ཟད། ཁ་ས། འཇོག་སྒོམ་དུ་མ་ཟད་དཔྱད་སྒོམ་རྣམས་ལ་ཡང་བྱིང་རྒོད་གཉིས་དང་བྲལ་བར་བྱས་ལ་བསྐྱང་དགོས་ཤིང་། མན་ངག་འདི་པའི་བླ་མ་གོང་མ་མཁས་པ་རྣམས་སྐབས་ཀྱི་དམིགས་པ་གང་དཔོག་པ་དེས་དམིགས་སྐོར་ལ་ངེས་ཤེས་དྲངས་པའི་ཆེད་དུ་མདོ་བསྟན་བཅོས་ཀྱི་ལུང་སྐབས་སུ་བབ་པ་རྣམས་ཀྱི་དོན་བླ་མའི་མན་ངག་གི་སེམས་ལ་བསྐོར་ནས་སྔ་མ་སྔ་མའི་གསུང་སྒྲོས་ཀྱིས་བརྒྱན་ཏེ། ནི་མཐའ་དག་པར་འཆད་ཅིང་། ཆོས་འཆད་ཤེས་པ་ཞིག་གིས་ཉན་ཤེས་པ་ཞིག་ལ་བཤད་པ་ནི་ཆོས་འབྲེལ་བློའི་ཁུར་འདྲ་བ། ནི་ལྐོག་ཏུ་བསམ་པ་ལ་འོང་དཀའ་བ་གསུངས་པ་ནི་ཤིན་ཏུ་ལེགས་ཤིང་མེད་པས་བདེན་པ་རེད་ཤག་ད་བླ་མ་གོང་མ་རྣམས་གསུངས་ཟེར་ཅིང་ང་ཚོ་ཡང་བླ་མ་གོང་མའི་ནི་འདི་འདྲའི་གསུང་ཚུལ་སྦྱར་གསུང་གི་འདུག་ཟེར་ཏེ་ཡང་བླ་མ་གོང་མའི་གསུང་རེ་རེ་ནས་དྲངས་བྱས་དེ་འདྲའི་མི་ཚེ་གསུང་གི་མི་འདུག་ད་བླ་མ་གོང་མའི་གསུང་ལ་ལྟོས་ཤིག་ད་ད་ག་རེ་བ་བླ་མ་གོང་མ་རྣམས་ཀྱིས་དེ་ལྟར་གསུང་གི་འདུག་ཟེར་ཅིང་འོ་ད་དེ་འདྲས་རེད་འདུག་བ། རྡོག་རྡོག་བྱས་ན། འཇོག་སྒོམ་དུ་མ་ཟད་ཟེར། ད་འཇོག་སྒོམ་བྱེད་པའི་ཁ་ཐུག་ལ་དེ་འདྲས་བྱས། ད་ལྟ་རྟགས་ལ་གསུངས་པ་ནང་བཞིན་བཤེས་གཉེན་ལ་དད་པ་སྦྱོང་བ་ནས་མཇུག་སེམས་སྦྱོང་བ་མན་ཆད་ལ་ཇི་ཙམ་དུ་མང་དུ་བསྒོམས་པ་དེ་ཙམ་དུ་མཁས་པ་སྐྱེ་བའི་ཏིང་ངེ་འཛིན་བརྟན་པོ་རྣམས་བདེ་བླག་ཏུ་འགྲུབ་པ་ཡིན་ནོ། དེ་འཇོག་སྒོམ་བྱེད་ཡ་དེ་རེད་པ། རྡོག་རྡོག་བྱས་ན་ཅིག་ཏིང་ངེ་འཛིན་དེ་ལ་ཡང་ནས་ཡང་དུ་ཡང་ནས་ཡང་དུ་གྲོལ་གྲོལ་བྱས་ནས་རྟགས་ལ་ཤེས་མགྱོགས་ཀྱི་བྱིང་བ་དང་རྒོད་པ་དང་ཚོ་དག་ཕར་མེད་པ་བཟོས་པའི་སྒང་ནས་ཨ་ནི་ང་ཚོ་ཅིག་ཡང་ནས་ཡང་དུ་སེམས་དམིགས་པ་ལ་འཇོག་ཡ་དེ། དེ་བྱས་ན་ཏིང་ངེ་འཛིན་བརྟན་པོ་རྣམས་བདེ་བླག་ཏུ་འགྲུབ་ཐུབ་ཀྱི་རེད། འོ་བླ་མ་གོང་མས་དེ་འདྲས་གསུང་གི་འདུག་ཟེར་གཅིག་བྱས། ཨ་ནི་འཇོག་སྒོམ་མ་ཟད་དཔྱད་སྒོམ་ལ་ཡང་བྱིང་རྒོད་གཉིས་དང་བྲལ་བར་བྱས་ལ། འོ། དཔྱད་སྒོམ་ལ་ཡང་བྱིང་བ་དང་རྒོད་པ་གཉིས་དང་བྲལ་བར་བྱས་ལ། ཨ་ནི་བསྐྱང་དགོས་ཤིང་། ད་འདིའི་མན་ངག་འདི་འདྲ་མན་ངག་འདི་པའི་བླ་མ་གོང་མ་ཟེར། ད་ལྟའི་འདིའི་སྐབས་ཀྱི་མན་ངག་དཔྱད་འཇོག་གི་སྒོམ་གྱི་བཤད་ཡ་དེ་འདྲའི་སྐབས་ཀྱི་ཟེར་མི་འདྲ། བླ་མ་གོང་མ་མཁས་པ་རྣམས། སྐབས་ཀྱི་དམིགས་པ་གང་འབོགས་པ་དེས། སྐབས་ག་དུས་ག་དུས་ག་པར་ཡིན་ན་ང་ཚོ་ད་ལྟ་བྱས་ན་བཤེས་གཉེན་ལ་དད་པ་སྒོམ་པའི་སྐབས་རེད་པ། སྐབས་ཀྱི་དམིགས་པ། སྐབས་རེ་ང་ཚོ་ཅིག་བྱང་ཆུབ་ཀྱི་སེམས་སྒོམ་པའི་སྐབས། འོ་ད་དེ་འདྲ་ཡིན་པ། འོ་ད་སྐབས་ཀྱི་དམིགས་སྐོར་ལ་ངེས་ཤེས་དྲངས་པའི་ཆེད་དུ་མདོ་བསྟན་བཅོས་ཀྱི་ལུང་སྐབས་སུ་བབ་པ་རྣམས་ཀྱིས་ངེས་ལ་ཡག་པོ་ཅིག་ཤེས་པ་བྱེད་ཡ་དེ་ཡིན་པ། ཤེས་པ་བྱེད་པ་ལ་མདོ་བསྟན་བཅོས་ཀྱི་ལུང་མང་པོ་དྲངས་བྱས་འགྲོ་གི་འདུག་བ། ལུང་སྐབས་སུ་བབ་པ་རྣམས་ཀྱི་དོན་བླ་མའི་མན་ངག་གི་སེམས་ལ། གཞུང་ལས་གསུངས་པའི་སྒང་ལ་བླ་མའི་མན་ངག་གིས་བརྒྱན་བྱས། ད་དེ་འདྲའི་ང་ཚོ་སེམས་ལ་ཨ་ནི་བསྐོར་ནས། སེམས་ལ་བསྐོར་ཟེར་ན་ད་སྐོར་རྒྱབ་ཟེར་ན་འདྲ། སེམས་ལ་བསམ་པའི་དོན་དག་རེད་པ། ཡང་ནས་བསམ་ནས་བསྐོར་ནས་སྔ་མ་སྔ་མའི་གསུང་སྒྲོས་ཀྱིས་བརྒྱན་ཏེ། བླ་མ་གོང་མ་གོང་མའི་གསུང་སྒྲོས་ཀྱིས་བརྒྱན་བྱས། མདོ་བསྟན་བཅོས་ཀྱི་གསུང་བཞག་རྒྱུ་དེའི་སྒང་ལ་བླ་མ་གོང་མ་གོང་མའི་གསུང་སྒྲོས་ཀྱིས་བརྒྱན། བླ་མའི་མན་ངག་ཟེར་འདི་རེད་པ། ང་ཚོ་དཔེ་ཆའི་ནང་གཅིག་པོ་མིན་པ་བྱས་བྱས་འདི་སྒང་ལ་བླ་མའི་མན་ངག་གི་གསུང་སྒྲོས་ཀྱིས་བརྒྱན་བྱས་པ། ད་དེ་འདྲ་བྱེད་ཀྱི་འདུག་པ། བརྒྱན་ཏེ་ཨ་ནི་མཐའ་དག་པར་འཆད་ཅིང་མར་བཤད་བཞག་སོང་ཅེས་འཆད་ཅིང་། ཆོས་བཤད་ཤེས་པ་ཞིག་གིས་ཉན་ཤེས་པ་ཞིག་ལ་བཤད་པ་ན། བཤད་ཤེས་མཁན་གཅིག་གིས་ཉན་ཤེས་པ་གཅིག་ལ་ཨ་ནི་བཤད་པ་ཡིན་ན། ད་ཞེ་པོ་ཅིག་གི་ཕན་ཐོགས་ཆེན་པོ་ཡོད་གསུང་གི་ཡོད་ས་རེད་ད། བཤད་ཤེས་པ་ཞིག་གིས་བཤད། ཉན་ཤེས་མཁན་གཅིག་གིས་ཉན། དེ་འདྲས་ཀྱི་བཤད་མཁན་ཅིག་ཡག་པོ་ཅིག་བྱུང་བ་ཡིན་ན། ཆོས་འབྲེལ་བློ་རྒུའི་དྲ་བ་ལྐོག་ཏུ་བསམ་པ་ལ་འོང་དཀའ། ད་ངས་བཤད་ཤེས་དགོས་པ་ད་ཐབས་སྡུག་པོ་རེད་པ། ད་ཡིན་ནའི་འདི་ངས་བཤད་ཡ་དེ་གཙོ་བོ་ང་ཚོ་ཅིག་ངས་ཐོས་པ་གལ་ཤེས་པ་མང་ཆེ་ང་ཚོ་ཅིག་ལམ་རིམ་གསུང་ནང་ཡོད་བསྡད་རྒྱུ་ད་ག་རང་ལབ་བསྡད་ཡོད་སོང་ཙང་བཤད་བཞིན་པའི་ཁུལ་ལ་བཏང་བྱས། ཨ་ནི་ཉན་ཤེས་མཁན་གཅིག་གིས་གསན་པ་ཡིན་ན། ཨ་ནི་ཆོས་གྲྭ་འདིའི་ནང་ལ་ཆོས་ར་ཟེར་དུས་ཡང་ང་རང་ཚོ་ཡང་ཆོས་ར་རྟགས་གསལ་བཏང་ས་ད་འདི་ཟེར་བ་མ་ད། ཆོས་གྲྭ་ཟེར་དུས་ད་ལྟ་ང་རང་ཚོ་ཆོས་ར་ཚོགས་དེ་ཡོད་ད། འོ་ད་འདིའི་ཁང་པ་འདིའི་ནང་ལྟ་བུ་ལ། ཨ་ནི་ང་རང་ཚོ་སེམས་ལ་ཡ་ཅིག་འགུལ་སྐྱོད་ཐེབས་ཡ་ཟེར་ན་འདྲ། ཆོས་ལམ་ལ་འགྲོ་སྟངས་ཅིག་སེམས་ཆོས་ལ་འགྲོ་སྟངས་ཅིག་ཡོང་ཡ་དེ། སོ་སོ་གཅིག་པོ་ནང་ལ་བསྡད་ཅིག་ག་ཚད་བསམ་བློ་བཏང་ནས་ལས་ཡོང་ཐུབ་ཀྱི་མ་རེད། འདི་ལས་ལྷག་པ་ཅིག་ཡོང་ཡ་ཡོད་མ་རེད། འོ་ད་དེ་ཚོ་དཔེ་ཅིག་བདེན་པ་བདེན་ཐང་རེད། འོ་རྗེ་རིན་པོ་ཆེ་འདི་གསུང་གི་འདུག་བ། ང་རང་ཚོ་འདིའི་ཆོས་གྲྭ་འདིའི་ནང་ལ་ཅིག་བཤད་བཞིན་པ་ཅིག་བཤད། ཉན་བཞིན་པ་ཅིག་ཉན་པ་ཡིན་ན། ཨ་ནི་འདིའི་ནང་ལ་ཅིག་ག་རེ་ཟེར་རེད། ཆོས་རྣམ་དག་ཡོང་ཡ་འདི་ལྟ་བུ་ཅིག་སོ་སོ་གཅིག་པོ་ལ་ཡ་དཔེ་ཞེ་པོ་དགའ་བྱས་ནས་ལ་ཡོང་ཡ་ཡོད་མ་རེད། འོ་འདི་གསུང་བ་ད། འོ་ཆོས་འབྲེལ་བློ་རྒུའི་དྲ་བ་ལྐོག་ཏུ་བསམ་པ་ལ་འོང་དཀའ། ལྐོག་ཏུ་བསམ་ཟེར་ན་འདྲ། རྡོག་རྡོག་བསམ་སོ་སོ་གཅིག་པོ་བསྡད་བྱས་བསམ་བློ་བཏང་དཔེ་ཀློག་རེ་རྒྱབ་ཅིག་བྱས་པ་ལ་དེ་འདྲ་ཡོང་ཡ་ཤིན་ཏུ་ནས་དཀའ་ལས་ཁག་པོ་རེད། འོ་ད་དེ་འདྲ་གསུངས་འདུག་བ། ཞེས་གསུངས་པ་བླ་མ་གོང་མ་རྣམས་ཀྱིས་དེ་འདྲ་གསུངས་བཞག་ཟེར། ཤིན་ཏུ་ལེགས་ཤིང་གསུང་དེ་བདེན་ག་ས་ཡག་པོ་ཞེ་པོ་ཅིག་འདུག་ཨ་ནི་མེད་ཟེར་དུས་བདེན་པ་དོན་དག་བདེན་པའི་དོན་དག་རེད་པ། མེད་པས་ཟེར་དུས་བདེན་པ་བདེན་འདུག་རེད། བཀའ་དེ་འདྲ་གནང་བཞག་བཀའ་དེ་འདྲ་གནང་བ་དེ་ངོ་མ་ངོ་ཐོག་རེད་ཟེར། བདེན་པ་རེད། འོ་ད་དེ་འདྲ་ཡིན་པ་འདྲ། ཤིན་ཏུ་མེད་པས། ད་རེས་དམིགས་པའི་སྐབས་ཡིན་ཟེར་ནས། ཨ་ནི་འབུད་ཙམ་རེ་བྱར་མི་རུང་སྟེ། ད་རེས་དམིགས་པ་སྐྱོན་ཡག་སྐབས་རེད་ད་ཟེར་བྱས། ཨ་ནི་པའི་སྐབས་སྐབས་ཁོ་ལ་ཡ་བལྟས་བལྟས་ཏེ། ཨ་ནི་རྡོག་རྩ་རྡོག་རྩ་བྱས་སོང་ད་ད་ད་ཟིན་འདྲ་ཟིན་ན་འགྲིག་མེད་འགྲོ། སྐབས་རེ་སྐབས་རེ་སྐྱོང་ཙམ་སྐྱོང་ཙམ་ཟིན་འདྲ་བྱས་ན་འགྲིག་གི་མ་རེད། ད་རྒྱུན་བསྲིངས་པ་ཞིག་དགོས་རེད་ཟེར་ད། ད་རེས་དམིགས་པའི་སྐབས་ཡིན་ཟེར་ནས་འབུད་ཙམ་རེ་བྱར་མི་རུང་སྟེ། དེ་ནི་ཐོས་བསམ་གྱི་དུས་དང་ཉམས་ལེན་གྱི་དུས་ཞེས་ཆོས་མང་དུ་བཤད་པ་དང་ཉམས་ལེན་སྐབས་གཉིས་འགལ་བར་འཛིན་པའི་ལོག་རྟོག་ཡིན་པའི་ཕྱིར་རོ། དེ་འདྲ་བྱེད་པ་དེ། འོ་ད་ད་ལྟ་ཐོས་བསམ་བྱེད་པའི་སྐབས་རེད་ད། མཇུག་མ་ཉམས་ལེན་བྱེད་སྐབས་རེད་ད་ཟེར། ཐོས་བསམ་སྒོམ་གསུམ་མཉམ་དུ་མེད་པ་བྱས། འོ་ཐོས་པ་དང་ཉམས་ལེན་མཉམ་དུ་བྱེད་དགོས་རེད་ཟེར་རྟག་པར་འདི་གསུང་གི་ཡོད་པ། འོ། འདི་འདྲའི་ལོགས་ཀ་བྱེད་ཡ་དེ་ཚོ་ང་ཚོ་གཅིག་ལོག་རྟོག་རེད་ཟེར། སྟག་ལ་ལབ་བསྡད་མྱོང་བ་ལོག་རྟོག་དེ་འདྲ་གཅིག་པ་རེད་ཤག་ད་རེས་དམིགས་པའི་སྐབས་ཡིན་ཟེར་ནས་འབུད་ཙམ་རེ་བྱ་མི་རུང་སྟེ། དེ་ནི་ཐོས་བསམ་ཁྱུག་ཙམ་ཁྱུག་ཙམ་ཟེར་དེ་འདྲས་སོ་ཟེར་ནས་འགྲིག་མི་ངོ་། འོ་ད་ཅིན་པ་ད་དེ་ནི་ཐོས་བསམ་གྱི་དུས་དང་། ཉམས་ལེན་གྱི་དུས་ཞེས་ཆོས་མང་དུ་བཤད་པ་དང་ཉམས་ལེན་གྱི་སྐབས་གཉིས་འགལ་བར་འཛིན་པའི་ལོག་རྟོག་ད་རྡོག་རྡོག་བྱས་ན་ཆོས་བཤད་པ་ད་ག་རང་བཤད་ར་ཆོས་ར་ད་ག་རང་ནང་ལ་རྟོགས་པ་སྐྱེ་ཡ་སྐྱེ་བ་ཐབས་ཤེས་བྱས་བྱས། ཆོས་རའི་ནང་ལ་ཐོས་པ་བྱས་བྱས་ཨ་ནི་ཕར་ནང་ལ་ཕྱིན་བྱས་རྒྱུད་ལ་ཨ་ནི་ཉམས་ལེན་བྱེད་ཀྱི་ཡིན་ས་ཉམས་ལེན་རྒྱུད་ལ་སྐྱེ་བ་བྱེད་ཀྱི་ཡིན་ས་དེ་འདྲས་མིན་པ་བྱས། ད་ག་རང་ལ་ཡ་ཐོས་བསམ་སྒོམ་གསུམ་ཡ་མ་བྲལ་བྱེད་ཐུབ་ཡ་ཅིག་ད་གནད་འགག་ཡིན་པ་འདྲ། འོ་ཧ། དུས་དང་ཉམས་ལེན་གྱི་དུས་ཞེས་ཆོས་མང་དུ་བཤད་པ་དང་ཉམས་ལེན་གྱི་སྐབས་གཉིས་འགལ་བར་འཛིན་པའི་ལོག་རྟོག་ཡིན་པའི་ཕྱིར་རོ། འདིས་ང་ཚོས་ད་ལྟ་གསུང་རབ་ཐམས་ཅད་ཉམས་སུ་ལེན་ཚུལ། གོང་མའི་གསུང་དང་སྦྱར་ནས་གསུངས་པ་ཟེར་ཏེ་འོ་འདི་བྱས། དེ་ནས་ད་རྟུལ་པོའི་ཁྲིད་ཡིག་རྒྱས་པར་བྱའོ་ཟེར་དེར་བཞག་རྟུལ་པོའི་ཁྲིད་ཡིག་ད་ང་ཚོ་ཅིག་ད་ལྟ་ལམ་རིམ་ཆེན་པོ་དེ་ཚོ་སྤྱིར་བཏང་བྱས་ན། བློ་སྤྱིར་བཏང་རབ་དེ་ཚོ་ལ་ཅིག་མི་འདྲ། ཉམས་མ་རབ་དེ་ཚོ་ལ་ཡ་ཅིག་མ་གཏོགས་གཞུང་ཆེན་པོ་ད་སྤྱིར་བཏང་ལྟ་མྱོང་མེད་ན་ཕལ་ཆེར་ལམ་རིམ་ཆེན་པོ་ཡི་གོ་བ་རྣམ་དག་ཅིག་ཆ་ཚང་བ་ཅིག་སླེབས་ཡ་དཀའ་ལས་ཁག་པོ་རེད་གསུང་གི་འདུག་བ། གཞུང་ལ་ཐོས་བསམ་དང་ག་ལ་གང་འཚམ་ཅིག་མེད་པ་ཡིན་ན་ལམ་རིམ་ཆེན་མོ་འདི་དཀའ་ལས་ཁག་པོ་རེད་གསུང་གི་འདུག་བ། ད་རྟུལ་པོའི་ཁྲིད་ཡིག་རྒྱས་པར་བཤད་པ་ནི་ཟེར་ད་རྒྱས་བཤད་བྱེད་ཡ་ཁ་ཐུག་ལ་ཡ། འོན་ཀྱང་བཤད་པ་ཐམས་ཅད་ཉམས་ལེན་དུ་འཁྱེར་ཤེས་པ་སྲིད་མཐའ་རུ་སྣང་བས་སྐྱོན་རྒྱུ་ཉེ་བར་འདུས་པ་རེ་ཡང་གུད་དུ་བྱའོ། ལོགས་སུ་བྱེད་ཀྱི་ཡིན་ཟེར་གི་ཟེར་ད་དེ་འདྲ་ཅིག་མི་འདྲ། འོན་ཀྱང་བཤད་པ་ཐམས་ཅད། ད་དེ་བཤད་བཞག་རྒྱུ་གང་ག་ལ་ལག་ལེན་བཀལ་ཡ་ཤིན་ཏུ་ནས་དཀའ་ལས་ཁག་པོ་སྲིད་མཐའ་ཟེར་དུས་མི་སྲིད་པ་ར་ཅིག་རེད་ཟེར་བ་ད། ང་ཚོ་བཤད་ཚད་གང་ག་ལག་ལེན་དུ་འཁྱེར་ཤེས་ཡ་དེ་ང་ཚོ་ཅིག་སྲིད་མཐའ་རུ་དང་ཅི་ཐང་མི་སྲིད་པ་བཟོ་ཅིག་ཆགས་ཀྱི་འདུག་སྣང་བས་ད་སྐྱོན་རྒྱུ་ཉེ་བར་འདུས་པ་རེ་ཡང་གུད་དུ་བྱའོ། ང་ཚོ་དབང་པོ་རྟུལ་པོའི་རིགས། དེ་འདྲ་ང་ཚོ་གཞུང་ཆེན་མོ་སློབ་སྦྱོང་མེད། དེ་འདྲའི་མེད་མགྱོགས་རིགས་ལ་རྒྱས་པ་ཞིབ་ཅིག་བཤད་ཀྱི་བསྡད་ནས་གཞུང་ཆེན་མོ་དང་སྦྱར་ཅིག་ཞིབ་བཤད་ཀྱི་བསྡད་ནས་ཨ་ནི་དོན་དག་གོ་ཡ་དང་ལག་ལེན་བཀལ་ཡ་ད་སྲིད་མཐའ་རེད། འོ་ད་དེ་འདྲའི་སོང་ཙང་ད་དབང་པོ་རྟུལ་པོ་དེ་འདྲའི་རིགས་ལ་ཡ་ཅིག་ཡང་ཉམས་ལེན་བྱེད་སྟངས་རྣམ་གཞག་ཅིག་ཡང་ཉུང་ཉུང་དེ་འདྲའི་ཨ་ནི་གུད་དུ་བྱེད་ཀྱི་ཡིན་ཟེར། ལོགས་སུ་བྱེད་ཀྱི་ཡིན་ཞེས་པའི་དོན་དག་ཅིག་རེད་གསུངས་འདུག་ཨ་ལ་གུད་དུ་བྱེད་ཀྱི་ཡིན་ཟེར་གུད་དུ་བྱའོ། ད་གུད་དུ་བྱའོ་ཟེར་ན་ག་རེ་ག་རེ་བྱས་ཤོག་ཟེར་ན་ང་ཚོ་རྗེ་རིན་པོ་ཆེ་བྱས་ན་ད་ལྟ་ལམ་རིམ་ཆུང་ངུ་དང་། ཨ་ནི་ལམ་རིམ་བསྡུས་དོན། ད་རྗེ་རིན་པོ་ཆེ་ང་རང་ཚོ་ཅིག་བསྡུས་དོན་བྱས་ན་ང་ཚོ་ཅིག་སྟབས་བདེ་སྟབས་བདེ་བྱས་ན་ང་རང་ཚོ་ལམ་རིམ་བསྡུས་དོན་ཡོད་རེད་པ། ང་རང་ཚོ་ནམ་རྒྱུན་ག་ཚོད་ལམ་རིམ་ཉང་གུ། རྗེ་ཙོང་ཁ་པའི་ལམ་རིམ་ཉང་གུ་ང་རྟག་པར་ལུང་དྲངས་ཡ་དེ་དལ་བའི་རྟེན་འདི་ཡིད་བཞིན་ནོར་ལས་ལྷག་ཟེར་དེ་རེད་མ། རྗེ་རིན་པོ་ཆེས་གསུངས་ཡོད་པ། གུད་དུ་བྱའོ་གསུང་གི་འདུག་ད་གཤམ་ལ་མ་ད་ལོགས་ཀ་ལ་མ་ལོགས་སུ་ག་ཅིག་ཡང་དབང་པོ་རྟུལ་པོའི་ཉམས་ལེན་བྱེད་སྟངས་ཅིག་རེད་པ། གཞུང་རྒྱས་པོ་ཞེ་པོ་ཅིག་ལྟ་མ་ཐུབ་མཁན་དེ་ཚོའི་རིགས་ལ་ཡ་ཅིག་མདོར་བསྡུས་ཀྱི་ཐོག་ནས་མ་ཅིག་ལམ་ཉམས་ལེན་བྱེད་ཡ། གནད་འགག་པའི་རྡོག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 ་བསྒྲིལ་བྱས་མ་བཤད་ཡ་དེ་ལོགས་སུ་བྱེད་ཀྱི་ཡིན་གསུངས། ད་ལོགས་སུ་བྱས་ན་རྗེ་རིན་པོ་ཆེས་གསུངས་ཟིན་ཡིན་ན་ལམ་རིམ་ཆུང་ངུ། ལམ་རིམ་ཆུང་ངུ་ཟེར་ཡ་ཡང་སྤྱིར་བཏང་བྱས་ན་ག་ལ་གང་འཚམ་མང་པོ་ཡོད་རེད་པ། དེ་མཁྲེགས་པོ་ར་ཅིག་ཡོད་རེད་ད། ད་དེ་ང་ཚོ་སྟབས་བདེ་ཡ་བྱས་ན་ང་ཚོ་ཅིག་ལམ་རིམ་བསྡུས་དོན། འོ་ད་དེ་འདྲས་ད་ང་ཚོ་རྟག་ཏུ་ཉམས་ལེན་བྱེད་ཐུབ་ན་གཟིགས་བྱས། ང་ཚོ་གཞུང་ཆེན་པོ་ལྟ་མ་ཐུབ་མཁན་ཨ་ནི་རྗེ་རིན་པོ་ཆེས་གསུངས་ཟེར་ན་བ་དེ་རེད། ཨ་ནི་རྗེ་རིན་པོ་ཆེས་གསུངས་མེད་པ་དེ་འདྲས་ང་ཚོ་ལུང་མང་པོ་དྲངས་ཀྱི་འདུག་པ། མང་པོ་གསུང་གི་འདུག་པ། དཔེར་ན་ད་ལམ་རིམ་ཆེན་མོའི་དོན་དག་དེ་མར་བསྡུས་རུ་བཏང་བྱས། ང་རང་ཚོ་བླ་མ་གོང་མ་རྣམས་ཀྱིས་ཨ་ནི་རྒྱལ་བ་སྐུ་ཕྲེང་རིམ་བྱོན་ཆ་བཞག་ན་རྒྱལ་བ་སྐུ་ཕྲེང་གསུམ་པ་ཨ་ནི་བསོད་ནམས་རྒྱ་མཚོའི་ལམ་རིམ་གསེར་ཞུན་མ་དང་། རྒྱལ་བ་སྐུ་ཕྲེང་ལྔ་པའི་ལམ་རིམ་འཇམ་དཔལ་ཞལ་ལུང་ལ་སོགས་པ་དེ་ཚོ་ཡང་ལམ་རིམ་ཆེན་མོ་ལ་ལྟོས་ན་ཡང་ཞེ་དྲག་ཉུང་ཉུང་རེད་པ། འོ་ད་དེ་འདྲས་བྱས་ང་ཚོ་ད་འཇམ་དཔལ་ཞལ་ལུང་ང་ཚོ་སྐབས་འགར་བཤད་ཀྱི་ཡོད་རེད། ཚེས་བཟང་དུས་བཟང་ལ་སྐབས་འགར་ལ་ཁ་བྱེད་ཀྱི་ཡོད་རེད་པ། དངོས་གནས་རང་ལམ་རིམ་ཆེན་མོ་ལ་བལྟས་ན་ཏན་ཏན་ཞེ་པོ་ཅིག་གི་དོན་དག་རྡོག་རྡོག་གོ་ཡ་བདེ་བོ་ཅིག་རེད་ཤག་ཡང་ལམ་རིམ་ཆེན་མོ་མཁྲེགས་པོ་རེད་བྱས། འོ་དེ་འདྲས་བྱས་བྱས་རྒྱས་པོ་བྱས། ད་གཞུང་ཆེན་མོ་ད་དེ་ག་ཚོད་རྒྱས་བཤད་དེ་འདྲ་ལྟ་ཐུབ་མཁན་དངོས་གནས་ངོ་མ་ངོ་ཐོག་ལམ་རིམ་ཆེན་མོ་ལྟ་ཐུབ་ན་རྩེ་གྲས་རེད་པ། ཡག་ཤོས་རེད་པ། ད་དེ་མ་བྱུང་ནས་ཡང་ང་ཚོ་ལམ་རིམ་གསེར་ཞུན་དང་ལམ་རིམ་འཇམ་དཔལ་ཞལ་ལུང་དང་། ཨ་ནི་པཎ་ཆེན་བློ་བཟང་ཆོས་རྒྱན་གྱི་ལམ་རིམ་བདེ་ལམ་དང་། བདེ་ལམ་དམར་ཁྲིད། པཎ་ཆེན་བློ་བཟང་ཡེ་ཤེས་ཀྱི་ལམ་རིམ་མྱུར་ལམ་དམར་ཁྲིད། ང་ཚོ་རྩ་བའི་བླ་མའི་ཨ་ནི་ལམ་རིམ་མཁས་པའི་ཡིད་འཕྲོག་ད་ཡོད་རེད་པ། ང་ཚོ་ལྟ་མཁན་ཡིན་ན་ཅིག་སོ་སོའི་བློ་དང་འཚམ་པའི། འོ་མང་ཉུང་སོ་སོའི་བློ་ལ་འཚམ་པའི་ཅིག་འདྲ་མི་འདྲ་ག་རེ་གཟིགས་མཁན་གཟིགས་མཁན་གནས་ལས་ང་རང་ཚོ་ཅིག་ལམ་རིམ་དེ་ཚོ་ཞེ་དྲག་ལྟ་ཡ་འདུག་པ། ད་དེ་འདྲའི་སློབ་སྦྱོང་བྱས་ཏེ་ང་ཚོ་ཅིག་དབང་པོ་རྟུལ་པོའི་རིགས་ལ་ཡ་ཅིག་ཡང་ཅིག་ཐོས་བསམ་སློབ་གསེང་སློབ་གཉེར་བྱེད་སའི་གཞུང་ད་དེ་འདྲ་ཡོད་རེད་གསུང་བ། ད་དེ་འདྲ་ང་ཚོ་རྗེ་རིན་པོ་ཆེ་གིས་བྲིས་ཀྱི་ཡིན་གསུང་ཡ་སོགས་ཅིག་རེད་ཤག་ད་བྲིས་སོང་བ། རྟུལ་པོའི་ཁྲིད་ཡིག་རྒྱས་པར་བཤད་པ་ས་བཅད་འདི་དེ་འདྲའི་ཐད་ཉིད་བལྟ་ཤག་འོན་ཀྱང་བཤད་པ་ཐམས་ཅད་ཉམས་ལེན་དུ་འཁྱེར་ཤེས་པ་སྲིད་མཐའ་རུ་སྣང་བས་སྐྱོང་རྒྱུ་ཉེ་བར། ཁ་ས་སྐྱོང་རྒྱུ་ཉེ་བར་བསྡུས་པ་རེ་ཡང་གུད་དུ་བྱའོ། ལོགས་སུ་བྱེད་ཀྱི་ཡིན་ས། འོ་ད་དེ་འདྲའི་གཟིགས་རོགས་གྱིས་ས། ལམ་རིམ་བསྡུས་དོན་རེད། ལམ་རིམ་ཆུང་ངུ་རེད། ད་ལྟའི་ངས་ལ་ཞུས་པ་ནང་བཞིན་ཨ་ནི་རྒན་རིན་པོ་ཆེ་གི་ལམ་རིམ་ག་རེ་ཟ། མཁས་པའི་ཡིད་འཕྲོག་འདི་ཡང་མ་བྱུང་ནས་ལམ་རིམ་ཚིག་རྐང་12། སྤྱིར་བཏང་བྱས་ན་ཡོན་ཏན་གཞིར་གྱུར་མ་འདི་ཡང་སྤྱིར་བཏང་བྱས་ན་དོན་དག་གཅིག་པ་རེད་པ། ཡོན་ཏན་གཞིར་གྱུར་འདི་ཡང་བཤེས་གཉེན་བསྟེན་ཚུལ་ནས་མི་སློབ་ཟུང་འཇུག་བར་གྱི་ལམ་གྱི་རྣམ་གཞག་བཤད་ཀྱི་ཡོད་རེད། ད་རྒྱས་བསྡུས་ཀྱི་ཁྱད་པར་མ་གཏོགས། འོ་ད་དེ་འདྲའི་རེད་ཤག་དེ་ཚོ་ལ་ཅིག་སོ་སོའི་བློ་དང་འཚམ་པར་སློབ་སྦྱོང་བྱས། ཨ་ནི་ངེས་ཤེས་སྐྱེ་བ་བྱས་བྱས་གང་ཐུབ་ཅི་ཐུབ་ལག་ལེན་དུ་བཀལ་ཐུབ་ན་ཡག་པོ་ཡོད་ས་རེད། འོ་ད་དེ་འདྲའི་ཡིན་ད། འདིས་ང་ཚོ་ཅིག་ས་བཅད་གཉིས་པའི་ཚུལ་དེ་བྱས། ད་གསུམ་པ་དཔྱད་སྒོམ་གཅེས་པའི་ཚུལ་ཟེར་ཅིག་གསུང་རབ་ཐམས་ཅད་ཀྱི་ཉམས་ལེན་ཁ་ས། ཨ་ནི་བཤད་པ་ལ་གསུམ་ཟེར་ལབ་པ་ཡིན་པ། ད་དེའི་གསུམ་པ་དེ། ད་དཔྱད་སྒོམ་ཟེར་ཡ་དེ་གནད་འགག་ཆེན་པོ་ཞེ་པོ་ཅིག་རེད་ད། འོ་ད་དེ་ཟེར་ཡ་དེ་རེད་ཤག་གསུང་རབ་ཐམས་ཅད་གདམས་ངག་ཏུ་འཆར་རམ་མི་འཆར་ནི། སྐྱོང་ཚུལ་འདི་ལ་ངེས་པ་རྙེད་མ་རྙེད་ཁོ་ནའི་རྗེས་སུ་བྱེད་པར་སྣང་ཞིང་། ད་སྐྱོང་ཚུལ་འདི་ཟེར་དུས་ད་ལྟ་བཤེས་གཉེན་བསྟེན་པའི་ཁ་ཐུག་ཡིན་པ། ད་འདིའི་སྐྱོང་ཚུལ་འདི་ལ་ངེས་ཤེས་རྙེད་མ་རྙེད། རེད་པ། དེའི་དོན་དག་དེ་ཡག་པོ་ཅིག་ཤེས་མ་ཤེས་ལ་རག་ལས་དུ་ཡོད་རེད་ད། ཁོ་ནའི་རྗེས་སུ་བྱེད་པར་སྣང་ཞིང་། སྡེ་སྣོད་ལ་མ་སྦྱངས་པ་རྣམས་ལྟ་ཅི་སྨོས། ད་སྡེ་སྣོད་གཞུང་ཆེན་མོ་ལ་སློབ་སྦྱོང་བྱེད་མ་མྱོང་བ་ད་ཨ་ལ་ཅང་ཟེར་གྱི་རེད་པ། ལྟ་ཅི་སྨོས་ཏེ། མདོ་སྔགས་ཀྱི་གཞུང་ཆེ་བ་ལ་རིང་དུ་སྦྱངས་པ་རྣམས་ཀྱང་ལམ་བསྒོམ་པའི་ཚེ་རང་གིས་གང་ལ་སྦྱངས་པའི་གཞུང་དེ་དག་གི་ཕྱོགས་སྔ་མར་འོང་བར་སྣང་བས། འོ་ད་དེ་རེད་ཤག་ད་ང་ཚོ་གཞུང་ཆེན་མོ་ལ་སློབ་སྦྱོང་བྱེད་མཁན་ཅིག་ཡིན་པ་ཡིན་ནའི་ལས། ཨ་ནི་བཤེས་གཉེན་བསྟེན་ཚུལ་ནས་བྱས་མར་ཅིག་སྒོམ་ཅིག་རྒྱག་སྟངས་ཅིག་ལབ་ཁ་བྱས་ན་ཅི་ལྟར་ཧ་གོ་མ་རེད་ད། དེ་ཉིད་ལ་ད་ངས་རྒན་རིན་པོ་ཆེས་གསུངས་བྱས་ཅིག་སྔས་མ་ལས་ཞེ་དྲག་ཡང་ཞུས་པ་ཡིན་པ། ཨ་ནི་གྲྭ་སའི་དགེ་བཤེས་གདན་སའི་དགེ་བཤེས་ལྷ་རམས་པ་ཡན་ཆད་བཏང་ཚར་འགྱོ་ཅིག་ཨ་ནི་ཕ་ཡུལ་ལ་ལོག་བྱས། ཨ་ནི་མར་སོ་སོའི་ཕ་ཡུལ་ལ་ཡང་དགེ་བཤེས་ལྷ་རམས་པ་ཡན་ཆད་བཏང་བྱས་མར་ཕ་ཡུལ་ལ་ལོག་བྱས། ཨ་ནི་ག་རེ་ལབ་པ་རེད་ཟེར་ན། ད་ང་སྒོམ་རྒྱག་སྟངས་ཅིག་ལབ་དགོས་འདུག་ད་དེ་ཡོན་ཏན་ནི་ཞེ་པོ་སྦྱངས་ཚར། དགེ་བཤེས་ཡན་ཆད་བཏང་ཚར། ད་ང་ཉམས་ལེན་བྱེད་དགོས་འདུག་ད་ཉམས་ལེན་བྱེད་སྟངས་བཅས་ཤེས་ཀྱི་ཡོད་མ་རེད་པ། ཉམས་ལེན་བྱེད་སྟངས་བཅས་མ་ཤེས་མ་བྱས་བྱས་ཨ་མ་མ་ཁ་སྐད་མ་བྱུང་ངས་མཚམས་པ་ཅིག་རྩ་ལ་ལབ་རབས་ཟིག་ལ་ཁ་ཕྱིན་པ་རེད་ཟེར་གྱི་ཡོད་པ། གདན་ས་ཆེན་པོའི་དགེ་བཤེས་རེད་ད། གཞུང་ཆེན་བཀའ་པོད་ལྔ་ལ་སློབ་སྦྱོང་ཆ་ཚང་བྱས། དགེ་བཤེས་ཡན་ཆད་བཏང་ཚར་བྱས། ད་ལག་ལེན་བྱེད་ཀྱི་ཡིན། ཉམས་ལེན་བྱེད་སྟངས་དེ་ཨ་ནི་ག་གེ་ལ་སློབ་སྦྱོང་བྱེད་མ་མྱོང་བའི་མཚམས་པ་ཅིག་རྩ་ལ་བྲིས་ཡ་ཕྱིན་པ་རེད་སྙམ། ད་དེ་ཚོ་ང་ཚོ་ལམ་རིམ་དེ་ཚོ་ནང་མང་པོ་གསུངས་འདུག་བ། ཨོ། དཔེ་བཞག་བྱས་དེ་འདྲས་གསུངས་གནང་འདུག་བ། དེ་འདྲས་བྱས་ན་རྦད་དེ་ཞབས་འདྲེན་ཞུ་ཡ་རེད་ཟེར། ད་རྦད་དེ་ཞབས་འདྲེན་ཞུ་རེད། ད་ལྟ་འདིར་གསུངས་གནང་འདུག་བ། མདོ་སྔགས་ཀྱི་གཞུང་ཆེ་བ་གཞུང་སྦྱང་མྱོང་མེད་ད་ཨ་ལ་ཅང་རེད་ད། མདོ་སྔགས་ཀྱི་གཞུང་ཆེ་བ་ལ་རིང་དུ་སྦྱངས་པ་རྒྱུན་རིང་པོའི་བར་དུ་སྦྱངས་བཞིན་གྱི། ཨ་ནི་དགེ་བཤེས་ཀྱི་མིང་རྟགས་ཡན་ཆད་རེད་པ། མཚན་རྟགས་དེ་འདྲ་ལེན་ཚར་འགྱོ་རྣམས་ལས། ལམ་བསྒོམ་པའི་ཚེ་རང་གིས་གང་ལ་སྦྱངས་པའི་གཞུང་དེ་དག་གི་ཕྱོགས་སྔ་མ་འོང་བར་སྣང་བས་ཟེར་འདི་གསུངས་གནང་འདུག་བ། ཕྱོགས་སྔ་མ། དགག་པ་རྒྱག་ས་འདི་ཆགས་འགྲོ་ད། སོ་སོས་སྦྱང་ཡག་འདི་དགག་པ་རྒྱག་སའི་ཤོད་ཆགས་བྱས། རྡོག་རྡོག་བྱས་ན། སྣང་བས། རྒྱས་པར་གཏན་ལ་ཕབ་དགོས་པར་འདུག་ནའང་ཟེར། ད་ང་ཚོ་གཅིག་ལམ་ཉམས་ལེན་བྱེད་དང་ཤེས་རྒྱུད་ལ་འབྲེལ་བ་བྱས་ནས་ཁ་ཐུག་སྦྱང་ཡག་དེ་འདྲས་གཅིག་རྒྱས་བཤད་ཅིག་བྱེད་དགོས་ཡག་སྐབས་སུ་བབ་པར་ཅིག་རེད་ཤག་དེ་མ་བྱས་ན་གཞུང་ཆེན་མོ་ལ་སྦྱང་མཁན་གྱིས་ཧ་གོ་མི་འདུག་ཟེར་ད། བཤེས་གཉེན་བསྟེན་ཚུལ་ཆོས་སྐོར་སྒོམ་ན་ག་འདྲས་སྒོམ་དགོས་རེད་ཟེར་བྱས་ན་ང་ཚོ་བཀའ་པོད་ལྔ་བལྟས་བྱས། ཕར་ཕྱིན་དང་ཆ་ཚང་བལྟས་ཚར་མཁན་ཅིག་ལ་ཧོབ་དེ་ཁ་ལ་བྲིས་བྱས་བཤེས་གཉེན་བསྟེན་ཚུལ་ཆོས་སྐོར་ཅིག་སྒོམ་གི་ཡིན། ག་འདྲས་སྒོམ་དགོས་རེད་ཟེར་བྱས་ན་ཁ་གདངས་བསྡད་རྒྱུ་ག་རེ་དང་ང་ཚོ་མང་ཆེ་དེ་འདྲས་ཆགས་ཡོད་མ་རེད། ང་ཚོ་ཤེས་རྒྱུད་དང་འབྲེལ་བ་བྱས་ནས་སློབ་སྦྱོང་བྱས་མ་སོང་། སྤྱིར་བཏང་བྱས་ན་ང་ཚོ་ཅིག་རྒྱལ་ཁ་ས་ད་ལྟ་མངོན་རྟོགས་རྒྱན་རོ་ཅིག་ཆ་ཚང་ཡོད་རེད་བ། བཤེས་གཉེན་བསྟེན་ཚུལ་ནས་བྱས་བྱས་མ་མི་སློབ་ཟུང་འཇུག་རང་ད་ལབ་གི་མ་རེད་དེ། རྣམ་མཁྱེན་གྱི་བར་གྱི་རྣམ་གཞག་ལམ་སྒོམ་ལུགས་སྒོམ་སྟངས་ཉམས་ལེན་བྱེད་སྟངས་ཆ་ཚང་ཡོད་རེད་བ། ཨོ་བཤེས་གཉེན་ཟེར་དགེ་བའི་བཤེས་གཉེན་ག་འདྲས་ག་འདྲས་རེད། དེ་ཚོ་ཆ་ཚང་ཡོད་རེད་བ། ཡོད་ཡ་བྱས་ན། ད་ཡིན་ནའི་ང་ཚོ་ཅིག་ཤེས་རྒྱུད་དང་འབྲེལ་བ་བྱས་པའི་སྐོར་དུ་ཉམས་ལེན་བྱེད་སྟངས་ཅིག་ཡག་པོ་ཅིག་སྦྱང་མ་ཤེས་ན་ཡང་། མངོན་རྟོགས་རྒྱན་ཆ་ཚང་བལྟས་ཚར་ནས་ལ་དེ་འདྲའི་དཀའ་ལས་ཁག་པོ་ཆགས་འདུག་རེད་བ། རྒྱུད་དང་འབྲེལ་བ་བྱས་ནས་སྦྱང་ཡག་དེ་ཚོ། འོ་ད་དེ་འདྲས་རེད་ཤག་ད། དེ་འདྲས་ཡིན་སོང་ཙང་རྗེ་རིན་པོ་ཆེ་གིས་ད་ལྟའི་དེའི་ཁ་ཐུག་ལ་ཡ་ཅིག་རྒྱས་བཤད་ཅིག་བྱེད་དགོས་ཡ་རེད་ཅིག་འདུག་དེ་ལས་གསུང་ཡ་རེད་ཅིག་རེད་བ། གཏན་ལ་དབབ་དགོས་པར་འདུག་ནའང་ཚིག་མང་སུ་དོགས་པས་དེ་ཙམ་ལས་མ་སྨོས། ཨ་ནི་ཞེ་པོ་ཅིག་གི་དཔེ་ཆ་མང་པོ། ཚིག་མང་པོ་ཞེ་པོ་ཅིག་ཆགས་འགྲོ་གི་འདུག་བྱས་ཙང་ད་རེས་གནས་སྐབས་ད་ལྟའི་དེ་ག་ཙམ་ཡིན་ཟེར་རྟགས་ལ་ཞུས་པ་དེ་ཙམ་ཅིག་ཡིན་གསུང་བ་རེད་ད། དེ་ཙམ་ལས་མ་སྨོས་སོ་ཟེར་བ་ད་དེ་རེད་ཤག་ཨ་ནི་སྐྱོང་ཚུལ་ལ་ལོག་རྟོག་དགག་པ་བཤད་ཟིན་ཏོ་ཟེར་ད། སྐྱོང་ཚུལ་ལོག་རྟོག་དགག་པ་ཟེར་དེ་ད་ད་ལྟ་རྟགས་ལ་ལོག་རྟོག་ཅིག་སླེབས་སོང་བ། ད་ལོག་རྟོག་དགག་པ་ཆ་ཚང་ཅིག་ད་ལབ་ཚར་ར་ཡིན་ད། འོ་ད་འདིའི་ཡན་ཆད་ལ་ང་ཅིག་ཨ་ནི་བཤེས་གཉེན་བསྟེན་པའི་ཆོས་སྐོར་དེ་ཚོ་ཆ་ཚང་ཚར་ཤག་ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ་དང་། བསྟེན་ནས་བློ་ཇི་ལྟར་སྦྱང་བའི་རིམ་པ། ང་ཚོ་རྩ་ལམ་རིམ་གྱི་ས་བཅད་དེ། དམ་པ་དངོས་ཀྱི་སློབ་མ་ཇི་ལྟར་བཀྲི་བའི་རིམ་པ་ཟེར་ཡ་ཞིག་འདུག་བ། དེ་ལ་ཡ་གཅིག་ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ་དང་། བསྟེན་ནས་བློ་ཇི་ལྟར་སྦྱང་བའི་རིམ་པ་ཟེར་དེ་འདི་དག་ལ་བཤད་ཚར་ནས། ཨ་ནི། བསྟེན་ནས་བློ་ཇི་ལྟར་སྦྱང་བའི་རིམ་པ་འགོ་བཙུགས་ཡག་ཁ་ཐུག་རེད་ཤག་ད་དེའི་རྟགས་ལ་ཡ་ལོ་གསུམ། ང་ཚོ་གཅིག་ཕལ་ཆེར་འདི་བཤེས་གཉེན་བསྟེན་སྐོར་ཆོས་སྐོར་དེ་འགོ་བཙུགས་བྱས་ཕལ་ཆེར་ལོ་གསུམ་ཙམ། ད་ལོའི་བརྩིས་ན་ལོ་གསུམ་གྱི་སོར་ཅིག་ང་ཚོ་དུས་ཚོད་རེ་ཅིག་གོ་སྐབས་ཕལ་ཆེར་བེད་སྤྱོད་བྱས་ཡིན་བསམ་བྱུང་། འདི་ནང་ལ་ཅིག་བཤེས་གཉེན་བསྟེན་ཚུལ་ཆོས་སྐོར་མང་པོ་ཞིག་ལབ་ཡིན་པ། ད་དེ་ཚོ་གང་ཐུབ་ཅི་ཐུབ་ཅིག་ཡང་ནས་ཡང་དུ་གོམས་འདྲིས་བྱས། ཨ་ནི་ངེས་ཤེས་སྐྱེ་བ་བྱས་བྱས་ཅིག་ཤེས་རྒྱུད་དང་སྦྱར་ནས་ཅིག་ཨ་ནི་བསྟེན་ཚུལ་དེ་ཚོ་ཅིག་བློ་སྦྱང་ཐུབ་པ་བྱུང་ན་ཡག་པོ་ཞེ་པོ་ཅིག་ཡོད་ས་རེད། གཞན་ང་ཚོ་བཤད་བཤད་བཤད་བྱས་ནས་ད་ལྟ་རྗེ་རིན་པོ་ཆེ་རྟགས་ལ་གསུངས་པ་ནང་བཞིན་ཉམས་ལེན་བྱས་ཏེ་སྲིད་མཐའ་རུ་སྣང་བ། རེད་པ། ལག་ལེན་དུ་འཁྱེར་ཤེས་པ་སྲིད་མཐའ་རུ་སྣང་བས་གསུངས་འདུག་བ། ད་དེ་འདྲས་མ་བྱེད་གསུང་གི་ཡོད་རེད་པ། འོ་དེ་ང་ཚོ་ཅིག་ལག་ལེན་བཀལ་ཐུབ་པ་གང་ཐུབ་ཅི་ཐུབ་གནང་ཤེས་ན་ཡག་པོ་ཡོད་ས་རེད་ཤག་ད་འདིའི་རྡོག་རྡོག་རེ་འབྲི་ཡག་ཡིན་ན་ང་ཚོ་དོན་དག་ད་ལྟའི་འདི་གའི་འདིའི་ཡན་ཆད་ལ་བཤད་པའི་བཤེས་གཉེན་བསྟེན་ཚུལ་གྱི་ཆོས་སྐོར་སྐོར་དེ་གའི་རྡོག་རྡོག་རེ་འབྲི་ཡག་ཡིན་ན། ཨ་ནི་ང་ཚོ་རྗེ་རིན་པོ་ཆེའི་ལམ་རིམ་བསྡུས་དོན་ནང་གསུངས་པ་རེད་པ། དེ་ནས་འདི་ཕྱིའི་ལེགས་ཚོགས་ཇི་སྙེད་པའི། རྟེན་འབྲེལ་ལེགས་པར་བསྒྲིགས་པའི་རྩ་བ་ནི། ལམ་སྟོན་བཤེས་གཉེན་དམ་པ་འབད་པ་ཡིས། བསམ་དང་སྦྱོར་བས་ཚུལ་བཞིན་བསྟེན་པ་རུ། མཐོང་ནས་སྲོག་གི་ཕྱིར་ཡང་མི་གཏོང་བར། དཀའ་ཞིང་སྒྲུབ་པའི་མཆོད་པས་མཉེས་པ་རུ། དཀའ་ཞིང་སྒྲུབ་པའི་མཆོད་པས་མཉེས་པར་བྱོས། འོ་ད་གསུངས་གནང་འདུག་བ། མདོར་བསྡུས་ན་ང་ཚོ་ལམ་རིམ་ཉམས་མགུར་ནང་གསུངས་པ་ནང་བཞིན་རེད་པ། དེ་ནས་འདི་ཕྱིའི་ལེགས་ཚོགས་ཟེར་ཡ་དེ། སློབ་མའི་ཚེ་འདི་སློབ་མའི་རྒྱུད་ལ་ཚེ་འདིར་ཡོན་ཏན་སྣ་གཅིག་སྐྱེས་པ་ནས་གསུངས་པ་དེ་ནས་ཟེར་ཏེ། དེ་ནས་འདི་ཕྱིའི་ལེགས་ཚོགས་ཇི་སྙེད་པ་ཟེར་ཏེ་སློབ་མའི་རྒྱུད་ལ་ཡང་ཚེ་འདིར་ཡོན་ཏན་སྣ་གཅིག་སྐྱེས་པ་ནས་བཟུང་། རྫོགས་པའི་སངས་རྒྱས་ཀྱི་བར་གྱི་ལེགས་ཚོགས་ཇི་སྙེད་མཆིས་པ་དེའི་རྟེན་འབྲེལ་ལེགས་པར་བསྒྲིགས་པའམ། རང་རྒྱུད་ལ་ཐོབ་པའི་རྩ་བ་གསུངས་གནང་འདུག་བ། རྟེན་འབྲེལ་ལེགས་པར་བསྒྲིགས་པའམ། དེ་འདྲ་བའི་དཀར་པོ་དགེ་བའི་སེམས་རྒྱུད་ལ་སྐྱེ་ཡག་གི་རྩ་བ་འདི་ག་རེ་རེད་ཟེར་ན། མ་ནོར་བ་ལམ་སྟོན་པའི་བཤེས་གཉེན་དམ་པའི་ཡོན་ཏན་དྲན་ནས། སངས་རྒྱས་སུ་ལྟ་བའི་དད་པ་དང་བཀའ་དྲིན་དྲན་ནས་བཀུར་སྟི་རྙེད་པ་དག་བཀུར་སྟི་རྙེད་པ་དག་དང་རིམ་གྲོ་དང་སྒྲུབ་པའི་སྒོ་ནས་བཤེས་གཉེན་བསྟེན་པར་བྱ་ཞེས་པ་ནང་བཞིན་བྱས་བྱས་སྦྱོར་བས་ཚུལ་བཞིན་དུ་བསྟེན་པ་རུ་མཐོང་ནས་གསུངས་འདུག་བ། བཤེས་གཉེན་བསྟེན་པ་དེ་ད་བསམ་སྦྱོར་གཉིས་ཀྱི་སྒོ་ནས་ཚུལ་བཞིན་བསྟེན་པ་རུ་ད་དེ་འདྲས་ལ་དེ་འདྲས་ཀྱི་བཀའ་དྲིན་འམ་དེ་འདྲས་ཀྱི་རྒྱུ་ལ་བརྟེན་ནས་བྱུང་བ་ཡིན་པ་དེ་མཐོང་ནས། ཨ་ནི་བླ་མའི་དམ་ཚིག་སྲོག་གི་ཕྱིར་ཡང་མི་གཏོང་བར་དཀའ་ཞིང་སྒྲུབ་པའི་མཆོད་པས་མཉེས་པར་ཤོག་མཉེས་པར་བྱོས། ང་རང་ཚོ་ཕ་མས་བུ་ལ་ཡ། ཁ་ཆེམས་བཞག་པ་ནང་བཞིན་རྗེ་ཙོང་ཁ་པས་ང་རང་ཚོ་ལ་ཨ་ནི་ཞལ་ཆེམས་བཞག་པ་རེད། འོ་དེ་འདྲ་གསུངས་གནང་འདུག་བ། དེ་ནས་འདི་ཕྱིའི་ལེགས་ཚོགས་ཇི་སྙེད་པའི། རྟེན་འབྲེལ་ལེགས་པར་རྩ་བ་ནི། ལམ་སྟོན་བཤེས་གཉེན་དམ་པ་འབད་པ་ཡིས། བསམ་དང་སྦྱོར་བས་ཚུལ་བཞིན་བསྟེན་པ་རུ། མཐོང་ནས་སྲོག་གི་ཕྱིར་ཡང་མི་གཏོང་བར། དཀའ་ཞིང་སྒྲུབ་པའི་མཆོད་པས་མཉེས་པར་བྱོས། ང་ཕྱི་ཤུགས་ཨ། ཨ་ནི་རྗེ་རིན་པོ་ཆེ་ང་རང་ཚོ་ལ་ཡ་ཅིག་ཞལ་ཆེམས་ཁ་ཆེམས་ད་རྡོག་རྡོག་ཟེར་ན་དེ་འདྲས་རེད། ཨ་ནི་རྗེ་རིན་པོ་ཆེ་ཁོ་རང་གིས་རྣལ་འབྱོར་ངས་ཀྱང་ཉམས་ལེན་དེ་ལྟར་བྱེད། ཐར་འདོད་ཁྱེད་ཀྱང་དེ་བཞིན་བསྐྱང་འཚལ་ལོ། རྗེ་ཙོང་ཁ་པས་འདི་ག་ཉམས་ལེན་བྱས་པ་ཡིན། ཨ་ནི་ཁྱེད་རང་ཚོས་ད་ག་ནང་བཞིན་བྱེད་ཤོག་ཨ་ཟེར་ད་བཤེས་གཉེན་བསྟེན་ཚུལ་འདི། འོ་ད་དེ་འདྲས་གསུང་གི་འདུག་དེ་ཚོ་ང་ཚོ་གང་ཐུབ་ཅི་ཐུབ་ད་ལག་ལེན་བཀལ་བྱས་རེད་པ། ད་ལྟ་བར་དུ་ང་ཚོ་ཅིག་ཞུས་བཞག་པ་དེ་ཚོ་གང་ག་ལ་དོན་མེད་པ་མ་བྱས་པ་བྱས་བྱས། ཨ་ནི་དོན་དང་ལྡན་པ། འོ་ད་དེ་འདྲས་ཡོང་ཡག་གང་གའི་དགོངས་པ་བཞེས་རོགས་གྱིས། འོ་ད་འདིར་བཞག་ཨ་ནི་བཤེས་གཉེན་ད་ལྟ་འདི་བཤེས་གཉེན་བསྟེན་པའི་ཆོས་སྐོར་ཟེར་ན་འདྲ། ཨ་ནི་བཤེས་གཉེན་བསྟེན་ཏེ་སྐྱོང་ཚུལ་ཟེར་གྱི་འདུག་བ། བཤེས་གཉེན་བསྟེན་ཚུལ་གྱི་ཆོས་སྐོར་འདིའི་ཁ་ཐུག་སྐྱོང་ཡག་དང་བཤེས་གཉེན་ལ་དད་པ་སྦྱོང་ཟེར་ཡག་རོ། འདི་འདྲས་ཅིག་མང་པོ་གསུངས་རོ། ད་འོ་ན་བཤེས་གཉེན་ལ་དད་པ་སྦྱོང་བའི་ཚད། ག་འདྲས་ཅིག་བྱུང་ན་བཤེས་གཉེན་ལ་དད་པ་སྦྱོང་བ་ཟེར་གྱི་རེད། འོ་འདི་ཟེར་གྱི་འདུག་བ། ད་འདི་ལ་གསུང་སྟངས་མི་འདྲ་མང་པོ་ཅིག་ཡོང་གི་འདུག་བ། གསུང་སྟངས་མི་འདྲ་མང་པོ་ཅིག་ད་ང་ཚོ་ཅིག་རྒན་རབས་ཅིག་གི་མཛད་འདི་གསུང་འདི། འདི་ཁ་ཐུག་འདི་འདྲ་ཅིག་གསུངས་འདུག་བ། མོས་གུས་སྐྱེས་པའི་ཚད་གསུངས་འདུག་བ། བཤེས་གཉེན་ལ་དད་པ་སྐྱེས་པའི་ཚད་ཟེར་ན་འདྲ། བཤེས་གཉེན་ལ་མོས་གུས་སྐྱེས་པའི་ཚད། དེ་ང་རང་ཚོ་རྩ་བའི་བླ་མས་འདི་འདྲ་ཅིག་གསུངས་འདུག་བ། ག་འདྲ་ཅིག་བཤེས་གཉེན་ལ་དད་པ་སྐྱེ་བ་ཟེར་གྱི་རེད་ཟེར་ན་ཚད་གཞི་ག་རེ་ཅིག་ལོངས་སོང་ན་ཨ་ནི་བཤེས་གཉེན་ལ་དད་པ་སྐྱེ་བ་ཟེར་གྱི་རེད་ད། ང་ཚོ་གང་ག་དད་པ་བྱེད་ཀྱི་ཡོད་རེད། བྱེད་ཡག་དེ་ངོ་མ་ངོ་ཐོག་གི་བཤེས་གཉེན་ལ་དད་པ་སྐྱེ་བའི་ཚད་དེ་ག་འདྲ་ཅིག་བཞག་གི་ཡིན་པ་ཟེར་ན། ཨ་ནི་རྩ་བའི་བླ་མས་ད་ལམ་རིམ་ཆེན་མོ་ནང་འདི་འདྲ་ཅིག་བྱུང་སོང་ན་བཤེས་གཉེན་ལ་དད་པ་སྐྱེ་བ་ཟེར་གྱི་རེད་ད། ཚད་གཞི་འདི་འདྲས་ཅིག་ལོངས་སོང་ན་ཟེར་གྱི་རེད་ད་ཟེར་འདི་འདྲས་ང་ཚོ་གསལ་པོ་གི་ལམ་རིམ་ཆེན་མོའི་ནང་ཐོན་མ་སོང་ང་། ད་རྡོག་རྡོག་ཞིག་འབྲི་ཡ་ཡིན་ན། ཨ་ནི་ང་རང་ཚོའི་རྒྱུད་ལ་རྟོགས་པའི་ཡོན་ཏན་ག་རེ་ག་འདྲས་ཅིག་སྐྱེས་སོང་ན་བཤེས་གཉེན་ལ་དད་པ་སྐྱེ་བ་ཟེར་གྱི་རེད། འོ་དེ་ཚད་དེ་ཞུ་བ་སོང་ན་ང་རང་ཚོ་རྩ་བའི་བླ་མ་འདི་འདྲས་གསུངས་གནང་འདུག་བ། བླ་མའི་ཡོན་ཏན་དང་ཐུགས་རྗེ་དྲན་པ་ཙམ་གྱིས་མིག་ནས་མཆི་མ་འཁྲུགས་པ་དང་། ལུས་ཀྱི་བ་སྤུ་ལྡང་ནུས་པ་ཙམ་ཞིག་དགོས་ཏེ་ཟེར། འདི་འདྲས་ཅིག་དགོས་རེད་གསུངས་པ་ད། འདི་འདྲས་བྱུང་ན་བཤེས་གཉེན་ལ་དད་པ་སྐྱེ་བ་ཟེར་གྱི་རེད་གསུངས་པ་ད། ང་ཚོ་དེ་འདྲས་ཡོད་མ་རེད་ད། འོ་ད་འདི་དགོས་པའི་གསུང་དེ་ལ་ཉེ་བརྒྱུད་གསོལ་འདེབས་རྗེ་རིན་པོ་ཆེ་ཁོ་རང་གི་ཉེ་བརྒྱུད་གསོལ་འདེབས་ནང་ལ་འདི་འདྲས་གསུངས་འདུག་བ། འཇིག་རྟེན་ཁ་ས་འཇིག་རྟེན་འཇིག་རྟེན་འདས་པའི་དགེ་ལེགས་ཀྱི། ཡོན་ཏན་ཀུན་གྱི་རྩ་བ་དྲིན་ཅན་རྗེ། ཡིད་ལ་དྲན་པ་ཙམ་གྱིས་དུས་ཀུན་ཏུ། མོས་གུས་རྩོལ་མེད་སྐྱེ་བར་བྱིན་གྱིས་རློབས་གསུངས་པ་ཡིན་པ། འོ་ད་འདི་གསུངས་འདུག་བ། ཁུངས་འདི་གཏུགས་གནང་ཤག་ང་རང་ཚོ་རྩ་བའི་བླ་མས་ཉེ་བརྒྱུད་གསོལ་འདེབས་ནང་གི་གསུང་། འཇིག་རྟེན་འཇིག་རྟེན་འདས་པའི་དགེ་ལེགས་ཀྱི། ཡོན་ཏན་ཀུན་གྱི་རྩ་བ་དྲིན་ཅན་རྗེ། ཡིད་ལ་དྲན་པ་ཙམ་གྱིས་དུས་ཀུན་ཏུ། མོས་གུས་རྩོལ་མེད་སྐྱེ་བར་བྱིན་གྱིས་རློབས་སོ། འོ་ད་འདིའི་དགོངས་པ་འདི་ཡིན་ཟེར། དེ་སོང་ཙང་ཅིག་བླ་མའི་ཡོན་ཏན་དང་ཐུགས་རྗེ་དྲན་པ་ཙམ་གྱིས་མིག་ནས་མཆི་མ་འཁྲུགས་པ་དང་ལུས་ཀྱི་བ་སྤུ་ལྡང་ནུས་པ་ཙམ་ཅིག་འོ་དེ་འདྲས་ཅིག་གི་བློ་ཅིག་རྒྱུད་ལ་སྐྱེས་སོང་ན། ཨ་ནི་ག་ས་བཤེས་གཉེན་ལ་མོས་གུས་རྣམ་དག་སྐྱེས་པ་ཡིན། འོ་ད་དེ་འདྲས་གསུངས་འདུག་མོས་གུས་རྣམ་དག་སྐྱེས་པའི་ཚད་དེ་དེ་ཡིན། ང་རང་ཚོའི་རྩ་བའི་བླ་མས་དེ་འདྲས་ཅིག་གསུངས་བཞག་ད་དེ་ཡང་ཡིན་པའི་ཁུངས་དེ་དེ་འདྲས་གསུངས་གནང་བཞག་འདི་དང་མཐུན་པ་སྔོན་གྱི་དམ་པ་རྣམས་ཀྱིས་ཀྱང་བླ་མའི་མཚན་ཐོས་པ་ཙམ་ཐོས་པ་དང་དྲན་པ་ཙམ་གྱིས་སྤྱན་ཆབ་དབང་མེད་དུ་བྱུང་བ་བཤད་ལ། ང་རང་ཚོའི་བླ་མ་སྐྱེས་ཆེན་དམ་པ་འགའ་ཤས་དེ་འདྲ་ཡོང་གི་འདུག་བ། བླ་མའི་སོ་སོའི་རྩ་བའི་བླ་མའི་མཚན་སྨོས་ཡོང་དུས་ཙ་ནས་དེ་སྤྱན་ཆབ་བསིལ་ཡོང་ཡ་ཅིག་འོ་ད་དེ་འདྲ་ཡོང་གི་འདུག་བ། བདག་ཅག་གི་རྩ་བའི་བླ་མའི་རྣམ་པར་ཐར་པའང་དེ་དང་འདྲ་སྟེ་གསུངས་ར། ང་རང་ཚོ་རྒན་རིན་པོ་ཆེ་ཁོ་རང་གི་རྩ་བའི་བླ་མའི་ཨ་བུ་རྡོ་རྗེ་འཆང་མིན་འགྲོ་ཕལ་ཆེར། ཨ་བུ་རྡོ་རྗེ་འཆང་ཡང་ཕལ་ཆེར་ད་ག་རང་དེ་འདྲ་རེད་གསུངས་ར་ད། དཔེ་ཁོ་རང་གི་རྩ་བའི་བླ་མའི་མཚན། འོ་ད་འདི་མཚན་སྨོས་ཡོང་དུས་ཙ་ནས་དཔེ་སྤྱན་ཆབ་བསིལ་ཡོང་ཡ་ཅིག་དཔེ་མ་མཚན་དོན་ལ་མ་དོན་དེ་འདྲ་བྱེད་ཡ་ཅིག་ཨ་ནི་རྩ་བའི་བླ་མ་ཁ་ས་རྒན་རིན་པོ་ཆེ་གི་རྩ་བའི་བླ་མའི་ཞལ་ལས། འོ་ད་ང་རང་ཚོའི་རྩ་བའི་བླ་མ་མ་ད་རྒན་རིན་པོ་ཆེ་གི་རྩ་བའི་བླ་མ། རྒན་རིན་པོ་ཆེ་གི་རྩ་བའི་བླ་མའི་ཞལ་ནས་ག་རེ་གསུངས་འདུག་ཟེར་ན། ཁྱེད་ཅག་རྩ་བའི་བླ་མའི་མཚན་གང་འདོད་འདོད་དུ་བརྗོད་ཐུབ་པ་སྐལ་པ་བཟང་པོ་རེད། ང་ནི་རྩ་བའི་བླ་མའི་མཚན་རྫོགས་པ་བརྗོད་མ་མྱོང་། བརྗོད་པ་ཙམ་པོ་ན་སྣང་ནས་ཐོན་གྱི་མི་འདུག་གསུངས། འདི་འདྲ་གསུངས་གནང་འདུག་བ། ཨ་བུ་རྡོ་རྗེ་འཆང་གིས་ཁོ་རང་གི་རྩ་བའི་བླ་མའི་མཚན་དེ་ཆ་ཚང་བརྗོད་ཐུབ་ཀྱི་མི་འདུག་མར་བརྗོད་རྩིས་བྱས་པ་དང་གཅིག་པའི་སེམས་ནང་ལ་ཡང་གཅིག་སྣ་བུག་ན་ཚ་བཏང་ཡོང་ངེས་སོགས་བྱས་བྱས། བས་ཅིག་མཚན་ཆ་ཚང་ལབ་ཐུབ་ཀྱི་མི་འདུག་ཁྱེད་རང་ཚོས་ཨ་ནི་མཚན་ཆ་ཚང་ལབ་ཐུབ་པ་དེ་སྐལ་པ་བཟང་པོ་རེད། འོ་དེ་རེད་པ། ད་ང་ཚོ་ལ་དད་པ་དག་སྣང་མེད་སོང་ན་སྣ་བུག་ན་ཡག་ཅིག་ད་ཡོད་མ་རེད་པ། བླ་མའི་མཚན་རྩ་བའི་བླ་མའི་མཚན་བརྗོད་ཡོང་དུས་ཙ་ནས་དེ་མིག་ཆུ་ཤོར་ཡ་དེ་འདྲ་ང་ཚོ་ལ་དེ་འདྲ་ཡོད་མ་རེད། ད་དད་པ་དག་སྣང་ཡག་པོ་མེད་སོང་ཙང་རེད་པ། དད་པ་དག་སྣང་ངོ་མ་ངོ་ཐོག་ཅིག་ཡོད་ཞུ་ནས་ད་ལྟ་ཨ་བུ་རྡོ་རྗེ་འཆང་དེ་འདྲ་གསུངས་གནང་འདུག་བ། ཁྱེད་རང་ཚོས་རྩ་བའི་བླ་མའི་མཚན་བརྗོད་ཡ་ཐུབ་པ་དེ་དཔེ་ཞེ་པོ་ཅིག་སྐལ་པ་བཟང་པོ་རེད། ང་རྩ་བའི་བླ་མའི་མཚན་ཆ་ཚང་བརྗོད་ཐུབ་ཀྱི་མི་འདུག་བ། རྩ་བའི་བླ་མའི་མར་མཚན་དེ་མར་ལབ་རྩིས་བྱེད་དུས་ཙ་ནས་ཨ་ནི་དཔེ་ཅིག་སྣ་བུག་ན་ཚ་བཏང་བྱས་ད་ཕལ་སྐད་རེ་ཅིག་ཞུས་པ་ཡིན་ན། ཙམ་པ་ན་སྣང་ནས་ཐོན་གྱི་མི་འདུག་གསུངས། སྣ་བུག་ན་ཚ་བཏང་ནས་མར་ཆ་ཚང་ལབ་ཐུབ་ཀྱི་མི་འདུག་ཟེར། ད་དེ་ཆ་ང་རང་ཚོ་བླ་མ་སྐྱེས་ཆེན་དམ་པ་ང་རང་ཚོ་བླ་མ་ཁག་ཅིག་དེ་འདྲས་གསུང་གི་འདུག་བ། དཔེ་ཅིག་རྗེ་བཙུན་མི་ལའི་རྣམ་ཐར་དང་དེ་འདྲས་སྐབས་རེ་དེ་འདྲས་གསུང་བའི་ཁ་ཐུག་ལ་དཔེ་ཅིག་ཤུགས་ཞུ་ཡ་དེ་འདྲས། འོ་ད་དེ་འདྲས་ཡོང་གི་འདུག་བ། དེ་ཚོ་བླ་མ་ལ་ཅིག་དད་པ་དག་སྣང་ཡོད་པའི་སྐྱེས་ཆེན་དཔེ་ཞེ་པོ་ཅིག་གི་ད་ཡོད་པ་དེ་འདྲས་རྟགས་དང་རྟེན་རྟགས་དང་མཚན་མ་རེད། ད་ང་རང་ཚོ་བ་དེ་འདྲས་ཡོང་བ་ཅིག་ང་ཚོ་སྨོན་ལམ་ཡན་ཆད་བརྒྱབ་བྱས། བླ་མ་ལ་དད་པ་དག་སྣང་དེ་འདྲས་ཡོང་བ་ཅིག་ཤོག་བསམ་བྱས། འོ་ད་དེ་འདྲས་ཡོང་བ་སྨོན་ལམ་ཡན་ཆད་སྐྱོན་རོགས་བྱེད། བྱས་ནས་འདི་ནང་བཞིན་རྩ་བའི་བླ་མས་དེ་འདྲས་གསུངས་གནང་འདུག་བ། མདོར་ན་བླ་མ་ལ་དམིགས་པའི་དད་གུས་བཅོས་མིན་ཞིག་བྱུང་ན་བྱིན་རླབས་མི་འཇུག་པའི་དབང་མེད་གསུངས་ད། བླ་མ་ལ་དམིགས་པའི་དད་གུས་བཅོས་མ་མ་ཡིན་པ་བྱུང་ན་སོ་སོའི་རྒྱུད་ལ་བྱུང་བ་ཡིན་ན། ཨ་ནི་བླ་མའི་བྱིན་རླབས་མ་འཇུག་པའི་རང་དབང་ཁོ་རང་ཡོད་མ་རེད་ཟེར། བྱིན་རླབས་འཇུག་གི་རེད་ཟེར། བླ་མའི་བྱིན་རླབས་ཞུགས་ཡོད་ན་ཡོན་ཏན་མི་སྐྱེ་བའི་དབང་མེད་པས་གསུངས་འདུག་ད། བླ་མའི་བྱིན་རླབས་རྒྱུད་ལ་བྱུང་བ་ཡིན་ན་རྒྱུད་ལ་ཡོན་ཏན་མ་སྐྱེས་པའི་དབང་ཡོད་མ། རང་དབང་ཡོད་མ། དབང་རང་བཞིན་གྱིས་སྐྱེ་ཡོང་གི་རེད་ཟེར་ཡ་རེད། ད་མོས་གུས་ལས་ཟབ་པ་མེད་གསུངས། འོ་ད་དེ་འདྲས་རེད་ཤག་ང་རང་ཚོ་རྩ་བའི་བླ་མས་དེ་འདྲས་གསུངས་གནང་ཤག་ད་ང་རང་ཚོ་ཅིག་བླ་མ་ལ་མོས་གུས་སྐྱེ་ཡ་ཚད། ཨ་ནི་འདི་ནང་བཞིན་ཡང་ད་ལྟ་སྤྲེའུ་སྐྱོབ་དཔོན་རིན་པོ་ཆེས་གསུངས་ཡ་བྱས་ན་བླ་མའི་ཡོན་ཏན་དེ་འདྲས་གསུངས་གནང་འདུག་བ། མོས་གུས་སྐྱེ་བའི་ཚད་དེ་ལ་ཡ། བླ་མའི་ཡོན་ཏན་རང་གིས་གང་མཐོང་བ་རྣམས་བསམས་ཏེ། སེམས་དང་བའི་རྣམ་པ་ཅན་གྱི་དད་པ། འོ་དེ་རྒྱུད་ལ་སྐྱེས་སོང་ན། ཨ་ནི་བླ་མ་ལ་དམིགས་པའི་དད་པ་སྐྱེ་བ་རེད་ཟེར་གཅིག་བྱས། ཨ་ནི་བཀའ་དྲིན་བསམས་ཏེ་སྙིང་ཐག་པ་ནས་གུས་པ་མ་སྐྱེས་བར་དུ་སྒོམ་གསུངས་འདུག་བ། ཨ་ནི་བཀའ་དྲིན་བསམས་ཏེ་སྙིང་ཐག་པ་ནས་གུས་པ་མ་སྐྱེས་བར་དུ་སྒོམ་གསུངས་འདུག་ད་གུས་པ་སྐྱེས་སོང་ན། ད་སྙིང་ཐག་པ་ནས་བཀའ་དྲིན་བསམས་ཏེ་སྙིང་ཐག་པ་ནས་བླ་མ་ལ་གུས་པའི་གུས་པ་སྐྱེས་སོང་ན། ཨ་ནི་བླ་མ་ལ་གུས་པ་སྐྱེ་བ་རེད། ངོ་མ་ངོ་ཐོག་གུས་པ་སྐྱེ་བ་རེད། འོ་བླ་མའི་ཡོན་ཏན་རང་གིས་གང་མཐོང་བ་རྣམས་བསམ་བློ་བཏང་བྱས་སེམས་དང་བའི་རྣམ་པ་ཅན་གྱི་དད་པ་ནམ་སྐྱེས་སོང་ན། ཨ་ནི་བླ་མ་ལ་དམིགས་པའི་དད་པ་སྐྱེ་བ་རེད། ད་བླ་མ་ལ་དམིགས་པའི་དད་གུས། འོ་ད་དེ་མ་འདྲ། ཨ་ནི་བཤེས་གཉེན་བསྟེན་ཚུལ་གྱི་ཆོས་སྐོར་ཁ་ཐུག་བཤད་བཞག་མགྱོགས་ཀྱི་ད། ཨ་ནི་རྟོགས་པ་རྒྱུད་ལ་སྐྱེ་མ་སྐྱེ་མཚམས་ཅིག་བཞག་ན་ད་སྟབས་བདེ་བྱས་ན་འོ་ད་དེ་འདྲས་བྱེད། རྟོགས་པ་རྒྱུད་ལ་སྐྱེ་མ་སྐྱེ། ད་ང་རང་ཚོ་རྡོག་རྡོག་རེ་བྲིས་ན་རྟོགས་པ་བཤེས་གཉེན་བསྟེན་པའི་སྐབས་ཀྱི་ཨ་ནི་རྟོགས་པ་རྒྱུད་ལ་སྐྱེ་མ་སྐྱེ་ཚད་ཞོག་ཟེར་ན། ད་ང་རང་ཚོ་རྩ་བའི་བླ་མས་གསུངས་པ་ནང་བཞིན་བྱས་ན་བླ་མའི་ཡོན་ཏན་དང་ཐུགས་རྗེ་དྲན་པ་ཙམ་གྱིས་མིག་ནས་མཆི་མ་འཁྲུགས་པ་དང་ལུས་ཀྱི་བ་སྤུ་ལྡང་བ་ཙམ་གྱིས་ད་དེ་འདྲའི་ནུས་པ་ཅིག་བྱུང་སོང་ན། ཨ་ནི་བླ་མ་ལ་བཤེས་གཉེན་བསྟེན་ཚུལ་གྱི་རྟོགས་པ་རྒྱུད་ལ་སྐྱེ་བ་རེད་ཟེར་བ་ད་འདི་ལབ་རྒྱུ་རེད་ཤག་ད་འདི་ང་ཚོ་འདི་ང་རང་ཚོ་རྒྱུད་ལ་དེ་འདྲ་ཅིག་སྐྱེ་གི་འདུག་མི་འདུག་ད་འདི་དཀའ་ལས་ཁག་པོ་ཆགས་བསྡད་ཡོད་རེད། ད་ཡིན་ནའི་གང་ཐུབ་ཅི་ཐུབ་སྐྱེ་བ་ཤོག་ཟེར། ང་ཚོ་ད་ལྟ་སྦྱོར་ཆོས་འདོན་པའི་ཁ་ཐུག་ལ་སྨོན་ལམ་ཞེ་དྲག་རྒྱག་རེད་པ། སྨོན་ལམ་འདི་ཡང་ནས་ཡང་དུ་བརྒྱབ་ད་ཨ་ནི་གང་འཚམ་ལ་སྨོན་ལམ་འགྲུབ་ཡག་ཡོད་རེད། ལྷག་པར་དུ་ང་ཚོ་དམ་ཚིག་སྡོམ་པ་གཙང་མ་སྲུང་བཞིན་པའི་སྒང་ནས་བརྒྱབ་ན་ཚུལ་ཁྲིམས་ལྡན་པ་སྨོན་པས་འགྲུབ་གསུང་ཡག་འདི་འདྲ་ཡོད་རེད་པ། སྨོན་ལམ་འདི་ཡང་ཞེ་པོ་ཅིག་གལ་ཆེན་པོ་ཡིན་གསུང་བ་ཡིན་པ། འོ་ད་འདི་ཡན་ཆད་ལ་བཤེས་གཉེན་བསྟེན་ཚུལ་ཆོས་སྐོར་རྡོག་རྡོག་རེ་བྲིས་ན་དེ་རེད། འདི་ཡང་ང་རང་ཚོ་ཚིགས་བཅད་ནང་ལ་བྲིས་ནས་རྒྱལ་བ་ལྔ་པའི་གསུང་ནང་གསུངས་བཞག་འགྱོ་ཅིག་རྡོག་རྡོག་རེ་བྲིས་ཡ་ཡིན་ན་དེ་འདྲས་གསུངས་གནང་འདུག་བ། ཀྱེ་མ་བཀྲེས་སྐོམ་གདུང་བས་ཉམ་ཐག་པ། ཟས་གོས་འབྱོར་པས་ཕན་པ་བསྒྲུབ་པ་དང་། འགལ་ཟླའི་དགྲ་ཡི་རྩིས་ལས་སྐྱོབ་བྱེད་དཔོན། དྲིན་ཅན་བླ་མར་སེམས་ཤིང་མ་བྱེད་ན། ཁ་ས་དྲིན་ཅན་ཡིན་པར་སེམས་ཤིང་མ་བྱེད་ན། དེ་དྲིན་ཅན་ཡིན་ཟེར་གྱི་ཡོད་ན་ཟེར་བ་ད། མཐའ་མེད་འཁོར་བར་སྡུག་བསྔལ་རྣམ་གསུམ་གྱིས། མནར་བའི་འཇིགས་པ་ཀུན་ལས་རབ་བསྒྲལ་ཏེ། གཏན་བདེའི་ནོར་བུ་ལག་མཐིལ་མཛད་བཞིན་དུ། སྟོན་བྱེད་ཡོངས་འཛིན་བཀའ་དྲིན་གཞལ་ནུས་སུ། འོ་ད་དེ་འདྲས་གསུངས་གནང་འདུག་བ། ཀྱེ་མ་བཀྲེས་སྐོམ་གདུང་བས་ཉམ་ཐག་པ། ཨ་ནི་ཟས་གོས་འབྱོར་བས་ཕན་པ་བསྒྲུབ་པ་དང་། ང་རང་ཚོ་སྐབས་རེ་བཀྲེས་པ་དང་སྐོམ་པ་ལ་སོགས་པ་ཅིག་དཀའ་ངལ་ཞེ་པོ་ཅིག་འཕྲད་སྡོད་པའི་ཁ་ཐུག་ལ་ཡ། ཨ་ནི་ལྟོ་ཆས་ར་འདི་དེའི་གོས་ལག་ར་འདི་སྤྲད་པ་ཡིན་ན། བཀའ་དྲིན་ཆེན་པོ་ཞེ་པོ་ཅིག་ཡིན་ཟེར་གྱི་ཡོད་པ། དེའི་བཀའ་དྲིན་དྲན་གྱི་ཡོད་པ། ཀྱེ་མ་བཀྲེས་སྐོམ་གདུང་བས་ཉམ་ཐག་པར། ཟས་སྐོམ་འབྱོར་བས་ཕན་པ་བསྒྲུབ་པ་དང་། ཨ་ནི་འགལ་ཟླའི་དགྲ་ཡི་རྩིས་ལས་སྐྱོབ་བྱེད་དཔོན། ཨ་ནི་སོ་སོ་དང་མི་མཐུན་པའི་དགྲ་བོ། དེ་འདྲས་ང་རང་ཚོ་གནོད་འཚེ་བྱས་བྱས་སྲོག་དེ་འདྲས་ཤོར་ཡག་གནས་སྐབས་ལ་སླེབས་ཡོང་དུས་ཙ་ནས། ཨ་ནི་དགྲ་བོའི་གནོད་པ་དེ་ལས་སྐྱོབ་པའི་དཔོན་པོ་ལ་སོགས་པ་དེ་འདྲས་ཡོད་རེད་པ། ད་འདི་གཉིས་གཉིས་དྲིན་ཅན་བརྩི་གི་ཡོད་ན། ཟས་གོས་གནས་མལ་འབྱོར་མཁན་སྐྱོ་བོའི་ཁ་ཐུག་ལ་ཟས་གོས་གནས་མལ་འབྱོར་མཁན་དེ་འདྲ་དང་། དགྲ་བོའི་སྲོག་ལ་ཐུག་པའི་ཁ་ཐུག་ལ་ཡ། ཨ་ནི་ང་ཚོ་ཅིག་སྐྱོབ་བྱེད་ཀྱི་དཔོན་པོ་དེ་ཚོ་ང་རང་ཚོ་བཀའ་དྲིན་ཆེན་པོ་ཡིན་ཟེར་ལབ་ཀྱི་ཡོད་ན་ཟེར། འོ་འདིར་བཞག་འདི་ལབ་ཀྱི་ཡོད་ན་མ་བྱས་ན། མཐའ་མེད་འཁོར་བར་སྡུག་བསྔལ་རྣམ་གསུམ་གྱིས། མནར་བའི་འཇིགས་པ་ཀུན་ལས་རབ་བསྒྲལ་ཏེ། གཏན་བདེའི་ནོར་བུ་ལག་མཐིལ་མཛད་བཞིན་དུ། སྟོན་བྱེད་ཡོངས་འཛིན་བཀའ་དྲིན་གཞལ་ནུས་སུ། ཚེ་རབས་ཐོག་མ་མེད་པ་ནས་འཁོར་བའི་སྡུག་བསྔལ། སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། ཨ་ནི་ག་ས། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་གསུམ་ཡོད་རེད་པ་ད། འོ་ད་མཐའ་མེད་པའི་འཁོར་བ་ལ་ད་ལྟ་བར་དུ་སྡུག་བསྔལ་དེ་འདྲ་གིས་མནར་བསྡད་རྒྱུ་ཅིག་འོ་མནར་བའི་འཇིགས་པ་ཀུན་ལས་དེ་དག་གི་འཇིགས་པ་ཐམས་ཅད་ལས་བསྒྲལ་བྱས། གཏན་བདེའི་ནོར་བུ། ཚེ་འདི་དང་སྐྱེ་བ་ཕྱི་མ་ཕན་ཆད་གང་ག་ལ་འོ་གཏན་བདེའི་ནོར་བུ་སོ་སོའི་ལག་པའི་མཐིལ་ལ་སྤྲད་མཁན་གྱི་ཟེར་ན་འདྲ། སྟོན་བྱེད་ཡོངས་འཛིན་བཀའ་དྲིན་ཅན་དེ་ད་བཀའ་དྲིན་ག་པར་གཞལ་ཐུབ་ཀྱི་རེད། འོ་ད་གཞལ་ནུས་སུ། དུས་ནམ་ཡང་བཀའ་དྲིན་གཞལ་ཐུབ་ཀྱི་མ་རེད་ད། འོ་ད་དེ་མི་འདྲ། ཞི་བདེའི་གོ་འཕང་ཙམ་ཡང་རྙེད་དཀའ་ན། སྐྱོན་བྲལ་ཡོན་ཏན་ཀུན་རྫོགས་སངས་རྒྱས་ཞེས། གྲངས་རིང་བསྐལ་པར་ཐོབ་དཀའི་དགྲ་བོ་ཆེར། འགོད་མཛད་དུས་གསུམ་རྒྱལ་བའི་སྤྱི་གཟུགས་དངོས། བླ་མ་ཟེར་ཡ་དེ་ང་རང་ཚོ་བླ་མ་བླ་མ་ཟེར་ཡ་དེ། སྤྱིར་བཏང་ང་རང་ཚོ་ཞི་བདེའི་གོ་འཕང་ཙམ་ཐར་པའི་གོ་འཕང་ཙམ་ཡང་རྙེད་ཁག་པོ་ཡིན་ན། ཨ་ནི་སྐྱོན་ཀུན་ཟད་ཡོན་ཏན་ཀུན་རྫོགས་ཀྱི་རྫོགས་པའི་སངས་རྒྱས་ཟེར་ཡ་དེ། ཨ་ནི་བསྐལ་པ་གྲངས་མང་པོའི་རིང་ལ་ཡ་བསགས་བྱས་རེད་པ། ཚོགས་བསགས་སྒྲུབ་དཀའ་ནས་ཐོབ་དགོས་ཡག་གི་ད་སྐད་གྲགས་ཆེན་པོ་ཡོད་དེ་འགྱོ་དེ། འདིའི་ལམ་ལ་ཡ་འགོད་མཛད་དུས་གསུམ་རྒྱལ་བའི་སྤྱི་གཟུགས་དངོས། འགོད་མཛད་ང་རང་ཚོ་བླ་མ་དགེ་བའི་བཤེས་གཉེན་འདི། དུས་གསུམ་གྱི་རྒྱལ་བའི་སྤྱི་གཟུགས། སྤྱི་གཟུགས་སྤྱི་གཟུགས་ཟེར་དུས་ཙ་ནས་ད་སྐྱབས་གསུམ་ཀུན་འདུས་ཀྱི་གཟུགས་རེད་པ་ད། འདི་འདྲས་སོ་ཅི་རེད་པ། ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཀྱི་སྤྱི་གཟུགས་ཟེར། ཕྱོགས་བཅུའི་རྒྱལ་བ་ཐམས་ཅད་སྲས་དང་བཅས་པ་ཐམས་ཅད་ང་རང་ཚོ་རྩ་བའི་བླ་མའི་གཟུགས་སུ་སྣང་བསྡད་རྒྱུ་ད་སྤྱི་གཟུགས་རེད་པ། དུས་གསུམ་རྒྱལ་བའི་སྤྱི་གཟུགས། འགོད་མཛད་དུས་གསུམ་རྒྱལ་བ་སྤྱི་གཟུགས་དངོས། འོ་ད་དེ་འདྲ་ཡིན་པ་འདྲ། རང་སེམས་ལོག་པར་འཁྲུལ་བའི་བཤེས་ངོ་ལ། རང་སྐྱོན་བླ་མའི་མཛད་པར་ཤར་བ་ཀུན། རང་སྙིང་གཏིང་ནས་རུས་པ་ངེས་པ་ཡིས། རང་མཚན་ཡིན་པར་གོ་ནས་དུག་བཞིན་སྤོངས། ད་རྡོག་རྡོག་བྱས་ན་ད་ལྟ་འདི་ངས་ད་གིན་ལྟག་ལ་ཞུས་བསྡད་རྒྱུ་ཅིག་ཨ་ནི་བླ་མའི་ཡོན་ཏན་བསམ་བློ་བཏང་། སྐྱོན་རྟོག་གི་བློ་དེ་ཕར་སྤངས། འོ་དེ་ཟེར་གྱི་རེད་པ། ཡོན་ཏན་བསམ་བློ་བཏང་ཡང་ད་ལྟའི་ལྟག་གི་དེ་བྱས། ད་སྐྱོན་རྟོག་གི་བསམ་པ་དེ་དུས་ནམ་ཡང་སྤང་དགོས་རེད། ད་སྐྱོན་རྟོག་གི་བློ་དེ་ཡང་ཅིག་ང་རང་ཚོ་བཤེས་གཉེན་ལ་དད་པ་སྐྱེ་ཡག་གེགས་ཆེན་པོ་ཞེ་པོ་ཅིག་རེད་འདུག་བ། འོ་ད་དེ་ཡིན་པ་འདྲ། རང་སེམས་ལོག་པར་འཁྲུལ་བའི་བཤེས་ངོ་ལ། ང་རང་ཚོའི་སེམས་འདི་ལོག་པར་འཁྲུལ་བའི་བཤེས་ངོ་མ་རིག་བག་ཆགས་ད་དེ་འདྲས་ཀྱི་རྐྱེན་བྱས་པའི་ཨ་ནི་འཁྲུལ་ངོ་ལ། དེ་འདྲས་སྣང་ཚུལ་ལ་རང་སྐྱོན་བླ་མའི་མཛད་པར་ཤར་བ་ཀུན། སོ་སོའི་སྐྱོན་དེ་བླ་མའི་མཛད་པ་ལ་མཐོང་བྱས། ཨ་ནི་བླ་མ་སྐྱོན་ཡོད་མགྱོགས། བླ་མ་ལ་ཡོན་ཏན་མེད་མགྱོགས། འོ་ད་དེ་འདྲས་ང་ཚོ་ནམ་རྒྱུན་མཐོང་ཡག་འདི་ང་རང་ཚོའི་སྐྱོན་རང་རེད། ང་རང་ཚོའི་ལས་སྒྲིབ་མ་དག་པ་རང་གི་སྐྱོན་རེད། བླ་མ་སྐྱོན་ཅན་མཐོང་ཡག་འདི། འོ་ད་དེ་འདྲས་འདི་ཧ་གོ་དགོས་པར་དོ། རང་སྐྱོན་བླ་མའི་མཛད་པར་ཤར་བ་ཀུན། དེ་ག་རེ་རྐྱེན་བྱས་པ་ཟེར་ན་རང་སྙིང་གཏིང་ནས་རུས་པ་ངེས་པ་ཡིས། རང་གི་སྙིང་རྩ་གཏིང་ནས་རུས་པའི་རྟགས་མཚན་རེད་ཟེར་ད་དེ་འདྲ་ཡིན་པ་འདྲ་ཡིན། རང་མཚང་ཡིན་པར་གོ་ནས་དེའི་སྐྱོན་ཡོད་པ་ཧ་གོ་ནས། ཨ་ནི་བླ་མ་ལ་དམིགས་པའི་ག་རེ་ཟེར་རེད། ད་ཅིག་སྐྱོན་རྟོག་གི་བློ་ཅིག་ཡོད་རེད་པ། འོ་དེ་དུག་བཞིན་དུ་སྤོང་བར་བྱེད། ད་དེ་འདྲ་ཡོང་བ་ཤོག་ཟེར་ཏེ་སྤོང་། དེ་འདྲ་ཡིན་པ་འདྲ། རང་མཚང་ཡིན་པར་གོ་ནས་དུག་བཞིན་སྤོང་། ཨ་ནི་ཅི་མཛད་ལེགས་པར་མཐོང་བའི་དག་སྣང་དང་། ཅི་གསུང་བཀའ་བཞིན་སྒྲུབ་པའི་མོས་གུས་ཀྱིས། ཅི་བྱས་ཆོས་སུ་འགྲོ་བའི་ཟབ་གནད་འདི། ཅི་བསམ་འགྲུབ་པའི་ཕན་བདེའི་རྩ་བར་གོ། ད་རྒྱལ་བ་ལྔ་པས་ད་ལྟ་འདིའི་ཁ་ཐུག་ལ་ཡ། བཤེས་གཉེན་བསྟེན་ཚུལ་ཆོས་སྐོར་ཁ་ཐུག་སྡོམ་མདོར་ཟེར་ན་འདྲ། ད་ཚིགས་བཅད་ལ་བྲིས་ན་འོ་འདི་གསུང་བ་རེད། ད་ང་ཚོ་ཧ་གོ་འདུག་བ། དེ་ཅི་ད་ལས་སླ་པོ་འདུག་བ། ད་རྡོག་རྡོག་བྱས་ན་ག་འདྲ་ཟེར་ན་ཅི་མཛད་ལེགས་པར་མཐོང་བའི་དག་སྣང་། བླ་མས་ཅི་མཛད་པ་ཅི་གསུང་བ། འོ་ད་དེ་ཚོ་གང་ག་ལ་རེད་པ། བླ་མས་མཛད་པ་རྣམ་དག་ག་འདྲས་མཛད་པ་ཐམས་ཅད་ཅིག་ལེགས་པར་མཐོང་བའི་དག་སྣང་། སོ་སོའི་སེམས་ནང་དཔེ་ཅིག་ཡང་དག་པ་རྐྱང་རྐྱང་ཡིན་པ་དེ་འདྲས་མཐོང་བ་ཤོག་འོ། ཅི་མཛད་ལེགས་པར་མཐོང་བའི་དག་སྣང་། ཨ་ནི་ཅི་གསུང་བཀའ་བཞིན་སྒྲུབ་པའི་མོས་གུས། བླ་མས་ཅི་གསུང་བཀའ་བཞིན་སྒྲུབ་པ། ཆོས་དང་མཐུན་པའི་བཀའ་གང་གནང་བ་ཐམས་ཅད་སྒྲུབ་ཐུབ་ཡ་ཅིག་ད་དེ་ཚོ་ང་ཚོ་ལོ་རྒྱུས་དང་སྦྲགས་སྒྲུང་དགོས་བསམ་སྟེ་དེ་ཉིད་ཐེངས་མ་མང་པོ་བཤད་ཡ་ཡིན་པ། བླ་མ་བཤེས་གཉེན་བསྟེན་ཚར་ནས་བླ་མས་གསུངས་བཞག་རྒྱུ་དེ་རེད་བ། ཆོས་དང་མཐུན་པའི་བཀའ་སློབ་གནང་བཞག་གང་ག་ལ་གང་ཐུབ་ཅི་ཐུབ་སྒྲུབ། སྒྲུབ་ཐུབ་ན་སྒྲུབ། སྒྲུབ་མ་ཐུབ་ཡ་ཅིག་སྨོན་ལམ་ཡན་ཆད་རྒྱབ་བྱས་ང་ཚོ་དེ་འདྲའི་སྨོན་པའི་ཡུལ་ཡན་ཆད་བྱས་བྱས་སྒྲུབ་དགོས་རེད། དེ་འདྲ་གསུངས་ཡིན་པ། ཅི་གསུང་བཀའ་བཞིན་སྒྲུབ་པ། འོ་ད་དྲན་པ་འདྲ། ཅི་གསུང་བཀའ་བཞིན་སྒྲུབ་པའི་མོས་གུས་ཀྱིས། དེ་ཉིད་ཀྱི་སྒོ་ནས། ཨ་ནི་ཅི་བྱས་ཆོས་སུ་འགྲོ་བའི་ཟབ་གནད་དེ། བྱ་བ་ག་རེ་བྱས་པ་གང་ག་ཆོས་སུ་འགྲོ་བའི་ཟབ་གནད་འདི། ཅི་བསམ་འགྲུབ་པའི་ཕན་བདེའི་རྩ་བ་གོ། ཨ་ནི་སངས་རྒྱས་གོ་འཕང་སྒྲུབ་ཡག་གི་རྩ་བ་རེད་ཟེར་ན་འགྲིག་གི་འདུག་བ། ད་ཅི་བསམ་པའི་བསམ་པ་སྒྲུབ་ཡག་གི་ཕན་བདེའི་རྩ་བ། འོ་ད་དེ་འདྲས་གསུངས་བཞག་ད་དེ་ཚོ་ང་ཚོ་སྡོམ་ཐོར་སྡོམ་ལ་བྲིས་ན་འོ་ད་དེ་འདྲས་ཡོང་གི་འདུག་བ། ད་དེ་ན་གསུངས་པ་ནང་བཞིན་བྱས་བྱས་གང་ཐུབ་ཅི་ཐུབ་ཀྱི་ལག་ལེན་བཀལ་ཡག་དེ་ད་གནད་འགག་ཆེན་པོ་ཅིག་རེད་ཤག་ཟེར། འོ་ད་ད་ག་འགྲིག་པ་བྱས་བཞག་འདིའི་ཡན་ཆད་ལ་ང་རང་ཚོ་ཅིག་ལམ་རིམ་གྱི་ས་བཅད་གཙོ་ཆེ་བ་ཅིག་ཕྱིན་སོང་། འོ་ནི་ད་ཅིག་ཕྱིན་སོང་བྱས་བྱས་གཡུག་མ་བཞག་བྱས་བྱས་ད་རྒྱུད་ལ་ཡང་ཤེས་རྒྱུད་དང་འབྲེལ་བ་བྱས་ནས་མུ་མཐུད་ནས་པའི་ལག་ལེན་ཐོག་ལ་བཀལ་ཡག་ཅིག་དེ་འདྲས་ཡིན་ད། ད་དེ་ལ་མ་ཡིན་ད། ལམ་རིམ་ཆེན་མོའི་ས་ཚིག་བྱས་ན། ད་ནི་སྔར་བཤད་པ་ལྟར་བཤེས་གཉེན་ཚུལ་བཞིན་དུ་བསྟེན་པའི་སློབ་མ་དེས་བླ་མས་ཇི་ལྟར་ཁྲིད་པའི་རིམ་པ་བསྟེན་པར་བྱ་དགོས་པས། དེ་ང་རང་ཚོ་ནམ་རྒྱུན་བྱས་ན་མཚམས་སྦྱར་ཅིག་གསུང་གི་འདུག་བ། མཚམས་སྦྱར། བཤེས་གཉེན་བསྟེན་ཚུལ་གཞུག་ལ་ད་དེ་ང་ཚོ་ཅིག་དལ་འབྱོར་དོན་ཆེན་ནས་མར་བཤད་དགོས་རེད་བ། འོ་དེའི་བར་གྱི་མཚམས་སྦྱོར་གྱི་གཞུང་། ད་ངས་བཤེས་གཉེན་བསྟེན་ཚུལ་བཤད་ཚར་ཡིན་ད། ད་བཤེས་གཉེན་བསྟེན་ཚུལ་བཤད་ཚར་ནས་བཤེས་གཉེན་དེས་ག་རེ་ཡིན་པ། གདུལ་བྱ་ལམ་ལ་ཁྲིད་དགོས་རེད་བ། ལམ་ལ་ཁྲིད་ཡག་དེ་སྒོ་ག་ནས་བཙུགས་འདུག་ཨ་ནི་དལ་འབྱོར་དོན་ཆེན་ལ་ཡར་ཁྲིད་ཡོད་ཅིག་འོ་ད་དེ་འདྲས་སོང་། ང་ཚོ་ནམ་རྒྱུན། ཆོས་ཀྱི་དབུ་དེ་བཤེས་གཉེན་བསྟེན་ཚུལ་དང་ཆོས་ལམ་རིམ་གྱི་དབུ་དེ་དལ་འབྱོར་དོན་ཆེན་ཡིན། དེ་འདྲ་ཅིག་ལབ་ཀྱི་ཡོད་མ་རེད་པས། ད་སྐབས་རེ་གོ་སྐབས་རེ་དོགས་ཅིག་ལབ་ཉེན་སོགས་ཅིག་ཡོང་གི་འདུག་ཆོས་ཀྱི་དབུ་དེ་བཤེས་གཉེན་བསྟེན་ཚུལ། ང་ཚོ་ཆོས་འགོ་བཙུགས་ཉེན་ཅིག་ནི་སྔོན་དང་པོ་དགེ་རྒན་བསྟེན་དགོས་རེད་པ། ལས་ག་རེ་བྱས་ནས་སྔོན་ལ་དགེ་རྒན་བསྟེན་དགོས་རེད་པ། འོ་ད་ཆོས་ཀྱི་དབུ་དེ་བཤེས་གཉེན་བསྟེན་ཚུལ་དང་ཆོས་ལམ་རིམ་གྱི་དབུ་དེ་དལ་འབྱོར་དོན་ཆེན་ཡིན། ཨ་ནི་བཤེས་གཉེན་གྱིས་མར་ང་ཚོ་ལམ་ལ་ཡར་ཁྲིད་དགོས་རེད་པ། གདུལ་བྱ། དགེ་རྒན་གཅིག་གི་སྐུ་མདུན་ལ་ཕྱིན་བྱས་དགེ་རྒན་དེ་ལམ་ལ་ཡར་ཁྲིད་ཡོང་དུས་ཙ་ནས་ཁྲིད་སྟངས་དེ་ག་རེ་ཟེར་ན། ད་དལ་འབྱོར་དོན་ཆེན་ནས་ཡར་ཁྲིད་བྱས། ཨོ། ད་ང་ཚོ་ག་རེ་ལས་ག་རེ་ཡིན་ནའི་དགེ་རྒན་བསྟེན་པའི་ཁ་ཐུག་ལ་ཅིག་ཁྲིད་སྟངས་ཅིག་ཡོད་མ་རེད་པས། འོ་ད་དེ་ཁྲིད་སྟངས་དེ། ང་ཚོ་ཚོན་པར་ཅིག་ཡིན་ན་དགེ་རྒན་རྩ་ལ་ཕྱིན་བྱས་ཚོན་བཏབ་ཡར་སློབ་ཡོང་དུས་ཙ་ནས་སྔོན་དང་པོ་དེ་ག་རེ་ཟེར་ན་གཞི་རྟེན་བྱུག་སྟངས་ནས་མ་གཏོགས། འོ་དེ་གས་ག་རེ་ཟེར་རི་མོ་དང་འདི་རྒྱག་ཆོག་གི་མ་རེད། ད་ཚོན་གྱི་རི་མོ་ཟེར། འོ་དེ་འདྲ་རྒྱག་ཆོག་མ། སྔོན་ལ་ག་རེ་ཟེར་གཞི་རྟེན་བྱུག་ཡ། ག་དུས་ཡིན་ནའི་སྐབས་རེ་དེ་ཞེ་པོ་ཅིག་ཉོབ་ཀྱི་ཡོད། དུ་བ་ཅིག་ཚོན་སྙིང་རྗེ་མོ་འདི་རི་མོ་བཏང་ཡ་འདི་ཁར་ཅིག་པིར་ཁྱེར་བྱས་བྱུག་བྱུག་མ་རེད་པ། བས་ཕང་དེ་ལྷིབ་ལྷིབ་པ་ཙི་སྤྲད་བྱས་སྔོན་ལ་གྱང་གང་ག་ལོག་ལ་ཨ་ལེ། དཀར་པོ་དེ་བྱུག་བྱུག་བྱས། གཞི་རྟེན་བྱུག་ཤོག་ཨ། གཞི་རྟེན་བྱུག་ཤོག་ཨ་ཟེར། ཨ་ནི་ཡང་ག་རེ་ཟེར་ཁབ་གཙག་རྒྱག་བཅུག་རེད། འོ་དེ་མིན་ལས་ཀ་སྔོན་དང་པོ་ཚོན་དང་ག་འགྲོ་དུས་ཙ་ནས། འོ་དེ་མ་གཏོགས་ཅིག་སྔོན་ལ་ཡོད་ཡ་ཚོན་བྱས་པིར་ར་འདི་ཁྱེར་བྱས་བྱས་ཡ་འདི་ཁྱོན་ནས་ཁོ་ར་བྱེད་བཅུག་གི་མ་རེད། ཚོན་པར་ཆ་བཞག་ནས། འོ་ཁྲིད་ཡོང་དུས་ཙ་ནས་དང་པོ། ཨ་ནི་ཤིང་སོགས་ལས་ད་ག་རེ་བ་ག་རེ་བྱས་སྔོན་ལ་ག་རེ་ལྟེབ་རྩེག་ཟེར་ར་དེ་འདྲ་པོ་ཙི་ཁྱེར་བྱས་དེ་བྱུག་བཅུག་གི་འདུག་བ། ད་ངས་དུ་བ་མིང་ཤེས་ཀྱི་མི་འདུག་སོ་སོ་སོ་བསླབ་ཡག་བྱོས་མ་རེད། གོ་རིམ་རོ་ཅིག་ལས་ཀ་ག་རེ་བྱས་ནས་གོ་རིམ་རོ་ཅིག་ཡོད་རེད་བ། དེ་བྱས་ན་ང་ཚོ་ཅིག་ད་རེས་ང་ཚོ་གོ་རིམ་འདི་ག་རེ་ཟེར་ན་སྔོན་དང་པོ་དེ་དལ་འབྱོར་དོན་ཆེན་ཡིན་ནའི་ང་ཚོ་ཅིག་གཞུང་ཆེན་པོ་དང་དེ་འདྲའི་ནང་གསུངས་དུས་ན་སྔོན་ལ་འཆི་བ་མི་རྟག་པ་རེད་ཟེར་ནོ། མི་རྟག་པའི་སྐོར་དེ། མི་རྟག་པའི་སྐོར་དེ་མི་རྟག་པ་སླེབས་པ་ལ་སྔོན་ལ་དལ་འབྱོར་དོན་ཆེན་ཧ་གོ་དགོས་རེད། དལ་འབྱོར་དོན་ཆེན་མ་ལབ་པ་མི་རྟག་པ་ཟེར་དེ་ཨ་ནི་ང་ཚོ་ཅིག་རྒྱུད་ལ་སྐྱེ་གི་མ་རེད་ལ། མི་རྟག་པ་ལ་དོ་སྣང་སླེབས་ཀྱི་མ་རེད། མི་རྟག་པ་ཟེར་དུས་ད་འཇིག་འགྲོ་གི་རེད་ཟེར་བ། ཁོ་ལ་ཡང་ཅིག་དལ་འབྱོར་དོན་ཆེན་རྩ་ཆེན་པོ་ཅིག་ཧ་མ་གོ་ན་ཁོ་འཇིགས་སྣང་ག་རེ་ཡོད་རེད་བསམ་གྱི་རེད། དེ་སླེབས་ཀྱི་རེད་བ། བྱས་ཙང་ཅིག་སྔོན་ལ་གཞུང་ཆེན་པོ་དང་ཅི་དང་བཤད་ཡོང་དུས་ཙ་ན་མ་རང་བྱས་ན་མི་རྟག་པའི་ཆོས་སྐོར་དེ་གསུང་གི་རེད། ཡིན་ནའི་ཚེ་ང་ཚོ་གང་ཡིན་པ་ཟེར་ན་སྔོན་ལ་ཡང་རྗེ་རིན་པོ་ཆེ་དང་དེ་ཚོ་གང་ལམ་རིམ་སྔོན་ལ་ག་རེ་ཟེར་ན་དལ་འབྱོར་དོན་ཆེན་སྔོན་ལ་བཤད་དགོས་དེ། ད་མི་རྟག་པ་སྐྱེ་ཡག་གི་རྟེན་རོ་དེ་སྔོན་ལ་ཡང་དལ་འབྱོར་དོན་ཆེན་ཧ་གོ་གི་འདུག་འོ་དེ་སོང་ཙང་ཅིག་ཨ་ནི་ང་ཚོ་ཅིག་དལ་འབྱོར་དོན་ཆེན་ནས་མར་འགོ་བཙུགས་ཡ་གསུང་ཡག་འོ་ད་དེ་འདྲས་རེད་ཤག་ད་འགྲིག་སོང་ང་། གཉིས་པ་བསྟེན་ནས་བློ་ཇི་ལྟར་སྦྱང་བའི་རིམ་པ་ལ་གཉིས། དལ་བའི་རྟེན་ལ་སྙིང་པོ་ལེན་པའི་ཕྱིར་བསྐུལ་བ་དང་སྙིང་པོ་ཇི་ལྟར་ལེན་པའི་ཚུལ་ལོ། འོ་དེ་ཤག་ད་དེ་ང་ཚོ་ས་བཅད་དེ་ང་ཚོ་རྟགས་ང་ཚོ་བཤེས་གཉེན་བསྟེན་ཚུལ་གྱི་ས་བཅད་དེ་འཁྱེར་ཡག་ཡིན་ན་ནི། ཨ་ནི་འདི་ཁ་ཤས་ཀྱི་གསུང་སྟངས་མི་འདྲ་མང་པོ་འདུག་གཤམ་དེ་ཁ་ཤས་ཀྱི་དང་དལ་བ་དང་འབྱོར་པ་ས་འདིའི་སྐོར་དེ་ས་བཅད་འབྲི་སྙིང་འདུག་ད་ང་རའི་བསམ་ཚུལ་བྱས་ན་འདི་ཁ་ད་ག་ད་ལབ་བཞག་ན་འགྲིག་གི་མེད་འགྲོ་གསུངས་འདུག་རྟགས་ལ་བཤེས་གཉེན་བསྟེན་ཚུལ་ཆོས་སྐོར་སྐོར་དུ་གསུངས་སོང་ང་། བསྟེན་ནས་བློ་ཇི་ལྟར་སྦྱང་བའི་རིམ་པ་ལ་གཉིས། དལ་བའི་རྟེན་ལ་སྙིང་པོ་ལེན་པའི་ཆེད་དུ་བསྐུལ་བ་དང་སྙིང་པོ་ཇི་ལྟར་ལེན་པའི་ཚུལ་གཉིས། གཉིས་བྱས་ནས་ད་དལ་བའི་རྟེན་ལ་སྙིང་པོ་ཇི་ལྟར་ལེན་པའི་ཚུལ་ཟེར་འདི་ཀ་ཏུ་ལ་ཡ། ཨ་ནི་གང་པ་ཟེར་ན་གསུམ། དལ་འབྱོར་ངོས་བཟུང་བ། དོན་ཆེ་བ་བསམ་པ། རྙེད་དཀའ་བ་བསམ་པ་ཟེར་འདིའི་དཀྱིལ་དེ་ཡ། སྔོན་ལ་ཡ་གསུམ་ཟེར་ལབ་བྱས་གསུམ་ག་རེ་ཡིན་པ་ཟེར་ན། ངེས་པ་སྐྱེ་བའི་ཆེད་དུ་ཅུང་ཟད་སྤྲོས་ཏེ་བཤད་པ་དང་ཡང་སྐྱོང་ཚུལ་མདོར་བསྡུས་ཏེ་བསྟན་པ་ཟེར། འདི་གང་ག་ལ་སྦྱོར་བ་སོང་མ་རེད། ད་རྗེ་རིན་པོ་ཆེ་གིས་ངེས་པ་སྐྱེ་བའི་ཆེད་དུ་ཅུང་ཟད་སྤྲོས་ཏེ་བཤད། ཨ་ནི་སྐྱོང་ཚུལ་མདོར་བསྡུས་ཏེ་བཤད། འདི་ལབ་ཀྱི་འདུག་བ། འོ་ད་འདིའི་ས་བཅད་འདི་ང་ཚོ་ཅིག་ལབ་དགོས་རེད་བ། དལ་འབྱོར་དོན་ཆེ་དང་དེ་ཚོའི་ཁ་ཐུག་ལ་ཡ་ཅིག་དལ་བའི་རྟེན་ལ་སྙིང་པོ་ལེན་པའི་ཕྱིར་བསྐུལ་བ་ཟེར་ཅིག་འདུག་བ། སྔོན་ལ་འདི་བཤད་པ་ལ་ག་རེ་ཡོད། ས་བཅད་གཉིས་སྒོ་ནས་བཤད་ཅིག་ག་རེ་མ། ངེས་པ་སྐྱེ་བའི་ཆེད་དུ་ཅུང་ཟད་སྤྲོས་ཏེ་བཤད་པ་དང་ཨ་ནི་གང་པ། ཨ་ནི་སྐྱོང་ཚུལ་མདོར་བསྡུས་ཏེ་བསྟན་པ་ཟེར། འོ་ད་འདི་འདྲས་སོང་སྟེ་ས་བཅད་འདི་ལབ་དགོས་མེད་འགྲོ་བསམ་གྱི་འདུག་ཁ་ཤས་དེའི་ས་བཅད་གསུངས་ས་བཅད་ཐོས་པ་དེ་ལབ་དུས་ཙ་ནས་ངེས་པ་སྐྱེ་བའི་ཕྱིར་ཅུང་ཟད་སྤྲོས་ཏེ་བཤད་པ། སྐྱོང་ཚུལ་མདོར་བསྡུས་ཏེ་བསྟན་པ། ཨ་ནི་རྟོགས་པ་སྐྱེ་བའི་ཚད་བཤད་པ། དེ་འདྲས་ཞིག་གསུང་གི་འདུག་ད་དེ་ས་བཅད་དེ་ག་པར་ལབ་དགོས་འདུག་ང་ཚོ་ཅིག་ཡང་གཟིགས་ཤོག་ར་ན་རེད་བ། ང་ཚོ་གཏན་འཁེལ་ནས་ལབ་མི་དགོས་བྱས། ད་རྡོག་རྡོག་བྱས་ན་རྗེ་རིན་པོ་ཆེ་གིས་ངེས་པ་སྐྱེ་བའི་ཅུང་ཟད་སྤྲོས་ཏེ་བཤད་པ་རྒྱས་བཤད་ཅིག་བྱེད་ཀྱི་འདུག་བ། དལ་འབྱོར་དོན་ཆེ་ད་དོན་ཚན་ཁ་ཐུག་ལ་ཡ་རྒྱས་བཤད་ཅིག་བཤད་ཡ་ཅིག་བ། ད་འདི་གང་གོ་ལོ་ལ་མར་འཁེལ་སོང་བ་རེད་བ། ད་འཁེལ་སོང་བ་ནང་བཞིན་བྱས་ན་ཡང་ང་ཚོ་ཅིག་བླ་མའི་མན་ངག་རེད། མན་ངག་བྱས་ནས་མར་འཁེལ་བཞིན་པ་དགོས་ཀྱི་ཡོད་ས་རེད། ད་ཡིན་ནའི་ང་མན་ངག་བསྟན་སྐབས་ར་བཤད་ཡ་ཡོད་མ་རེད། ད་ཕལ་ཆེར་དེ་མིན་འགྲོ་ཡང་མིན་གཤམ་དེ་མིན་འགྲོ་ཟེར་ཅིག་བ། ད་འདི་འདྲ་ད་མང་པོ་ཅིག་གསུང་ཡ་བྱས་ན་ཁ་ཅིག་གསུང་ཡ་བྱས་ན། དང་པོ་ལ་གཉིས། དལ་བ་དང་འབྱོར་པའོ་ཟེར་ཅིག་འདུག་བ། དང་པོ་ལ་གཉིས་ཟེར་འདི་ཁ་ཐུག་ལ་དང་པོ་ལ་ཟེར་འདི་ཁ་ཐུག་ལ་ཡ་སྦྱར་ཅིག་གསུང་གི་འདུག་ཨ་ནི་དེའི་སྦྱར་བ་དགའ་དོ། དལ་འབྱོར་ངོས་བཟུང་བ་ཟེར་འདི་ཁ་ཐུག་ཁ་དེ་སྦྱར་བ་དགའ་དོ། དེ་ང་ཚོ་ད་ལྟ་ངེས་པ་སྐྱེ་བའི་ཅིག་ཅུང་ཟད་སྤྲོས་པ་བཤད་པ་དང་སྐྱོང་ཚུལ་མདོར་བསྡུས་བསྟན་པ་ཟེར་དེ་གཉིས་པོ་དེ་སྦྱར་ས་དེ་འོ་དེ་གཉིས་ཅིག་ཡང་ཡང་རྩད་བཅད་རོགས་བྱེད་ཟེར་ཡ་ད། འོ་ཧ་ད་འགྲིག་སོང་ཡ། དལ་བའི་རྟེན་ལ་སྙིང་པོ་ལེན་པའི་ཁ་ས་བླང་བའི་ཆེད་དུ་བསྐུལ་བ་དང་སྙིང་པོ་ཇི་ལྟར་ལེན་པའི་ཚུལ་གཉིས་བྱས། ད་དང་པོ་དལ་བའི་རྟེན་ལ་སྙིང་པོ་བླང་བའི་ཆེད་བསྐུལ་བ་ཟེར་དེ་ལ་ཡང་གསུམ་བྱས། དལ་འབྱོར་ངོས་བཟུང་བ་དང་དེ་དོན་ཆེ་བ་བསམ་པ་དང་རྙེད་དཀའ་བ་བསམ་པ། ང་རང་ཚོ་དལ་བརྒྱད་འབྱོར་བཅུ་ཚང་བའི་ལུས་རྟེན་འདི་ངོས་འཛིན་བྱས་བྱས་ང་རང་ཚོ་ཐོབ་བསྡད་འགྱོ་འདི་དལ་བརྒྱད་འབྱོར་བཅུ་ཚང་བའི་ལུས་རྟེན་རེད་ད། ཡིད་བཞིན་ནོར་བུ་ལས་ལྷག་པ་རྩ་ཆེན་པོ་ཞེ་པོ་ཅིག་རེད་ད། འོ་འདི་ཟེར་བ་རེད་བ། ད་ནི་ཡིད་བཞིན་ནོར་བུ་ལས་ལྷག་སྟངས་ག་འདྲ་ཡིན་པ། འོ། ཨ་ནི་དལ་བ་དང་འབྱོར་པ་ག་འདྲ་ཅིག་རེད། འོ་ད་འདི་གས་ངོས་འཛིན་ཡག་པོ་ཅིག་བྱས་སྔོན་ལ་ཡ་ཧ་གོ་བ་བྱས། ཨ་ནི་འདི་དོན་ཆེན་པ་ད་དེ་འདྲ་བའི་ལུས་རྟེན་འདི་བེད་སྤྱོད་ཅིག་བཏང་མཁན་ཡིན་ན་ཞེ་པོ་ཅིག་གི་ད་དོན་དག་ཆེན་པོ་ཅིག་སྒྲུབ་ཐུབ་ཀྱི་ཡོད་རེད་བ། འདི་དོན་ཆེ་བ། ཨ་ནི་རྙེད་དཀའ་བ་བསམ་པ། དེ་འདྲ་བའི་དལ་བརྒྱད་འབྱོར་བཅུ་ཚང་བའི་ལུས་རྟེན་འདི་ཤིན་ཏུ་ནས་རྙེད་དཀའ་ལས་ཁག་པོ་རེད། ད་དེ་གས་འདི་ང་ཚོ་སྤྱིར་བཏང་བྱས་ན་མང་པོ་ཅིག་མང་ཆེ་གིས་འདི་མ་ལས་སླ་པོ་རེད་ཤག་མང་ཆེ་གིས་མཁྱེན་དུ་ཡོད་རེད། ད་དལ་བརྒྱད་འབྱོར་བཅུ་ཚང་བའི་ལུས་རྟེན་ཟེར་དེ་ཚོ་མང་ཆེ་གིས་མཁྱེན་དུ་ཡོད་རེད། འོ་ད་དེ་ཡིན་ད། ད་དང་པོ་ལ་གཉིས། དང་པོ་ལ་གཉིས་ཟེར་ཁ་ཤས་ཀྱིས་འདི་ཁ་ཐུག་སྦྱར་གྱི་འདུག་བྱས་ད། འོ། ངེས་པ་སྐྱེ་བའི་ཆེད་ཅུང་ཟད་སྤྲོས་ཏེ་བཤད་པ། སྐྱོང་ཚུལ་མདོར་བསྡུས་ཏེ་སྟོན་པ། རྟོགས་པའི་ཨ་ནི་ཁམས་པ་རྟོགས་པ་སྐྱེ་བའི་ཚད་བཤད་པ་ཟེར་ལབ། ཨ་ནི་དེའི་ནང་ལས་ངེས་པ་སྐྱེ་བའི་ཆེད་ཅུང་ཟད་སྤྲོས་ཏེ་བཤད་པ་ཟེར་དེ་ལ་ཨ་ནི་གཉིས། དལ་བ་དང་འབྱོར་པའོ། འོ་དེ་འདྲའི་ས་བཅད་འབྲི་མཁན་ཅིག་འདུག་ད་ག་རེ་རེད་དོ་ཟེར་རོགས་བྱེད། དལ་བ་དང་འབྱོར་པ་ངོས་བཟུང་བ་ཟེར་དེ་རེད། དལ་བ་དང་འབྱོར་པ་དལ་འབྱོར་ཟེར་འདུག་བ། དལ་བ་དང་འབྱོར་པ་ཟེར་དེ། དལ་བ་ཟེར་དུས་སྤྱིར་བཏང་བྱས་ན་ཆོས་སྒྲུབ་པའི་མཐུན་རྐྱེན་ཡོད་བསྡད་འགྱོ། སྒྲུབ་ལོང་ཡོད་བསྡད་འགྱོ། མི་གཞན་དག་ལས་ཀར་འདི་ཀུན་འདུས་ཡོད་དུས་ཟེར་ནས་ཁྱོད་རང་དེར་དལ་ལོས་ཡོད་ཟེར་ཅིག་ལབ་དགོས་མ་རེད། དེར་དལ་བ་ཡོད་ཟེར་ན་ལས་ཀ་སྒུག་ཆོག་གི་རེད་བ། ད་དེར་ང་དལ་པོ་མེད་བྲེལ་བ་ཚ་པོ་ཞེ་པོ་ཅིག་ཡོད་ཟེར་ན་དེར་ལས་ཀ་སྒུག་ཡ་དལ་བ་མ་རེད་བ། འོ་དེ་ནང་བཞིན་ཅིག་རེད། ང་རང་ཚོ་ལ་ཆོས་སྒྲུབ་ཡག་གི་ཁོམ་པ་ཡོད་ན་དལ་བ་རེད། ཆོས་སྒྲུབ་ཡག་གི་ཁོམ་པ་མེད་ན་དལ་བ་མ་རེད། ད་བྲེལ་བ་རེད་བ། འོ་ད་དེ་འདྲས་སོ་ཅིག་རེད། དལ་བ་ཟེར་དེ། འབྱོར་པ་ཟེར་དུས་ཆ་རྐྱེན་རེད་བ་ད། སྤྱིར་བཏང་བྱས་ན་རྒྱུ་ཅ་ལག་ལ་སོགས་པ་དེ་འདྲས་སོང་སྟེ། འབྱོར་པ་སྟོབས་འབྱོར་དངུལ་དང་ཅི་དང་ཨོ་ཙི་ཡོད་ན་དེ་འབྱོར་པ་ཡོད་པ་ཟེར་ཅིག་དགོས་རེད་བ། རྒྱུ་ཅ་ལག་དེ་ཚོ་ཡོད་ན་འབྱོར་པ་ཟེར་དགོས་རེད། ད་དལ་བ་དང་འབྱོར་པ་གོ་དོན་རྡོག་རྡོག་བྱས་ན་བ་དེ་འདྲས་བྱས། དལ་བ་དང་དལ་བ་ཟེར་ན་ཁོམ་པ་ལ་ཡང་ཟེར་གྱི་འདུག་བ། འོ་ད་ནི་དལ་བ་དང་འབྱོར་པའོ། འོ་དེ་བྱས། ད་དང་པོ་དལ་བ་ཟེར་ཡ་དེ་ངོས་འཛིན་བྱས་ཡ་དེ་ལ་ཡ། དལ་བ་ངོས་བཟུང་བ་དང་མི་ཁོམ་པ་མི་ཁོམ་ལུགས་བཤད་པ་ཟེར་གཉིས་ཡོང་གི་འདུག་བ། དལ་བ་ཟེར་དེ་བཤད་པ་དེ་ལ་དལ་བ་དང་མི་ཁོམ་པ་གཉིས་བྱས་བྱས། ཨོ། ཨ་ནི་དལ་བ་འདི་ག་འདྲས་ཅིག་ཟེར་གྱི་རེད་ཅིག་ངོས་འཛིན་ཅིག་བྱས། ཨ་ནི་མི་ཁོམ་པ་ཟེར་དེ་མི་ཁོམ་ལུགས་ག་འདྲས་ཅིག་ལ་ག་རེ་བྱས་ན་མི་ཁོམ་པ་རེད། འོ་དེ་བཤད་པ་གཉིས་སུ་འབྱུང་གི་འདུག་ད་དང་པོ་དལ་བ་ངོས་བཟུང་བ་དེ་རེད་ཤག་ད་དང་པོ་དལ་བ་ཁོ་རང་ངོས་བཟུང་བ་དེ། འདི་ནི་ད་ག་པར་གསུངས་འདུག་ཟེར་ན་ཡོན་ཏན་རིན་པོ་ཆེ་སྡུད་པ་ལས། ཨོ། དུད་འགྲོ་འགྲོ་བ་དུ་མའི་ངོ་བོ་དང་། མི་ཁོམ་བརྒྱད་སྤོང་། དེ་ཡི་དལ་བ། དེ་ཡི་དལ་བ། རྟག་ཏུ་རྙེད་གྱུར་ཅིག་ཟེར་བ་ད་ངས་ཚིག་འདི་ང་དང་འདྲ། ཡོན་ཏན་རིན་པོ་ཆེ་སྡུད་པ་ཟེར་ཅིག་འདུག་བ། འདི་ང་ཚོ་མདོ་སྡུད་པའི་ཚིག་རེད་དོ། ཡོན་ཏན་རིན་པོ་ཆེ་སྡུད་པ། མདོ་སྡུད་པ་དེ་ལ་སྐབས་བརྒྱད། ད་ང་ཚོ་ཁ་སང་དེ་འགོ་བཙུགས་ཀྱི་ཡོད་པ་ཀློག་གི་ཡོད་པ། འོ་དེའི་སྐབས་བརྒྱད་པ་བརྒྱད་པ་དེ་གཤམ་དེ། ཡོན་ཏན་རིན་པོ་ཆེ་སྡུད་པ་ཟེར། མདོ་སྡུད་པ་ནང་ལས་ད་བྱང་ཆུབ་ཀྱི་སེམས་དང་ཐབས་མཁས་ལ་སོགས་པའི་ཡོན་ཏན་ཁོ་ཡོན་ཏན་གྱི་རིགས་གང་ག་རྡོག་རྡོག་ར་ཅིག་ཚིགས་བཅད་བྱས་ཏེ་མར་བསྡུས་བཞག་གི་སྦྱོར་བ། མདོ་སྡུད་ཟེར་དུས་བསྡུ་ཡ་དེ། ད་དེའི་ཡོན་ཏན་གྱི་རིགས་དེ་གང་ག་བསྡུས་པ་དེ་རེད། བྱས་ཙང་འདི་མདོ་སྡུད་པའི་ཚིག་རེད་ཤག་སྐབས་རེ་ང་འདི་ཡོན་ཏན་རིན་པོ་ཆེ་སྡུད་པ་ཟེར་ག་དཔེ་ཆ་ག་རེ་རེད་ཟེར་ན་བསམ་བསམ་དྲན་སོང་། འདི་སངས་རྒྱས་ཀྱི་གསུང་རེད་ཤག་མདོ་སྡུད་པ་རང་གི་ཚིག་ད་གཞུག་མ་ང་ཚོ་མར་གསུང་ཀློག་ཡིན་དུས་ཐོན་གྱི་རེད། ཡོན་ཏན་རིན་པོ་ཆེ་སྡུད་པ་ཟེར་མདོ་སྡུད་པའི་ཚིགས་བཅད་ཅིག་རེད་ཤག་འོ་ད་འདི་ནང་ལ་ག་འདྲས་གསུངས་འདུག་ཟེར་ན། ཁྱིམ་གྱི་དུད་འགྲོ་འགྲོ་བ་དུ་མའི་ངོ་བོ་དང་། མི་ཁོམ་བརྒྱད་སྤོང་དེ་ཡི་དལ་བ་རྟག་ཏུ་རྙེད། ད་དེ་འདྲས་གསུངས་གནང་ཤག་འོ་ད་འདིར་ཤག་ཅེས་གསུངས་པ་ལྟར་སྤྱིར་བཏང་གསལ་པོ་འདུག་བ། ཁྲིམས་ཀྱིས་ཟེར་ཚུལ་ཁྲིམས་ཀྱིས་ཟེར་གྱི་རེད་བ། ང་རང་ཚོ་དམ་ཚིག་སྡོམ་པ་སྲུང་ཡག་དེ་ཚོས་མཚོན་པའི་ཚུལ་ཁྲིམས་ཀྱིས། ཚུལ་ཁྲིམས་ཀྱི་མཐུས། ཁྲིམས་ཀྱིས་ཟེར་ས་རྒྱབ་རེད་བ། ཚུལ་ཁྲིམས་ཀྱི་མཐུས། ཨ་ནི་ང་རང་ཚོ་ཅིག་འགྲོ་བ་རིགས་དྲུག་ལ་སོགས་པ་མང་པོ་ཡོད་རེད། དེ་ནང་ལས་བྱེ་བྲག་ཏུ་དུད་འགྲོའི་སྐྱེ་གནས་ཀྱི་འགྲོ་བ། ཨ་ནི་འགྲོ་བ་དེ་དཔེ་བཞག་ན་བྱིངས་ན་གནས་པ་དང་ཁ་དོག་ལ་སོགས་པའི་དུ་མའི་ངོ་བོ་དང་ཟེར་དཔེར་བཞག་བཞག་ན་དེ་རེད་བ། འགྲོ་བ་འགྲོ་བའི་བྱེ་བྲག་དུད་འགྲོ་ལྟ་བུ། དུད་འགྲོ་ལ་ཡི་ནང་གསེས་ཀྱི་ཕྱེ་ན་གམ་པ་དུད་འགྲོ་བྱིངས་དང་དུད་འགྲོ་ཁ་དོག་བ། འོ་ད་ལ་སོགས་པའི་དུ་མའི་ངོ་བོ་དང་། ཨ་ནི་དེར་མ་ཟད་སྤྱིར་མི་ཁོམ་པ་བརྒྱད། སྤོང་སྟེ་ཟེར་ན་སྤོང་། སྤོང་བ་སྟེ་ཟེར་དེར་མི་རྒྱུ་བ་བྱེད་ཀྱི་རེད་ཟེར། མི་རྒྱུ་ཡང་མི་རྒྱུ་ཞིང་ཁོམ་པ་བརྒྱད་པོ་དེ་ལས་ལྡོག་པ་དང་ཁྲིམས་དེ་ཡིས་དལ་བ་དང་དལ་བ་བརྒྱད་རྟག་ཏུ་རྙེད་པར་འགྱུར། ད་རྡོག་རྡོག་བྱས་ན་དམ་ཚིག་སྡོམ་པ་ཚུལ་བཞིན་དུ་སྲུང་ཡག་ཚུལ་ཁྲིམས་སྲུང་ཡག་སྦྱོར་བ། ཚུལ་ཁྲིམས་སྲུང་ཡག་དེ་མི་ཁོམ་པ་བརྒྱད་སྤངས་དལ་བ་བརྒྱད་ཐོབ་ཀྱི་རེད་ཟེར། ད་སྟབས་བདེ་བྱས་ན་ང་ཚོ་ཅིག་དལ་བ་དལ་བ་ཟེར་ད་དེ་ག་རེ་ཟེར། ཡོན་ཏན་རིན་པོ་ཆེ་བསྡུས་པའི་དོན་དག་དེ་རྡོག་རྡོག་བྱས་ན་ཚུལ་ཁྲིམས་སྲུང་ཡ་དེ་ཨ་ནི་དལ་བ་བརྒྱད་ཐོབ། འོ་མི་ཁོམ་བརྒྱད་སྤང་འགྲོ་གི་རེད་ཟེར། ད་དལ་བ་ཐོབ་མི་ཁོམ་སྤོང་གི་རེད། འོ་ད་དེ་འདྲས་མ་འདྲ། ད་སྟབས་བདེ་ལ་བྱས་ན་དལ་བ་དལ་བ་ཟེར་དེ། ཚིག་དང་སྦྲགས་ནས་བཤད་ན་ཁོམ་པའི་དོན་དག་བྱས། དོན་དག་ལ་བཤད་ན་ང་ཚོ་ཅིག་དལ་བ་དལ་འབྱོར་ཟེར་དང་དལ་བ་ཟེར་དུས་ཙ་ནས་བདེ་འགྲོའི་སྐྱེ་བ་དེ་ཚོ་ལ་དལ་བ་ཟེར་གྱི་ཡོད་རེད་པ། འོ་ད་དེ་འདྲས་ཡིན་པ་འདྲ། ཚིག་འགྲེལ་ནི་གསལ་པོ་བྱུང་སོང་རེད་པ། འོ་ཧོ། མི་ཁོམ་བརྒྱད་སྤོང་། དེ་ཡི་དལ་བ་ཁ་ས་དེ་ཡི་དལ་བ་རྟག་ཏུ་རྙེད། དལ་བ་བརྒྱད་རྟག་ཏུ་རྙེད། མི་ཁོམ་པ་བརྒྱད་རྟག་ཏུ་སྤོང་ཐུབ་ཀྱི་རེད་ཟེར། ག་རེ་ཟེར་ན་ཚུལ་ཁྲིམས་ཀྱིས། ཅེས་གསུངས་པ་ལྟར་མི་ཁོམ་པ་བརྒྱད་དང་བྲལ་བ་ནི་དལ་བའོ། ད་དལ་བ་དལ་བ་ཞུ་བ་ཟེར་ན་མི་ཁོམ་པ་བརྒྱད་དང་བྲལ་བ་དེ་ལ་དལ་བ་ཟེར་གྱི་རེད། མི་ཁོམ་པ་བརྒྱད་དང་བྲལ་བ་དེ་ལ་དལ་བ་ཟེར་གྱི་རེད། ད་འགྲིག་སོང་ང་། དལ་བ་དལ་བ་ཟེར་དུས་མི་ཁོམ་པ་བརྒྱད་དང་བྲལ་བ་དེ་ལ་དལ་བ། འོ་མི་ཁོམ་པ་བརྒྱད་དང་བྲལ་བའི་དལ་བ་ཐོབ་པར་བྱེད་མཁན་དེ་ཐབས་དེ་ག་རེ་རེད་ཟེར་ན་ཚུལ་ཁྲིམས་རེད། འོ་ད་འདི་བྱས། འདི་ག་རེ་ཟེར་སོང་ཟེར་ན་དལ་བ་ངོས་བཟུང་བ་དེ་བྱས། ད་འདི་ནས་གཉིས་པ་དེ་ལ་མི་ཁོམ་པའི་མི་ཁོམ་ལུགས་བཤད་ཡ་དེ་རེད་པ། ད་འདི་གང་པ་ཟེར་ན་མི་ཁོམ་པ་བརྒྱད་ནི་ཡང་བཤེས་སྤྲིང་ལས་མགོན་པོ་ཀླུ་སྒྲུབ་གསུངས། ལོག་པར་ལྟ་བ་འཛིན་དང་དུད་འགྲོ་ཉིད། ཨ་ནི་ཡི་དྭགས་ཉིད་དང་དམྱལ་བར་སྐྱེ་བ་དང་། རྒྱལ་བའི་བཀའ་མེད་པ་དང་མཐའ་འཁོབ་ཏུ། ཀླ་ཀློར་སྐྱེ་བ་གླེན་ཞིང་ལྐུགས་པ་ཉིད། ཚེ་རིང་ལྷ་ཉིད་གང་ཡང་རུང་བར་ནི། སྐྱེ་བ་ཞིག་གིས་མི་ཁོམ་སྐྱོན་བརྒྱད་པོ། དེ་དག་དང་བྲལ་ཁོམ་པ་རྙེད་ནས་ནི། སྐྱེ་བ་ལྡོག་པའི་སླད་དུ་འབད་འཚལ་ལོ། འོ་ད་དེར་ཤ་ད་ཚིག་དེ་ནམ་རྒྱུན་ཡང་ཅིག་ཡོངས་གྲགས་ཅིག་རེད། ད་ཡིན་ནའི་ང་རང་ཚོ་ཅིག་འདི་འདྲའི་བསམ་བློ་བཏང་མཁན་དང་ཅིག་སློབ་སྦྱོང་བྱེད་མཁན་རོ་ཅིག་ངོས་ནས་བྱས་ན་འདི་ཅིག་ཡིན་གཅིག་ངེས་དགོས་མཁན་རོ་ཅིག་རེད་ཤག་དལ་བ་བརྒྱད་མི་ཁོམ་པ་བརྒྱད་ཟེར་དེ་ག་ཡིན་གཅིག་མིན་གཅིག་ཅིག་ངེས་དགོས་མཁན་ཅིག་རེད་ཤག་ཅིག་ལོ་ཆུང་བ་རུ་འདི་ང་མགྱོགས་ཅིག་བཏང་ཕྱིན་པ་བྱུང་ན་ཡག་པོ་ཡོད་ས་རེད། མི་ཁོམ་པ་བརྒྱད་ཟེར་ཅིག་འདུག་བ། འོ་བཤེས་སྤྲིང་ནང་གསུངས་པ་ནང་བཞིན་ཕྱིན་ཏེ། ད་མི་ཁོམ་པ་བརྒྱད་ཟེར་མི་ཁོམ་པ་དེ་ང་ཚོ་ཅིག་མིའི་མི་ཁོམ་པ་དང་ལྷའི་མི་ཁོམ་ཁ་སང་མི་མ་ཡིན་གྱི་མི་ཁོམ་པ་ཡིན་ན་ཅི་བྱ་ཅི་དེ་འདྲ་གཅིག་གཉིས་སོ་ཅིག་དབྱེ་ཕྱེ་མཁན་འདི་འདུག་བ། མིའི་མི་ཁོམ་པ་དང་མི་མ་ཡིན་གྱི་མི་ཁོམ་པ། འོ་ད་དེ་འདྲས་བྱས་བྱས་ད་ལོག་པར་ད་ཅི་ད་ང་ཚོ་དེ་ཁ་སང་མི་ཁོམ་པ་བརྒྱད་དེ་བཞག་ཟེར་ན་ལོག་པར་ལྟ་བ་འཛིན་དང་ཟེར་གཅིག་རེད་འདུག་བ། དུད་འགྲོ་ཉིད་ཟེར་གཉིས་བྱས། ཡི་དྭགས་ཉིད་དང་གསུམ་བྱས། དམྱལ་བར་སྐྱེ་བ་དང་བཞི་བྱས། རྒྱལ་བའི་བཀའ་མེད་པ་དང་ལྔ་བྱས། ཨ་ནི་མཐའ་འཁོབ་ཏུ་ཀླ་ཀློར་སྐྱེ་བ་དང་དྲུག་བྱས། གླེན་ཞིང་ལྐུགས་པ་ཉིད་དང་བདུན་བྱས། ཚེ་རིང་ལྷ་ཉིད། འོ་དེ་ག་བྱས་ན་བརྒྱད། འོ་ད་འདི་གས་ལ་སྐྱེ་བ་ལེན་པ་དེ་ལ་མི་ཁོམ་པ་བརྒྱད་ལ་སྐྱེ་བ་ལེན་པ་ཟེར་གྱི་རེད་ཟེར། འདི་གས་བརྒྱད་ལ་སྐྱེ་བ་ལེན་སོང་ན་མི་ཁོམ་པ་ལ་སྐྱེ་བ་ལེན་པ་རེད། འདི་གས་གང་ག་ལ་ཆོས་སྒྲུབ་པའི་མཐུན་རྐྱེན་ཡོ་བྱད་ཀྱིས་ཕོངས་པ། འོ་ཆོས་སྒྲུབ་པའི་མཐུན་རྐྱེན་ཡོ་བྱད་མེད་པ། འོ་ད་དེ་རེད་ཟེར། མི་ཁོམ་པ་ཟེར། ཁོམ་པ་མེད། ག་རེ་ཟེར་ན་ཆོས་སྒྲུབ་པའི་མཐུན་རྐྱེན་ཡོ་བྱད་ཡོད་མ་རེད། ད་དེ་ཁོམ་གྱི་མ་རེད། ཆོས་སྒྲུབ་པ་ལ་ཁོམ་གྱི་མ་རེད། ད་འདི་ཡང་ང་ཚོ་སྤྱི་ལྡོག་ར་ཅིག་ནས་ལབ་རྒྱུ་རེད། ཁོ་རའི་རིགས་ཁོ་ར་སྤྱི་ལྡོག་ནས་ཅིག་ཆོས་སྒྲུབ་ཡ་ཁོ་ར་ཡོད་མ་རེད། ཡིན་ནའི་ཡང་སྐབས་རེ་ཡང་དུད་འགྲོ་ལ་ཆོས་བྱེད་མཁན་ཡོད་རེད་པ། ང་རང་ཚོ་ལས་མི་ལས་ལྷག་པ་དུད་འགྲོ་ཡང་ཆོས་པ་རྣམ་དག་དེ་འདྲའི་ལོ་རྒྱུས་རྣམ་དག་ན་ཐོན་གྱི་འདུག་བ། ཨ་ནི་དམྱལ་བ་ལ་ཡོད་རེད། དམྱལ་བ་དང་དེ་ཚོ་ལ་བྱང་ཆུབ་ཀྱི་སེམས་སྐྱེས་བྱས། འོ་དེ་འདྲའི་ལོ་རྒྱུས་མང་པོ་བཤད་ཡ་ཡོད་རེད། སྤྱིར་བཏང་བྱས་ན་ང་རང་ཚོ་འགྲོ་བ་མི་ལ་སྐྱེས་དེ་ནས་འདི་བྱང་ཆུབ་སེམས་སྐྱེ་རོགས་བྱེད་ཀྱི་ཡོད་མ་རེད། སྐབས་རེ་ཁ་ཤས་དམྱལ་བ་ལ་སྐྱེས་དེ་ནས་བྱང་ཆུབ་སེམས་སྐྱེས་དེ། འོ་ད་ཡི་དྭགས་དུད་འགྲོ་འགྲོ་བ་རིགས་དྲུག་ག་ལོག་ལ་བྱང་ཆུབ་སེམས་སྐྱེ་མཁན་སེམས་དཔའ་དེ་འདྲ་ཡོད་ཡ་ཡོད་རེད་པ། ཡིན་ནའི་སྤྱི་ལྡོག་ནས་བྱས་ན་སྤྱིར་བཏང་དུད་འགྲོ་དང་དམྱལ་བ་ཡི་དྭགས་དེ་ཚོ་སྤྱིར་བཏང་ཆོས་བྱེད་པའི་ཁོམ་པ་ཡོད་མ་རེད་པ། ད་རིགས་གཅིག་རིགས་གཉིས་རེད་པ། བག་ཆགས་བཟང་པོ། འོ་སྐྱེ་བ་སྔ་མ་རྣམས་སུ་དེ་འདྲའི་བག་ཆགས་བཟང་པོ་ཞེ་དྲག་དེ་འདྲ་བླ་མ་དགེ་བའི་བཤེས་གཉེན་གྲས་དེ་འདྲའི་རིགས་ཁག་ཅིག་ཡང་དམྱལ་བ་ལས་བྱང་ཆུབ་སེམས་སྐྱེ་ཡ་དང་ཡི་དྭགས་དང་དུད་འགྲོ་དང་དེ་ཚོ་ལས་བྱང་ཆུབ་སེམས་སྐྱེ་ཡ་ལ་སོགས་པ་དེ་འདྲའི་སྐབས་རེ་ཡོང་སྲིད་ཡ་རེད། འོ་མ་གཏོགས་སྤྱི་ལྡོག་ནས་བྱས་ན་འོ་ད་དེ་ཚོ་གང་ག་ལ་ཆོས་སྒྲུབ་པའི་མཐུན་རྐྱེན་ཡོ་བྱད་ཕོངས་བསྡད་རྒྱུ་དེ་འདྲ་ཡིན་སོང་ཙང་ཨ་ནི་མི་ཁོམ་པ་ཟེར་ལབ་པ་རེད། ད་དེ་མི་ཁོམ་པ་ཡིན། མི་ཁོམ་པ་དེ་ལ་འགྲོ་བ་མི་ཡིན་པ་ནས་མི་ཁོམ་ཡིན་བསྡད་རྒྱུ་གཅིག་ཁག་ཅིག་ཁག་ཅིག་འགྲོ་བ་མི་མིན་པ་བྱས་ནས་དུད་འགྲོ་དང་ཡི་དྭགས་དང་དམྱལ་བ་དང་དེ་འདྲའི་སོགས་འདི་ཡང་འགྲོ་བ་མི་མ་ཡིན་པ་བྱས་བྱས་ང་ཚོ་མི་ཁོམ་པ་ཆགས་བསྡད་མཁན་དེ་འདྲའི་ཁ་ཤས་ཤིག་འདུག་བ། ད་མདོར་རེ་སོང་ན་ང་ཚོ་ནམ་རྒྱུན་ཡོངས་གྲགས་རེ་ལབ་འདི་ད་མིའི་མི་ཁོམ་པ་བཞི་དང་མི་མ་ཡིན་པའི་མི་ཁོམ་པ་བཞི་ཡིན་ན་ཅིག་ལབ་ཀྱི་འདུག་ད། འདི་ལབ་པ་ཡིན་ན་མི་མ་ཡིན་པའི་མི་ཁོམ་པ་དེ་ཞུ་བཞི། མི་ཁོམ་པ་བཞི་ཞུ་བ་སོང་ན་གཉིས་པ་དུད་འགྲོ་དེ་བྱས། གསུམ་པ་ཡི་དྭགས་དེ་བྱས། བཞི་པ་དམྱལ་བ་དེ་བྱས། གསུམ་བྱུང་སོང་ང་། འདི་ག་འདི་ཡང་ལྷ་ཚེ་རིང་པོ་ཟེར་ཞིག་འདུག་བ། འོ་འདི་གས་འདི་མི་མ་ཡིན་པའི་མི་ཁོམ་པ་ཟེར་བ་རེད་ད། འགྲོ་བ་མི་མ་ཡིན་པ་ཡིན་ནའི་ད་མི་ཁོམ་པ་སྐྱེ་བ་ལེན་པ་ད། འགྲོ་བ་མི་མིན་པ་ཡིན་ནའི་མི་ཁོམ་པ་བྱས་མི་ཁོམ་པ་སྐྱེ་བ་ལེན་པའི་ཁོངས་ལ་བརྩིས་བཞག་འགྱོ། འོ་ད་འདི་གར་བྱ་འདི་གས་ངོས་འཛིན་ཞིབ་ཕྲ་མ་ལམ་རིམ་ན་གསལ་པོ་འདུག་ད་ད་ལྟ་ཞུ་མི་དགོས་བྱས། ཨ་ནི་འགྲོ་བ་མི་ཡིན་པ་བྱས་ནས་མི་ཁོམ་པ་སྐྱེ་མི་ཁོམ་པ་ཆགས་བསྡད་རྒྱུ་དེ་ག་རེ་ཟེར་ན་ལོག་པར་ལྟ་བ་འཛིན་པ་ཟེར་གཅིག་བྱས། ང་རང་ཚོ་འགྲོ་བ་མི་ལུས་ར་ཅིག་ཐོབ་པ་ཡིན་ནའི་ལོག་ལྟ་ཅན་ལ་སྐྱེ་བ་ལེན་ཚར་ནས་ང་ཚོ་མི་ཁོམ་པ་ཆགས་ཚར་རེད། ལྟ་བ་ལོག་པ་དེ་འདྲ་ཆགས་བསྡད་པ་ཡིན་ན་མི་ཁོམ་པ་ཆགས་ཚར་རེད་གཅིག་བྱས། མི་ཁོམ་པ་སྐྱེ་བ་ལེན་པ་གཅིག་ཆགས་རེད། ཨ་ནི་རྒྱལ་བའི་བཀའ་མེད་པ། རྒྱལ་བའི་བཀའ་མེད་པ་དེ་འདྲའི་ས་ཆ་དེ་འདྲའི་སྐྱེ་བ་ལེན་པ་ཡིན་ན་འགྲོ་བ་མི་ལ་སྐྱེ་བ་ལེན་པ་ཡིན་ནའི་རྒྱལ་བའི་བཀའ་མེད་པའི་ས་ཆ་ལ་སྐྱེ་བ་ལེན་པ་ཡིན་ན་དེ་ཡང་མི་ཁོམ་པ་རེད། ཨ་ནི་ཡུལ་མཐའ་འཁོབ། ཡང་གཅིག་པའི་ལུང་ཁུག་པའི་དེ་འདྲའི་ས་མཐའ་ཡིན་ཏེ་ལུང་ཁུག་མིན་ཏེ། འོ་ད་དེ་འདྲའི་ལ་ཡང་ཆོས་སྒྲ་རྣ་བས་མ་ཐོས་ས་ས་ཡའི་ཆ་ནས་ད་དེ་འདྲའི་མཐའ་འཁོབ་དེ་འདྲའི་ལ་སྐྱེ་བ་ལེན་པ་ཡིན་ནའི་ལས་ཨ་ནི་མི་ཁོམ་པ་ཆགས་རེད། འོ་ད་དེ་འདྲའི་ཟེར་གྱི་འདུག་བ། ཨ་ནི་ཀླ་ཀློ། མཐའ་འཁོབ་ཀླ་ཀློ་ཟེར་གྱི་འདུག་མཐའ་འཁོབ་ཀླ་ཀློ། འོ། དེ་ཚོ་མཉམ་དུ་བར་བྱ་མཐའ་འཁོབ་དང་ཀླ་ཀློ་ཟེར་ཡ་དེ། ད་ཡུལ་མཐའ་འཁོབ་ཀླ་ཀློའི་སྐྱེ་བ་དེ་འདྲ་ལེན་བསྡད་མྱོང་། ད་དེ་འདྲ་ང་ཚོ་ཅིག་ ཨ་ཕ་རིག་པའི་ལུང་པ་ས་དེ་འདྲས་ཁ་ཤས་དེ་འདྲས་ཡོང་གི་འདུག་བ། དཔེ་ས་ཆ་མཐའ་འཁོབ་བྱས་བྱས་སྤྱིར་བཏང་ནས་བྱས་ན་ཁོ་རྒྱལ་ཁབ་ཅིག་གི་ཁོངས་གཏོགས་ཡིན་པ་གང་ཞིག་ལ་ཨ་ནི་རྒྱལ་ཁབ་དེའི་སྲིད་གཞུང་དང་དེ་འདྲས་ཕར་ཚུར་ཅིག་ཨ་ནི་དེ་འདྲས་འབྲེལ་བ་ཧ་ལམ་མེད་དེ་འགྱོ་ས་འདི་དཔེ་ལུང་སྟོང་སོགས་དེ་འདྲས་ནང་ལ་ཡ་ཅིག་ཡང་ཤིང་ནགས་སོགས་འདི་དཀྱིལ་འདིར། ཨ་ནི་སོ་སོ་གཅིག་པོ་འཚོ་བ་དེ་འདྲས་སྐྱེལ་བྱས། ད་ཁོ་བྱས་ན་བྱས་ན་དུ་ཆོས་སེམས་ཟེར་ད་དེ་འདྲས་ད་སེམས་ཁྱོན་ནས་ཐིགས་པ་གཅིག་ཡོད་མ་རེད་པ། ལས་རྒྱུ་འབྲས་ཟེར་རོ་ཆོས་བྱས་ཟེར་དེ་འདྲས་བསམ་བློ་ཁྱོན་ནས་མེད་དེ་འགྱོ། དཔེ་ཅིག་སྲོག་ཆགས་དེ་འདྲས་སེམས་ཅན་དེ་འདྲས་བསད། ཨ་ནི་ཁོ་རང་ཚོ་ནང་ཕན་ཚུན་དམག་རྒྱབ་བྱས་བྱས་བསད་གཏུབ་རྐྱང་རྐྱང་བྱས་བྱས་དུས་དང་རྣམ་པ་ཀུན་ཏུ་རྡོག་རྡོག་ར་བྱས་ན་སྡིག་པ་མི་དགེ་བའི་ལས། བསད་རེས་གཏུབ་རེས་རྐྱང་རྐྱང་བྱས་དེ་འགྱོ་འཚོ་བ་དེ་སྐྱེལ་དེ་འགྱོ། བྱམས་སྙིང་རྗེ་ཟེར་དེ་འདྲས་ཁྱོན་ནས་བསམ་བློ་མེད་དེ་འགྱོ། དེ་འདྲས་ཀྱི་མི་རིགས་ཅིག་ཡོད་རེད། དེ་ཚོའི་རིགས་ལ་མཐའ་འཁོབ་ཀླ་ཀློ་ཟེར་གྱི་འདུག་ད། སྡིག་ལས་རྐྱང་རྐྱང་བྱས་དེ་འགྱོ་དེ་ཚོའི་རིགས་དེ་ཚོ་མཐའ་འཁོབ་ཀླ་ཀློ་ཟེར། ཨ་ནི་གླེན་ཞིང་ལྐུགས་པ་ཟེར། དེ་ཚོ་ད་ཞིབ་ཕྲ་མར་འགྲེལ་བཤད་གཤམ་ལ་སྐྱོན་གྱི་འདུག་བ། ད་དེ་གས་བྱས་ནས་བདུན་པོ་འདི། འགྲོ་བ་མི་ལུས་ཐོབ་པ་ཡིན་ནའི་ལ་གླེན་ཞིང་ལྐུགས་པ་ཆགས་ན་མི་ཁོམ་པ་རེད། མཐའ་འཁོབ་ཀླ་ཀློར་སྐྱེས་ནས་མི་ཁོམ་པ་རེད། ཨ་ནི་སངས་རྒྱས་ཀྱི་བཀའ་མེད་པའི་ས་ཆ་དེ་འདྲས་ལ་རེད་བ། འོ་ད་ཆོས་སྒྲ་ཐོས་ས་མེད་འགྱོ་གི་ས་ཆ་དེ་འདྲས་སྐྱེ་བ་ལེན་པ་ཡིན་ནའི་མི་ཁོམ་པ་རེད། མིའི་མི་ཁོམ་པ་རེད། འགྲོ་བ་མི་ཡིན་ནའི། ཨ་ནི་ལོག་ལྟ་ཅན་དེ་ཚོ་ཡང་མི་ཁོམ་པ་རེད། འོ་ད་དེ་བྱས། འདི་སྒང་ལ་ཡ་དུད་འགྲོ། ཡི་དྭགས། དམྱལ་བ། ལྷ་ཚེ་རིང་པོ། འོ་ད་འདི་གས་འདི་སྒང་གོ་ལ་ད་མི་ཁོམ་པ་མི་ཁོམ་པ་བརྒྱད། འོ་ད་དེ་མི་ཁོམ་འདི་འདྲ་བའི་མི་ཁོམ་པ་བརྒྱད་ལས་ཐར་པ་བྱེད་པ་ལ་ཐབས་གཙོ་བོར་དེ་གལ་ཆེ་ཤོས་ཅིག་ཨ་ནི་ཚུལ་ཁྲིམས་སྲུང་ཡ་དེ་རེད་འདུག་བ། དམ་ཚིག་སྡོམ་པ་གཙང་མ་སྲུང་ཡ་ཅིག་རྟགས་ལ་ཡ། ང་ཚོ་ཡོན་ཏན་རིན་པོ་ཆེ་འདུས་པ་སངས་རྒྱས་བཅོམ་ལྡན་འདས་རང་གིས་གསུངས་རེད་བ། འོ་ད་འདི་རྣམ་པ་རྣམ་པ་གསུངས་པ་ནང་བཞིན་བྱས་ནས་དམ་ཚིག་སྡོམ་པ་སྲུང་ཡ་འདི་གལ་ཆེན་པོ་བྱས། འོ་ད་དེ་འདྲ་བྱས། ཀླ་ཀློ་ལ་སྐྱེ་བ། གླེན་ཞིང་ལྐུགས་པ་ཉིད། ཚེ་རིང་ལྷ་ཉིད་གང་ཡང་རུང་བ་ནི། སྐྱེ་བ་ཞེས་བགྱི། མི་ཁོམ་སྐྱོན་བརྒྱད་པོ། འོ་ད་ཆོས་སྒྲུབ་པ་ལ་མི་དལ་བའམ་མི་ཁོམ་པའི་སྐྱོན་བརྒྱད་པོ། དེ་དག་བྲལ་ནས་ཁོམ་པ་རྙེད་ནས་ནི་ཟེར་བྱ། ཨ་ནི་དེ་དག་དང་བྲལ་བའི་ཁོམ་པ། ཁོམ་པའམ་དལ་བ་རྙེད་པའམ་མངོན་དུ་མཛད་ནས་ནི་ཟེར་དོན་དག་འདི་འདྲ་འདུག་བ། སྐྱེ་བ་ལྡོག་པའི་སླད་དུ་འབད་པར་མཛོད། སྐྱེ་བ་ལྡོག་པའི་སླད། ལས་ཉོན་དབང་གིས་འཁོར་བ་སྐྱེ་བ་ལྡོག་པའི་ཆེད་དུ་ད་འབད་རྩོལ་གྱིས་ཤོག་ད་ང་ཚོ་གསུང་ས་ནི་འབད་རྩོལ་གྱིས་ཤོག་ཨ། དངོས་སུ་གསུང་ས་དེ་རྒྱལ་བ་བདེ་སྤྱོད་བཟང་པོ་རེད། བརྒྱུད་ནས་ང་རང་ཚོ་ད་བསྟན་པའི་སྦྱིན་བདག་གང་ག་ལོག་ལ་མར་བསླབ་བྱ་སྐྱོན་པ་རེད། ད་མི་ཁོམ་པའི་སྐྱོན་བརྒྱད་པོ་དེ་དང་བྲལ་བའི་ཨ་ནི་བྲལ་ནས་ཨ་ནི་ཁོམ་པ་རྙེད་བྱས། ཨ་ནི་གང་པ་ཟེར་ན་ལས་ཉོན་དབང་གིས་འཁོར་བ་སྐྱེ་བ་དེ་ལྡོག་ཡག་གི་ཆེད་དུ་གང་ཐུབ་ཅི་ཐུབ་དཀའ་ལས་རྒྱབ་འབད་རྩོལ་གྱིས་ཤོག་ཨ། འོ་འདི་ཟེར་ཡ་རེད་ཤག་འདི་འདྲ་གསུངས་གནང་འདུག་པ། རྒྱལ་བ་བདེ་སྤྱོད་བཟང་པོ་ལ་གདམས་པ་ད་འདི་ག་འཁོར་བའི་སྡུག་བསྔལ་ཐམས་ཅད་ཀྱི་རྩ་བ་ལས་ཉོན་དབང་གིས་སྐྱེ་བ་བླངས་པ་ལ་ཐུག་པས་ཟེར། དེ་ལྡོག་ན་གཞན་ཐམས་ཅད་ལྡོག་པར་འགྱུར་བས་འགག་པར་འགྱུར་བས། དགོངས་པ་སྟེ། སྐྱེ་བ་འགགས་པས་འདི་ཀུན་འགག་པར་འགྱུར་ཞེས་པ་ལྟར་རོ། འོ་འདི་འདྲ་གསུངས་གནང་འདུག་པ། ཅེས་གསུངས་པ་ལྟར་རོ། འོ་འདི་བྱས། དེ་ཡང་འཁོར་རྣམ་ཤེས་མི་རྒྱུ་བའི་ཡུལ་དབུས་དང་ད་ཁ་སང་ཡུལ་མཐའ་འཁོབ་དང་ད་རྟགས་ཀྱི་དེ་གའི་ང་ཚོ་ངོས་འཛིན་བྱེད་ཀྱི་ཡོད་ད། རྟགས་ཀྱི་དེ་གའི་ང་ཚོ་ངོས་འཛིན་བྱེད་པར་ད་དེ་གའི་གང་ག་ཅི་ན་ག་ནི་ང་ཚོ་ལོག་ལྟ་དེ་གའི་ང་ཚོ་ལོག་ལྟ་ཟེར་ཡ་དེ་ལོག་པར་ལྟ་བ་ཅི་ལྟར་བྱས་ན་ལས་རྒྱུ་འབྲས་མེད། དཀོན་མཆོག་མེད། སྐྱེ་བ་སྔ་ཕྱི་མེད། དེ་འདྲའི་ཁ་ལས་ལབ་པ་ཙམ་གྱིས་སེམས་ནང་ལ་གཏིང་ནས་བསམ་བསྡད་མཁན་དེ་འདྲའི་རིགས་ཡོད་རེད་པ། ད་དེ་ཚོ་ལ་ལོག་ལྟ་ཟེར་གྱི་རེད། ད་ལོག་ལྟ་ཟེར་ཡ་དེ་ཞེ་པོ་ཅིག་སྡུག་ཅག་རེད་འདུག་བ། ལོག་པར་ལྟ་བ་ཟེར་ད་ང་རང་ཚོ་ཞོ་བ་དུ་བ་ལས་བསྟན་རྒྱུ་ནང་ལས་ལོག་ལྟ་ཅན་ཕྱོགས་གཏོགས་ཡོད་རེད་པ། ཞེ་པོ་ཅིག་གིས་ད་དཀོན་མཆོག་དང་ལས་འབྲས་ལ་སྐུར་བ་བཏབ་བསྡད་མཁན། བླ་མ་ལ་སྐུར་བ་བཏབ། སངས་རྒྱས་ལ་སྐུར་བ་བཏབ། ཆོས་ལ་སྐུར་བ་བཏབ། དེ་འདྲ་ཞེ་པོ་ཅིག་བྱེད་མཁན་དེ་ཚོ་རེད་པ། ད་དེ་ཚོ་གང་ག་དངོས་གནས་རང་མི་ཁོམ་པ་ཆགས་བསྡད་ཡོད་རེད། ད་ང་རང་ཚོའི་ངོས་ནས་དེ་ཚོ་སྙིང་རྗེ་སྐྱེ་ཡའི་ཡུལ། སྙིང་རྗེའི་ཡུལ་རེད། ཡང་ཞེ་སྡང་ཁོང་ཁྲོ་སྐྱེ་ཡའི་ཡུལ་མ་རེད། རྒྱག་རེས་རྒྱབ་སའི་ཡུལ། འཐབ་རྩོད་བྱེད་སའི་ཡུལ་མ་རེད་ཤག་ང་ཚོས་རྩོད་པ་རྩོད་ནས་ཕན་ཐོགས་མ་རེད། བསླབ་བྱ་བྱས་ནས་ཕན་ན་ཕན་པ་བྱས། བསླབ་བྱ་མ་བྱས་ན་རྒྱག་རེས་རྒྱབ་རྩོད་པ་རྩོད་བྱེད་དགོས་ཡོད་མ་རེད། འོ་ད་དེ་ཚོའི་རིགས་དེ་ཚོ་ལོག་ལྟ་རེད། ད་ཆོས་ཀྱི་ཁོམ་པ་ཁོ་ར་ཡོད་མ་རེད། ཁོ་རང་ཚོ་ལ་ཡ་ཅིག་ཆོས་ཀྱི་ཨམ་ཅོག་ལ་བླུག་ག་བྱས་ནས་ལས་འགྲོ་གི་ཡོད་མ་རེད། འོ་ད་དེ་འདྲས་རེད། ད་རྡོག་རྡོག་བྱས་ན་ང་རང་ཚོ་དེ་འདྲས་སྐྱེ་བ་མ་ལེན་པ་ཤིན་ཏུ་ནས་སྐལ་བ་བཟང་པོ་རེད། ཡིན་ནའི་ལ་ཡང་ཅིག་ང་རང་ཚོའི་ངོས་ནས་གཟབ་གཟབ་མ་བྱས་ན་ལོག་ལྟ་སྐྱེ་ཡ་ཉེན་ཁ་ཆེན་པོ་ཞེ་པོ་ཅིག་ཐ་ན་དགེ་བཤེས་ལྷ་རམས་པ་བཏང་བྱས་ཡིན་རྗེས་ཡང་སྐབས་རེ་ལོག་ལྟ་སྐྱེས་བྱས། སྔོན་མ་དུ་བ་ཞེ་དྲག་ལོ་རྒྱུས་ནང་ཞེ་དྲག་ཐོན་འདུག་བ། སྔོན་མ་ད་ང་ཚོ་ཅིག་རིག་གནས་གསར་བརྗེ་དང་དེ་ཚོའི་ཁ་ཐུག་ལས་དགེ་བཤེས་ལྷ་རམས་པ་ཁག་ཅིག་ཡང་ལོག་ལྟ་ཤུགས་ཆེན་པོ་ཞེ་པོ་ཅིག་སྐྱེས་བྱས་ཡང་སྡུག་རིང་ཉིན་མཚན་བྱས་པ་དེ་འདྲའི་མང་པོ་ཐོན་ཡ་འདུག་བ། བྱས་གཞུང་ཆེན་མོ་ལ་སློབ་སྦྱོང་བྱས་བྱས་ཞེ་པོ་ཅིག་གི་དཔེ་སྤྱིར་བཏང་བྱས་ན་ངེས་པ་བརྟན་པོ་རྙེད་དགོས་ཡ་རེད་ཡོད་རེད། དེ་ལས་ངེས་པ་བརྟན་པོ་རྙེད་མ་ཐུབ་པ་བྱས་ཨ་ནི་ཕྱིའི་ཁྱད་པར་འདི་ཆགས་བྱས་དེ་འདྲའི་རྐྱེན་བྱས་ནས་ཡང་ལོག་ལྟ་ཤུགས་ཆེན་པོ་སྐྱེ་འགྱོ་དེ་འདྲའི་ང་ཚོ་ལོ་རྒྱུས་ནང་བཤད་ཡ་འདུག་བ། ཨ་ནི་ད་ལྟའི་གནས་སྐབས་ལ་དེ་འདྲའི་ཅི་ཅི་ཅི་དགེ་བཤེས་ཉོག་ཉོག་ཉོག་དགེ་བཤེས་ཅི་ཅི་ཅི་རང་ཉོག་ཉོག་ལྐོག་ལྐོག་ཟ་བྱས་ཨ་ནི་རྦད་དེ་ཆོས་དང་བླ་མ་སངས་རྒྱས་དེ་ཚོ་གང་ག་ལ་སྐུར་བ་དང་བསྟན་པའི་བདག་པོ་སྟོན་པ་བཅོམ་ལྡན་འདས་མགོན་པོ་ཀླུ་སྒྲུབ། རྗེ་ཙོང་ཁ་པ་ཡན་ཆད་ལ་སྐུར་བ་བཏབ་བསྡད་མཁན་དེ་འདྲས། དགེ་བཤེས་ཡིན་ཟེར་མཁན་དེ་འདྲས། འོ་ད་ཞེ་པོ་འདི་འདུག་བ། ང་ཚོ་དེ་འདྲས་སྐད་ཆ་འདི་གོ་གི་འདུག་བ། དགེ་བཤེས་འདི་ན་ད་ང་ཚོ་ཅིག་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་ཅིག་འཛམ་བུ་གླིང་གི་ཆེད་ད་ཅི་ད་པས་ཁྱོན་ཡོངས་ག་རེ་ཤེས་བྱ་ཐམས་ཅད་ཅིག་ད་ཕར་བཞག་བྱས། འཛམ་བུ་གླིང་གི་ཤེས་བྱ་རིག་གནས་ནང་ལས་བརྒྱ་ཆ་95ནང་ལས་5་ཙམ་ལས་ཤེས་ཀྱི་མ་རེད་ཟེར་ཡ་འདི་ལབ་ཀྱི་འདུག་བ། དགེ་བཤེས་ལྷ་རམས་པ་ཡིན་ཟེར་མཁན་དེ་ཚོས། བརྒྱ་ཆ་95ནང་ལས་5་ཙམ་ལས་ཤེས་ཀྱི་མ་རེད། ཨ་ནི་ཁྱོད་ཚོ་དགེ་བཤེས་རྣམ་པ་ཚོས་ཟེར་ད། ཨ་ནི་བཀའ་པོད་ལྔའི་ནང་ལ་མ་འདུས་པའི་ཤེས་བྱ་མེད་ཟེར་གི་བ་རེད་བ། བཀའ་པོད་ལྔའི་ནང་ལ་མ་འདུས་ངེས་ཀྱི་ཤེས་བྱ་མེད་ཟེར་གི་རེད། བཀའ་པོད་ལྔའི་ནང་མ་འདུས་པའི་ཤེས་བྱ་ཞེ་པོ་ཡོད་རེད་པ། ཚན་རིག་འཕེལ་རྒྱས་ཡིན་ན་གཅིག་པ། ཕྲ་ཕུང་ཡིན་ན་གཅིག་བྱས་མ་བྱས་ས་བྱས། ཨ་ནི་གནམ་ལ་འཕུར་ས་ལ་འཛུལ། འོ་ད་དེ་འདྲའི་ཞེ་པོ་དཀའ་ཞིང་ཅི་འདུག་ཡོད་རེད། ད་དེ་ཚོ་ཁྱེད་ཚོས་ཤེས་ཀྱི་རེད་པས། དགེ་བཤེས་ཀྱིས་ཤེས་ཀྱི་ཡོད་པས། ཨ་ནི་རྗེས་དཔག་གིས་མ་ཤེས་པའི་ཆོས་མེད་ཟེར་གི་རེད། རྗེས་དཔག་གིས་གང་ག་ཤེས་ཀྱི་རེད་པས། ད་ཁྱེད་རང་ཚོས་ཆོས་འདི་འདྲས་ཅིག་ཡོད་རེད། དེ་ལ་བརྟག་དགོས་ཅེས་སྒྲུབ་ཤིག་ད་ཟེར་སོང་སྟེ། དེ་འདྲས་སོང་སྟེ་ང་རང་ཚོ་སྐད་ཆ་འདི་བཤད་ཀྱི་འདུག་ཟེར་ན། ང་རང་ཚོ་ཡག་པོ་ཅིག་བློ་བརྟན་པོ་ངེས་པ་བརྟན་པོ་རྙེད་མེད་ན་ལོག་གི་རེད་ད་ང་རང་ཚོ། འོ་ད་ད་ག་རང་རེད་བསམ་བྱས། ལོག་ལྟ་སྐྱེ་ཆོག་ཆོག་རེད། བརྟན་པོ་ཡོད་མ་རེད་བ། ངེས་པ་བརྟན་པོ་རྙེད་ནས་ངེས་པའི་ཚོགས་བསགས་ཅིག་ལབ་འདུག་བ། འོ་དེ་ངེས་ཤེས་བརྟན་པོ་ག་རེ་ཡིན་ནའི་ངེས་ཤེས་བརྟན་པོ་རྙེད་པ་བྱས་ཏེ་གལ་ཆེན་པོ་རེད་ཤག་ངེས་ཤེས་བརྟན་པོ་མེད་ན། ཨ་ནི་ལམ་སང་ལོག་ལྟ་སྐྱེ་ཆོག་ཆོག་དེ་སོང་ཙང་ང་ཚོ་ཅིག་བླ་མ་ལ་དད་པ་ཟེར་ཡ་དེ་ཚོ་མི་ཕྱེད་པའི་དད་པ་ཟེར་དེ་སྐྱེ་བ་ཤོག་ཟེར་འདུག་བ། མི་ཕྱེད་པའི་དད་པ་དེ་མེད་ཡིན་ན་ནམ་རྒྱུན་བླ་མ་ལ་ཞེ་པོ་ཅིག་དད་པ་ཡོད་ཟེར་ག་ཅིག་གི་ད། གཞུག་དེ་མི་གཞན་དག་ཅིག་གིས་བླ་མའི་སྐྱོན་ཅིག་ལབ་ཤིག་ད་ད་ག་རང་དད་ལོག་སྐྱེ་བྱས། ཡོང་ཡ་གཅིག་བླ་མ་མཇལ་ག་ཡོང་གི་ཡོང་གི་ལས་མར་ལོག་འགྲོ་ཡ་འདི་བྱེད་ཀྱི་ད། རེད་བ། དེ་བླ་མ་ལ་མི་ཕྱེད་པའི་དད་པ་ཡོད་མ་རེད་བ། བླ་མའི་སྐྱོན་ཏིག་མཐོང་བ་ད་ག་ལམ་སང་བས་ཅིག་དད་ལོག་སྐྱེས་བྱས། དེ་འདྲའི་ཁ་བཏང་མཁན་ལོ་རྒྱུས་ཐོག་ལ་ཞེ་པོ་ཅིག་བྱུང་བ་རེད། ངས་དེ་ཉིན་ལ་ཞུ་བ་ཡིན་པ། ང་རང་ཚོ་པཎ་ཆེན་སྐུ་ཕྲེང་10པ་ལ་ཞེ་པོ་ཅིག་ཉི་མ་ལབ་དགོས་པ་རེད་ཟེར་ལབ་ཡིན་པ། ད་དེ་ཉིན་ལ་ཞུ་བ་ཡིན། ཚོང་པ་རྒྱགས་པ་ཟེར་བ་རེད་ས། ཚོང་པ་རྒྱགས་པ་ཚོང་པ་རྒྱགས་པ་ཟེར་ལབ་བསྡད་ཀྱི་འདུག་བ། བརྒྱད་ཅུ་རྩ་གྲངས་ནང་དུ་བ་པས་ཚོང་པ་རྒྱགས་པ་ཟེར་ཞེ་པོ་ཅིག་མ་དགའ་བྱས་དེར། ད་དེང་སང་ཡང་པཎ་ཆེན་རིན་པོ་ཆེ་ཅིག་དྲན་གྱི་ད་ཅིག་ཆ་མ་ཅིག་ཟེར་གྱི་འདུག་བ། འདི་ད་རྦད་ཅིག་ད་ག་ཟེར་རེད་བ། ང་རང་ཚོ་ཅིག་ནོར་བུ་རང་ལ་ཡོད་དུས་ནོར་བུའི་ནོར་ཉམས་མ་བཅུག་ནོར་བུ་སྟེང་ཕྱོགས་ལྷ་ལ་ཕུལ་དུས་ཨ་ནི་ག་རེ་ཟ་སྙིང་རླུང་སྟེང་སངས་བཅུག་ས་ཅིག་ཉེས་སྤྱོད་བཟང་པོའི་སྒྲུང་སོགས་ཅིག་ཡོད་པ། འོ་ད་དེ་འདྲས་སོགས་ཆགས་ཅིག་ག་དུས་ཡིན་ནའི་ང་རང་ཚོ་སོ་སོའི་ལག་པར་ཡོད་དུས་ཙམ་ནས་ཁྱོན་ནས་དོ་སྣང་བྱེད་མ་ཐུབ་བྱས། ཨ་ནི་རྦད་ཤོར་ཚར་དུས་ཨ་ནི་འགྱོད་པ་སྐྱེས་ཅིག་ཨ་ཁ་ཨ་ཁ་ཟེར་ཅིག་འོ་ད་དེ་འདྲས་ཟེར་གྱི་འདུག་བ། དེ་འདྲས་སོང་དུས་ཁྱོན་ནས་ང་ཚོ་ཉེན་ཁ་ཆེན་པོ་རེད་ཤག་ལྷག་པར་དུ་ང་ཚོ་ཅིག་དེ་མི་ཕྱེད་པའི་དད་པ་སྐྱེ་ས་དེ་འདྲས་དགོས་ཀྱི་འདུག་བ། དེ་མེད་ན་ང་ཚོ་ལོག་ལྟ་སྐྱེ་ཡ་དེ་ཚོ་དཔེ་ལས་སླ་པོ་རེད་འདུག་བ། ང་རང་ཚོ་སོ་སོའི་རྩ་བའི་བླ་མ་རེད་མཚོན་པའི་དེ་འདྲས་བླ་མ་དགེ་བའི་བཤེས་གཉེན་ལ་ལོག་ལྟ་སྐྱེ་ཡ། ཨ་ནི་ལྷག་པར་དུ་ང་རང་ཚོ་ཅིག་ལས་རྒྱུ་འབྲས་སྐྱེ་བ་སྔ་ཕྱི་དཀོན་མཆོག་ས་དེ་ཚོ་ལ་ལོག་ལྟ་སྐྱེ་ཆོག་ཆོག་རེད་ཤག་ལོག་ལྟ་སྐྱེ་ཆོག་ཆོག་ད་དེ་ཚོ་ལ་གཟབ་གཟབ་བྱས་ད། ད་ལྟ་ང་རང་ཚོ་ཅིག་མི་ཁོམ་པ་མ་རེད། དལ་བརྒྱད་འབྱོར་བཅུ་ཚང་བའི་ལུས་རྟེན་ཐོབ་བསྡད་ཡོད་རེད། དེ་ལས་ཨ་ནི་རྒྱུད་ལ་ལོག་ལྟ་ཅིག་སྐྱེས་སོང་ན་མི་ཁོམ་པ་ཆགས་ཚར་ད་ག་རང་ལ། རེད་པ། ལོག་ལྟ་ལོག་ལྟ་ཟེར་ཡ་དེ་ད་ང་ཚོ་ཅིག་དཀོན་མཆོག་དང་བླ་མ་དང་དེ་ཚོ་ལ་དད་ལོག་ཤོར་བ་ད་ག་རང་ལོག་ལྟ་རེད་ད། ད་ལོག་ལྟ་ཟེར་ཡ་ཅིག་འདི་ང་ཚོ་གཟབ་གཟབ་སིལ་སིལ་ཞེ་པོ་ཅིག་གནང་དགོས་རེད་ཤག་འདི་ངེས་པ་ཡི་ཆེ་ཤོས་ཅིག་རེད། འདི་གའི་ནང་ལས་ལོག་པར་ལྟ་བ་འཛིན་པ་ཟེར་དེ། ལོག་པར་ལྟ་བའི་རྩ་བ་གཅོད་གསུང་བར་ད་ཚོའི་དོན་ཚོ་ནང་ལ་རེད་པ། ད་ཅིག་ང་རང་ཚོ་དགེ་རྩ་རླབས་ཆེན་པོ་ག་ཚད་བསགས་ཞུས་ནས་དེ་ལོག་ལྟ་འདི་རྦད་རྩ་མེད་བཏང་བྱས། ཚེ་རབས་མང་པོ་དཀའ་ལས་བརྒྱབ་བཞིན་ཡོད་དེ། འདི་ལོག་པར་ལྟ་བ་ཟེར་དེ་འདྲས་ང་ཚོ་ཅིག་མེད་པ་ཆགས་འགྲོ་ཡ་ཅིག་འོ་ད་དེ་འདྲས་རེད་ཤག་དེ་སོང་ན་ནམ་རྒྱུན་ལ་གཟབ་གཟབ་ཞེ་པོ་བྱེད་དགོས་ངེས་རེད་ཤག་ལས་རྒྱུ་འབྲས་ཚེ་སྔ་ཕྱི་དཀོན་མཆོག་འོ་ད་དེ་ཚོ་ལ་ཅིག་ང་ཚོ་ཡིད་ཆེས་དད་པ་ཡོད་རེད་པ། འོ་དེ་དེ་ཚོ་གང་ག་བརྟན་པོ་བྱེད་ཡ་ཅིག་ལྷག་པར་དུ་སྐད་ཆ་འདྲ་མི་འདྲ། ཆོས་དང་མི་མཐུན་པའི་གཏམ་འདྲ་མི་འདྲ་བཤད་མཁན་དེ་ཚོ། ཨ་ནི་གང་ཟག་དེ་ཚོ་ཉན་རྒྱུ་ཡོད་ས་མ་རེད། འདྲ་མི་འདྲ་གང་ག་ལོ། ད་རིག་པ་ག་ལ་གང་ཚང་ངེས་ཤེས་བརྟན་པོ་ག་ལ་གང་ཚང་ཆགས་བསྡད་ཡོད་ན་དེ་འདྲའི་ཉན་ནའི་འགྲིག་གི་འདུག་བ། ཁོས་ག་རེ་བཤད་ཀྱི་འདུག་ཁོས་བཤད་སྟངས་དེ་རྒྱུ་མཚན་འདུག་མི་འདུག་བརྟག་དཔྱད་ཞིབ་འཇུག་བྱེད་ཆོག་གི་རེད་བ། དེ་མིན་པའི་ང་རང་ཚོ་ཅིག་གཞུང་ལ་ཐོས་པ་རྒྱ་ཆེན་པོ་དང་ཡང་མིན་ན་ང་ཚོ་ཅིག་ངེས་ཤེས་བརྟན་པོ་མེད་མཁན་དེ་ཚོའི་རིགས་ལ། ཨ་ནི་སྐད་ཆ་ཆོས་དང་མི་མཐུན་པ། ཆོས་ལ་སྐུར་བ་འདེབས་པའི་སྐད་ཆ་འདྲ་མི་འདྲ་ཉན་རྒྱུ་ཡོད་ས་མ་རེད། དེ་ཉན་ན་ང་རང་ཚོ་ཅིག་ཡང་ག་རེ་ཟ། དད་ལོག་སྐྱེས་བྱས་ལོག་ལྟ་སྐྱེ་ཡ་ཉེན་ཁ་ཚ་པོ་འདུག་ཨ་ནི་འཐབ་པ་དང་རྩོད་པའི་ནང་དུ་ལུག་ལྟར་ལྐུགས་པར་བྱའོ་ཟེར་མ་རེད། བརྒྱད་སྟོང་པ་ར་ཅིག་ཚིག་ཅིག་ཡོད་རེད་ད། དེ་ནི་འཐབ་པ་དང་རྩོད་པའི་ནང་དུ་ལུག་ལྟར་ལྐུགས་པར་བྱའོ། དེ་ཚོའི་ཁ་ཐུག་སླེབས་སོང་ན་ཨ་ནི་ལུག་ནང་བཞིན་བྱས་བྱས། ཁོང་ཚོ་ཨམ་ཅོག་སྐོར་ལ་མ་ཉན་པ་ཅིག་རྣ་བ་ཁོ་རང་བཏང་རྒྱུ་ཡོད་ས་མ་རེད། སྐད་ཆ་དེ་འདྲས་དེ་སོང་ཙང་ཅིག་དགེ་བཤེས་ཆེན་པོ་མཁས་པ་ཞེ་པོ་ཅིག་ཡིན་ཟེར་མཁན་ཁག་ཅིག་ཡང་སྐབས་རེ་ལོག་ལྟ་ཡོད་མཁན་སྐད་ཆ་སོང་སྟེ་བཤད་ཀྱི་འདུག་བ། དེ་ཚོའི་རིགས་ལ་གཟབ་གཟབ་གནང་རོགས་གྱིས། འདི་གནད་འགག་ཆེན་པོ་ཞེ་པོ་ཅིག་རེད་ཤག་ད་རྡོག་རྡོག་བྱས་ན་ང་ཚོ་དཀོན་མཆོག་ལ་དད་པ་ཡོད་རེད། བཤེས་གཉེན་ལ་དད་པ་ཡོད་རེད། ལས་རྒྱུ་འབྲས་ལ་ཡིད་ཆེས་ཡོད་རེད། རེད་པ། འོ་ད་དེ་ཚོ་ང་ཚོ་ཡིད་ཆེས་དེ་ཚོ་བརྟན་པོ་ཡོང་བ་བྱས་བྱས། ལོག་ལྟ་རྒྱུད་ལ་སྐྱེ་བ་ཚེ་རབས་ཐམས་ཅད་དུ་ལོག་པར་ལྟ་བ་ཅན་དུ་མ་སྐྱེས་པ་དེ་འདྲའི་སྨོན་ལམ་ཡན་ཆད་རྒྱག་ཅིག་བྱས། འདི་དང་པོ་དེ་བྱས། ཨ་ནི་དུད་འགྲོ་ནི་ཧ་གོ་གི་རེད། ད་ང་རང་ཚོ་ཞོགས་ལ་ཡོད་བསྡད་མཁན་བ་ཕྱུགས་གླང་གོག་གིས་མཚོན་པའི། རེད་པ། ད་སྲོག་ཆགས་མང་པོ་ཞེ་པོ་ཅིག་ང་རང་ཚོ་དངོས་སུ་མཐོང་བསྡད་མཁན་གྱི་འགྲོ་བ་མི་ལས་གཞན་པའི་རིགས་དེ་ཚོ་གང་ག་ལ་ད་ཕལ་ཆེར་དུད་འགྲོ་རེད། ད་ཡིན་ནའི་ཁ་ཤས་ཁ་ཤས་ཡི་དྭགས་སོགས་དེ་ཁ་ཤས་མཐོང་ཡ་ཡོད་ན་མ་གཏོགས་ད་དེ་ཡ་ཡོད་མེད་དེ་ཤ་བྱས་ན་ང་ཚོ་ཅིག་ཡོད་མ་རེད་ཡོད་མ་རེད་ཟེར་ཡ་ཡོང་གི་རེད་པ། ད་ག་རེ་ཟ། འདྲེ་སོགས་དེ་འདྲ་ཡོད་མ་རེད་ཟེར་གི་རེད་པ། ད་ང་ཚོས་ཐོན་དེ་ཡང་འགྲོ་བ་མི་མིན་པ་གང་ག་ལ་ད་ཕལ་ཆེར་དུད་འགྲོའི་ཁོངས་གཏོགས་ར་ཆགས་ཡོད་རེད། མང་ཆེ་ད་རྡོག་རྡོག་ར་བྱས་ན་དུད་འགྲོ་མཁྱེན་གྱི་རེད་གང་གས། ང་རང་ཚོ་མངོན་སུམ་མཐོང་ཡ་ཡོད་རེད། དེ་བྱས་བྱས་དུད་འགྲོ་བྱས། ཨ་ནི་ཡི་དྭགས། ཡི་དྭགས་ཟེར་ཡ་ཅིག་ད་མི་ཆེ་ཤང་ལེན་དགོས་རེད་པ། ཡི་དྭགས་ཟེར་ཡ་ཅིག་ད་ཅིག་སྐྱེ་བ་ཚེ་འདི་དང་སྐྱེ་བ་སྔ་མ་རྣམས་སུ་ཅིག་སེར་སྣ་ཤུགས་ཆེན་པོ་ཞེ་དྲག་བྱས་པའི་རྐྱེན་བྱས་ནས་ཨ་ནི་ཅིག་སྐྱེ་བ་ལེན་ཡ་ཅིག་སྤྱིར་བཏང་ང་ཚོ་བཤད་བསྡད་དུས་ཙ་ནས་ང་རང་ཚོ་འཛམ་བུ་གླིང་གི་འོག་ལ་མར་ཅིག་ག་རེ་ལེ་བར་ག་ས་དཔག་ཚད་ག་ཚད་ས་80་རེ་ཅིག་ག་ལ་འོག་ལ་མར་བྱས་ནས་ཨ་ནི་ཡི་དྭགས་ཀྱི་གྲོང་ཁྱེར་སེར་སྐྱས་མཚོན་པའི་དེ་འདྲའི་རིམ་པ་མང་པོ་ཅིག་ཆགས་བྱས། རི་དྭགས་ག་ས་ཡི་དྭགས་མང་པོ་ཅིག་བསྡད་ཡོད་རེད་ཟེར། ད་ཁོ་ར་སྤྱིར་བཏང་བྱས་ན་ང་ཚོ་ཡི་དྭགས་ཁོ་རའི་རིགས་དེ་འདྲ་མང་པོ་ཅིག་ཡོད་རེད་པ། ཕྱི་སྒྲིབ་ཅན་དང་ནང་སྒྲིབ་ཅན་དང་གཉིས་ཀའི་སྒྲིབ་པ་ཅན་དང་འོ་ད་དེ་འདྲས་བྱས་བྱས་མང་པོ་ཅིག་ཡོད་རེད་པ། ད་ཇི་ལྟར་ང་ཚོ་ལྡེབས་རིས་དེ་ཚོ་ནང་བྲིས་འདུག་པ། གྲོད་ཁོག་ཆེན་པོ། རྐང་ལག་ཕར་པོ། ཨ་ནི་སྐེད་པ་ཕར་པོ། ཁའི་ནང་ལ་མེ་འབར་ཡོང་མཁན། འོ་ད་དེ་ཚོའི་རིགས་ཅིག་ཡོད་རེད། ཡི་དྭགས་ཟེར་ཅིག་འོ་ད་དེ་འདྲས་ཡིན་པ་འདྲ། ཡི་དྭགས་རིགས་གཅིག་རིགས་གཉིས་དེ་ཚོ་ང་རང་ཚོ་འགྲོ་བ་མིའི་གནས་དེ་འདྲས་ལ་ཡོད་རེད་ཟེར་གྱི་འདུག་པ། ཡི་དྭགས་དེ་འདྲས། རྡོག་རྡོག་ལ་བྱས་ན་ཅིག་སེར་སྣའི་རྣམ་སྨིན་གྱི་འབྲས་བུ་མྱོང་བསྡད་མཁན་གྱི་ད་ཅིག་ཤིན་ཏུ་བཀྲེས་ཤིང་སྐོམ་པ་དེ་འདྲས་བྱས་བསྡད་རྒྱུ་ཅིག་བཀྲེས་སྐོམ་གྱི་གནས་ད་ཉམ་ཐག་པ་ཞེ་པོ་ཅིག་འཚོ་བ་སྐྱེལ་བསྡད་མཁན་ཡང་སེམས་ཅན་ག་ས་སེམས་ཅན་རིགས་གཅིག་དེ་ལ་ཡི་དྭགས་བྱས། ཨ་ནི་དམྱལ་བ་ཟེར་དེ་ལ་ཚ་དམྱལ་བརྒྱད་གྲང་དམྱལ་བརྒྱད། ཨ་ནི་ཉི་ཚེ་བའི་དམྱལ་བ་ཉེ་འཁོར་དམྱལ་བ་ཟེར་ཡང་རུང་ད་ང་ཚོ་ཅིག་ཞེ་པོ་ཅིག་བཟོད་གླགས་བྲལ་བ་དེ་འདྲས་ཡོད་རེད་ཟེར་དེ་འདྲས་དམྱལ་བ་ཟེར་ཅིག་ཡོད་རེད། འོ་དེ་བྱས་དམྱལ་བ་བྱས། འོ་དེ་གས་བཞི་དེ་སྤྱིར་བཏང་བྱས་ན་ང་རང་ཚོ་དེ་གས་བཞིའི་ནང་ལས། ག་ས་དེ་གས་བཞིའི་ནང་མ་རེད། དེ་གས་གསུམ་རེད་པ། གསུམ་དུད་འགྲོ་བྱས་ཡི་དྭགས་བྱས་དམྱལ་བ་འདི་གས་དེ་ལ་ང་རང་ཚོ་ནམ་རྒྱུན་ཨ་ནི་ངན་འགྲོ་བ་གསུམ། བདེ་འགྲོ་དང་ངན་འགྲོ་ཟེར་ནས་ངན་འགྲོ་བ་གསུམ་ཟེར་གྱི་རེད་པ། འོ་དེ་གས་དེ་མི་དགོངས་པ་རེད་གཅིག་བྱས། ད་དེ་ནས་རྒྱལ་བའི་བཀའ་མེད་པ་ཟེར་ཅིག་ད་དེའི་ངོ་དུ་བ་རྒྱལ་བའི་བཀའ་མེད་པ་དང་། ཨ་ནི་བཀའ་མེད་པ་དང་མཐའ་འཁོབ་ཀླ་ཀློ་དང་གླེན་ཞིང་ལྐུགས་པ་ཟེར་ཅིག་ངོ་དུ་བ། ད་དེའི་དོན་དག་དེ་ང་ཚོ་མ་ཨ་ནི་གཤམ་ལ་མ་རྗེ་རིན་པོ་ཆེ་ད་ལྟ་དེ་ན་གསལ་བཤད་གནང་གི་འདུག་བ། ད་ཅེས་གསུངས་པ་ལྟར་རོ། དེ་ཡང་འཁོར་རྣམ་བཞི་མི་འགྱུར་བའི་ཡུལ་མཐའ་འཁོབ། མཐའ་འཁོབ་མཐའ་འཁོབ་ཟེར་ཡ་དེ། མཐའ་འཁོབ་ཟེར་ཡ་དེ་འཁོར་རྣམ་བཞི་མི་འགྱུར་བའི་ཡུལ་མཐའ་འཁོབ་ཟེར། ཡུལ་དེ་འདྲ་ལ་ཡ། འཁོར་རྣམ་བཞི་མི་འགྱུར་བའི་ཡུལ་དེ་ལ་མཐའ་འཁོབ་ཟེར་གྱི་རེད་ཟེར་ཡ། ད་འཁོར་རྣམ་བཞི་རྣམ་བཞི་ཟེར་ཡ་དེ་ལ་གོ་བ་ལེན་སྟངས་མི་འདྲ་མང་པོ་རེད། ད་ང་ཚོ་ནམ་རྒྱུན་ཡོངས་གྲགས་ལ་ཨ་ནི་དགེ་བསྙེན་ཕ་མ་གཉིས་དང་དགེ་སློང་ཕ་མ་གཉིས་ཟེར་བཞི། དགེ་བསྙེན་ཕ་དང་དགེ་བསྙེན་མ། དགེ་སློང་ཕ་དང་དགེ་སློང་མ། འདི་གས་ཨ་ནི་ནམ་རྒྱུན་འཚོ་སྡོད་བྱེད་སའི་འོ་གནས་སའི་ཨ་ནི་ས་ཆ་དེ་ཚོ་ལ་ཡུལ་དབུས། འདི་གས་མེད་བསྡད་སའི་ས་ཆ་དེ་ལ་ཡུལ་མཐའ་འཁོབ་ཟེར་གྱི་ཡོད་རེད། ད་དེ་འདྲས་མེད་མ་གནས་སའི་ས་ཆ་དེ་འདྲས་ལ་སྐྱེ་བ་ལེན་པ་ཡིན་ན་ཡུལ་མཐའ་འཁོབ་ཏུ་སྐྱེ་བ་ལེན་པ་ཟེར་གྱི་ཡོད་རེད་ཟེར་བ། ད་དེ་འདྲས་ཟེར་བ་རེད། ད་ཡུལ་དབུས་དང་མཐའ་འཁོབ་ཟེར། ད་ཡིན་ནའི་ང་ཚོ་འདི་ལ་ཡང་ན་མཐའ་འཁོབ་དབུས་བརྩི་སྟངས་འདི་ལ་ཡང་ཆོས་ཚིགས་ཀྱི་དབང་དུ་བྱས་པ་དང་ས་ཚིགས་ཀྱི་དབང་དུ་བྱས་པ་དེ་འདྲས་ཟེར་ཡ་གཅིག་གཉིས་ཡོད་རེད། ད་ས་ཚིགས་ཀྱི་དབང་དུ་བྱས་ན་ང་རང་ཚོ་བོད་གངས་ཅན་ལྟ་བུ་དེ་ཡུལ་མཐའ་འཁོབ་རེད་གསུང་གི་འདུག་བ། ཡུལ་མཐའ་འཁོབ། ས་ཆའི་དེ་འདྲའི་ཚོད་བྱས་རྒྱ་གར་རྡོ་རྗེ་གདན་དཀྱིལ་རེད་བ། དབུས། ཡུལ་དབུས། འཛམ་བུ་གླིང་གི་དབུས་དཀྱིལ་ཡིན་ཟེར། ང་ཚོ་བྱས་ཚེ་ནང་པའི་ཆོས་པ་དགོན་ཁ་ལོ་ད་ག་རང་རེད་བ། རྒྱ་གར་རྡོ་རྗེ་གདན་དེ་འཛམ་བུ་གླིང་གི་དཀྱིལ་ཏག་ཏག་དབུས་ཡིན་ཟེར་ལབ་བསྡད་ཡོད་རེད་བ། ད་ཡང་འཛམ་བུ་གླིང་གཞན་དག་ཁྱོན་ཡོངས་ཀྱི་དེ་ཡུལ་དབུས་ཡིན་ཟེར་གྱི་ཡོད་ན་མེད་ན་མི་ཤེས་ད། ཨེ་ཅིག་གི་ག་རེ་གཏོར་བཟོ་བྱེད་ས་ཡོད་ས་དེ་རེད་ཟེར་བ་རེད། དེ་ཡང་ཁ་ཤས་ལབ་སྟངས་མི་འདྲ་འདི་ལབ་ཀྱི་འདུག་བ། དེ་མི་ཤེས། ད་རྡོག་རྡོག་བྱས་ན་ང་ཚོ་ནང་པ་ཡིན་ན་ང་རང་ཚོ་འཛམ་བུ་གླིང་ཟེར་ན་འདྲ་དང་ཡུལ་འདི་ལྟེ་བར་དེ་འཛམ་བུ་གླིང་གི་ཡུལ་དབུས་དེ་ག་ཟེར་ན་རྒྱ་གར་རྡོ་རྗེ་གདན་དེ་བཤད་བྱས། རྒྱ་གར་རྡོ་རྗེ་གདན་ཡུལ་དབུས་བཤད་བྱས། ཨ་ནི་དེའི་ཕྱོགས་བཞི་སོ་སོ་སོ་སང་ག་ས་ལི་ཁ་རའི་ཤིང་ཚང་ཚིང་གི་ཤིང་དང་གཅིག་ཟེར་ཡ་དེ་འདྲའི་ས་ཆ་ཕྱོགས་རེ་རེ་ལ་ས་ཆའི་ས་ཚིགས་ཅིག་ལབ་བྱས། འདིའི་ནང་ལོགས་དེ་གའི་ཨ་ནི་ཡུལ་དབུས། འདི་ཕར་འཇབ་དེ་གའི་ཡུལ་མཐའ་འཁོབ་རེད་ཟེར་དེ་འདྲས་ལབ་བྱས་འདུག་བ། འོ་ད་འདིར་བཞག་དེ་འདི་ལ་བརྩིས་པ་ཡིན་ན་ང་རང་ཚོ་བོད་གངས་ཅན་འདི་ཡུལ་མཐའ་འཁོབ་སོགས་ཆེ་བོ་རེད། ས་ཚིགས་ཀྱི་དབང་དུ་བརྩིས་པ་ཡིན་ན་ཡུལ་མཐའ་འཁོབ་རེད། ད་ཆོས་ཚིགས་ཀྱི་དབང་དུ་བརྩིས་པ་ཡིན་ན། ཆོས་ཚིགས་ཀྱི་དབང་དུ་བྱས་ནས་བརྩིས་པ་ཡིན་ན་ཡུལ་དབུས་རེད། ད་ལྟ་ང་ཚོ་འདི་ཡུལ་དབུས་དང་མཐའ་འཁོབ་ལབ་ཡ་ཕལ་ཆེར་ཆོས་ཚིགས་ཀྱི་ཟེར་གྱི་ཡོད་རེད། ས་ཚིགས་ལ་ཟེར་གྱི་ཡོད་མ་རེད། དེ་འདྲས་ལབ་ཀྱི་འདུག་བ། ཡུལ་དབུས། འོ་ད་དེ་འདྲས་རེད་བཞག་བྱས་ཙང་ང་ཚོ་ཡུལ་དབུས་ཟེར་དེ་གང་ཟེར། འཁོར་རྣམ་བཞི་རྒྱུ་བའི་གནས། དགེ་བསྙེན་ཕ་མ་གཉིས་དང་དགེ་སློང་ཕ་མ་གཉིས་དེ་གས་བཞི་ཡོད། ཨ་ནི་འཚོ་གནས་བྱེད་སའི་ས་ཆ་དེ་ཚོ་ལ་ཡུལ་དབུས་ཟེར་གྱི་རེད། དེ་གས་བཞི་པོ་དེ་མེད་བསྟན་རྒྱུ་ས་ཆའི་རིགས་སུ་གྱུར་པ་གང་ག་ལོག་ལ་ད་ལྟའི་ཆོས་ཚིགས་ལ་ལྟོས་པའི་ཡུལ་མཐའ་འཁོབ། འོ་ད་མཐའ་འཁོབ་ཏུ་སྐྱེས་པ་དེ་འདྲས་ཟེར་གྱི་རེད། དེར་བཞག་ད་ང་རང་ཚོ་བོད་གངས་ཅན་ཡུལ་དབུས་རེད་མཐའ་འཁོབ་རེད་ཟེར་ན། སྤྱིར་བཏང་བྱས་ན་ཡོངས་གྲགས་རང་གི་ཡུལ་དབུས། ཆོས་ཚིགས་དབང་དུ་བྱས་པའི་ཡུལ་དབུས་ལ་བརྩི་གི་འདུག་འཁོར་རྣམ་བཞི་ཡོད་མ་རེད། དགེ་སློང་མ་ཟེར་ཅིག་ཡོད་མ་རེད་བ་ཟེར་ན། དགེ་སློང་མ་མེད་ཡ་ཡིན་ནའི་དགེ་སློང་ཕ་མ་གཉིས་ཀྱི་ནང་གི་གཙོ་བོ་དེ་དགེ་སློང་ཕ་རེད། འདི་ཡོད་སོང་ཙང་ཨ་ནི་ཡུལ་དབུས་ལ་བརྩི་ཆོག་གི་རེད་ཟེར་ཆེ། གཙོ་བོ་ཡོད་སོང་ཙང་ཕལ་པ་མེད་ནའི་འགྲིག་གི་རེད་ཟེར་དེ་འདྲས་ང་ཚོ་ཁྲིད་ཡ་གི་འདུག་འོ་ད་དེ་ཡིན་ད། ཡུལ་དབུས་ཟེར་ཆེ་འགྲིག་སོང་བ། ད་ཆོས་ཚིགས་ཀྱི་དབང་དུ་བྱས་པ་འཁོར་རྣམ་བཞི་རྒྱུ་བའི་གནས་ཡིན་སོང་ཙང་ཡུལ་དབུས་ཟེར་གྱི་རེད། འོ་འདི་བྱས། འཁོར་རྣམ་བཞི་རྒྱུ་བའི་ཡུལ། མ་རྒྱུ་བའི་ཡུལ་དེ་ཚོ་ལ་ཡུལ་མཐའ་འཁོབ། འོ་འདི་བྱས་བྱས། ད་གླེན་ཞིང་ལྐུགས་པ་ཟེར་དུས་གླེན་པ་ཟེར་ཡ་དེ་ཡིད་ལ་སྐྱོན་ཞུགས་པ་དེ་ལ་གླེན་པ་ཟེར་གྱི་འདུག་བ། ངག་ལ་སྐྱོན་ཞུགས་པ་དེ་ལ་ལྐུགས་པ་ཟེར་གྱི་འདུག་བ། གླེན་པ་གླེན་པ་ཟེར་དུས་ཙ་ན་སེམས་ལ་སྐྱོན་ཞུགས་བྱས་གང་ན་ཅིག་བས་བསམ་རྒྱུ་དྲན་རྒྱུ་མེད་དེ་འགྱོ་ཅིག་ག་རེ་ཡིན་ནའི་ཡག་ཉེས་ཧ་མ་གོ་ཕྱིན་གྱི་སྤུ་གུ་མ་འཇགས་སོང་དེ་ཆགས་དེ་ཉིད་ཁ་ཅིག་ལོ་ཆེན་པོ་ཆགས་ནས་ལས། བསམ་ཤེས་མ་ཐོན་པའི་སོགས་དེ་འདྲས་ཅིག་ཆགས་དེ་ཡོད། དེ་ཚོའི་རིགས་ལ་ག་མ་ཟེར་ན་གླེན་པ་ཟེར་གྱི་འདུག་བ། མི་གླེན་པ་ད་གང་གས་ཧ་གོ་གི་ཡ། དེ་ཚོ་ཞེ་དྲག་ལབ་ཅིག་མ་རེད། ཨ་ནི། ངག་ལ་སྐྱོན་ཞུགས། ལྕེ་ལ་སྐྱོན་ཞུགས་བྱས་སྐད་ཆ་བཤད་མ་ཤེས་མཁན་དེ་འདྲ་ཡོད་རེད་བ། ལྐུགས་པ་ཟེར་གྱི་རེད་དེ་ནམ་རྒྱུན་ལ་ལྐུགས་པ་ཟེར་གྱི་ཡོད་རེད་བ། ངག་ལ་སྐྱོན་ཞུགས་པའི་ལྐུགས་པ། གླེན་ཞིང་ལྐུགས་པ་ཟེར་ཅིག་འོ་ད་དེ་རེད་ཤག་ཀླ་ཀློར་སྐྱེ་བ། མཐའ་འཁོབ་ཀླ་ཀློར་སྐྱེ་བ་གཅིག་བྱས། ཨ་ནི་གླེན་ཞིང་ལྐུགས་པ་ཟེར་དེ་འོ་ད་དེ་རེད་ད། གླེན་པ་ཟེར་ན་ཡིད་ལ་སྐྱོན་ཞུགས་པ། ལྐུགས་པ་ཟེར་ན་ངག་ལ་སྐྱོན་ཞུགས་རྒྱུ་དེ་བྱེད། དེ་ནས་ཡན་ལག་དང་རྣ་བ་སོགས་མ་ཚང་བའི་དབང་པོ་མ་ཚང་བ། ཡན་ལག་གི་གཙོ་བོར་ཇི་ལྟར་རྣ་བ་ཨ་མཆོག་དེ་ཡིན་གཅིག་མིན་གཅིག་དགོས་མཁན་ཅིག་རེད་འདུག་བ། ང་ཚོ་ཆོས་སྒྲ་ཐོས་ཡག་དེ་འོ་ད་རྣ་བ་དེ་གལ་ཆེན་པོ་རེད་བ། དེ་ཡན་ལག་དང་རྣ་བ་སོགས། སྤྱིར་བཏང་ནས་རྐང་ལག་ཡང་མ་ཚང་བ་དང་ཨ་ནི་ཨམ་ཅོག་ལ་སོགས་པ་མ་ཚང་བ་དང་དེ་འདྲའི་དབང་པོ་མ་ཚང་བ་དང་། ཨ་ནི་ཚེ་སྔ་ཕྱི་དང་ལས་འབྲས་དང་དཀོན་མཆོག་གསུམ་མེད་པར་འཛིན་པའི་ལོག་ལྟ་ཅན་དང་། དེ་ལོག་ལྟའི་དོན་དག་མི་གསལ་པོ་འདུག་བ། ཨ་ནི་གང་པ་སངས་རྒྱས་འབྱུང་བ་མེད་པའི་རྒྱལ་བའི་བཀའ་མེད་པ། སངས་རྒྱས་འབྱུང་བ་མེད་པའི་སངས་རྒྱས་ཀྱི་བཀའ་ཁྱོན་ནས་ཐོས་ས་ཆོས་སྒྲ་ཐོས་ས་མེད་འགྱོ། དེ་འདྲའི་ས་ཆ་དེ་འདྲས་བྱས། ཨ་ནི་བཀའ་མེད་པ་དང་བཞི། བཞི་ལས་དང་པོ་གཉིས་དང་ཐ་མ་ནི། བླང་དོར་ཤེས་པར་མི་ནུས་པ་ཟེར། བླང་དོར་གྱི་གནས་སྟོན་མཁན་མེད་པར་ཟེར་དུ་ཤེས་པར་མི་ནུས་ལ། བླང་དོར་ཤེས་མི་ནུས་པ་དང་། གསུམ་པ་ནི་དམ་པའི་ཆོས་ལ་མི་མོས་པའོ་ཟེར་བྱ། ལོག་པར་ལྟ་བ་ཅན་ཟེར་དེ་དམ་པའི་ཆོས་ལ་མི་མོས་པ་བྱས། ངན་སོང་གསུམ་ནི་ཆོས་ཀྱི་བློ་སྐྱེ་བར་ཤིན་ཏུ་དཀའ་ལ། ཅུང་ཟད་སྐྱེས་ཀྱང་སྡུག་བསྔལ་གྱིས། ཨ་ནི་བར་མཚམས་མེད་པར་མནར་བས་སྒྲུབ་པར་མི་ནུས་པས་སོ། མི་ནུས་པ་དང་སྒྲུབ་མི་ནུས་པ། ཆོས་སྒྲུབ་མི་ནུས་པ་དང་། སྡུག་བསྔལ་གྱིས་ཤིན་ཏུ་མནར་ཡོང་དུས་ཙ་ན་ཆོས་བྱེད་ཐུབ་ཀྱི་མ་རེད་པ། ལྷ་ཚེ་རིང་པོ་ནི་བཤེས་སྤྲིང་འགྲེལ་པར། ད་ལྷ་ཚེ་རིང་པོ་ལྷ་ཚེ་རིང་པོ་ཟེར་གྱི་འདུག་བ། འདི་བཤེས་སྤྲིང་འགྲེལ་པའི་ནང་ལ་དེ་འདྲས་གསུངས་བཞག་ཟེར་བྱ། འདུ་ཤེས་མེད་པ་པ་དང་། ཨ་ནི་གཟུགས་མེད་པ་གཉིས་ལ་བཤད་ཅིང་། ད་ལྷ་ཚེ་རིང་པོ་ཟེར་དེ་བཤད་ཡ་མང་པོ་ཅིག་བཤད་ཡོད་ས་རེད། བཤད་སྟངས་འདི། ཨ་ནི་གཟུགས་མེད་ཀྱི་ལྷ། འདི་དང་ཡང་འདུ་ཤེས་མེད་པ་པ། ང་ཚོ་ནམ་རྒྱུན་ཡོངས་གྲགས་གཞུང་ཆེན་མོ་ལྟ་རྒྱུ་ལྟ་དུས་ཨ་ནི་འདུ་ཤེས་མེད་པ་པ་ཟེར་ཡ་དེ་ཨ་ནི་ད་ལྟ་ཁ་ས་མ་རེད། ལྷ་ཚེ་རིང་པོ་རེད་ཟེར་ཡ་དེ་འདུ་ཤེས་མེད་པ་པའི་ལྷ། འདུ་ཤེས་མེད་པ་པའི་ལྷ་ལ་ཟེར་གྱི་ཡོད་རེད། བསམ་གཏན་བཞི་པའི་ཨ་ནི་སོ་སྐྱེའི་གནས་ཀྱི་ཆ་ཤས་ཅིག་དེ་འདྲས་ཅིག་ཡོད་རེད། འདུ་ཤེས་མེད་པའི་ལྷ་ཟེར་བྱ་བ་འདི་ལ་ཟེར་གྱི་ཡོད་རེད། ལྷ་ཚེ་རིང་པོ་ཟེར་དེ་ལ་ཟེར་གྱི་ཡོད་རེད། ལྷ་གང་ག་ལོག་ལབ་ཀྱི་ཡོད་མ་རེད། འོ། འདི་རེད་ཤག་ཁ་ཅིག་ད་འདོད་ལྷ་གང་ག་ལབ་ཡོང་གི་འདུག་བ། འོ་ད་དེ་འདྲ་ཡིན་པ་འདྲ། འདུ་ཤེས་མེད་པ་པ་དང་གཟུགས་མེད་པ་གཉིས་ལ་བཤད་ཅིང་། ལྷ་ཚེ་རིང་པོ་ལྷ་ཚེ་རིང་པོ་ཟེར་ཡ་དེ། འདུ་ཤེས་མེད་པའི་ལྷ་དང་གཟུགས་མེད་པ་གཉིས། འོ་གཟུགས་མེད་ཀྱི་ལྷ་དེ་གཉིས་གཉིས་ལ་བཤད་ཅིང་། མི་ཁོམ་བརྒྱད་ཀྱི་གཏམ་ལས་ཟེར། མི་ཁོམ་པ་བརྒྱད་ཀྱི་གཏམ་གྱི་ནང་ལ་བྱས་པ་ཡིན་ན་ནི། འདོད་པའི་བྱ་བས་རྟག་ཏུ་གཡེང་བའི་འདོད་ལྷ་ལ་བཤད་དེ། འདོད་ལྷ་རིགས་དྲུག་གི་ལྷ་གང་ག་ལོག་ལ་ཡ་མི་ཁོམ་པ་ཟེར་གྱི་རེད། དེ་ཚོ་ཅིག་ཡང་འདོད་པའི་ལྷ་དེ་ཚོ་སྤྱིར་བཏང་བྱས་ན་ང་ཚོ་ཅིག་ང་རང་ཚོ་འགྲོ་བ་མི་དང་དུད་འགྲོ་ལ་སོགས་པ་དེ་འདྲར་ལྟོས་པ་ཡིན་ན་ཡང་ཞེ་པོ་ཅིག་འཚོ་བ་སྐྱིད་པོ་ཡོད་ཟེར་བ། ཡང་ཞེ་པོ་ཅིག་སྐྱིད་པོ་དེ་འདྲ་ཡོད་སོང་ཙང་དེ་ཚོ་གང་ག་ལོག་ཆོས་སྒྲུབ་པའི་མཐུན་རྐྱེན་ཡོད་ཅིག་ཕོངས་པའི་བཟོ་ཅིག་ཆོས་བྱེད་ཡག་ཁོམ་ལོང་ཡོད་མ་རེད་པས། སྐྱིད་པོ་རྒྱག་པ་བྱས་བྱས་བསྡད་བསྡད་ཡོད་སོང་ཙང་། ཆོས་བྱེད་ཡག་སེམས་ལ་ཁོ་རང་ཤར་གྱི་ཡོད་མ་རེད། བྱས་ཙང་འདི་མི་ཁོམ་པ་རེད་ཟེར་དེ་འདྲས་གསུངས་བཞག་འདུ་ཤེས་མེད་པ་པ་ནི་བསམ་གཏན་བཞི་པའི་གནས་འབྲས་བུ་ཆེ་བའི་ཕྱོགས་གཅིག་ན་གྲོང་ལས་དགོན་པའི་ཚུལ་དུ་ཡོད་ཅིང་། དེར་སྐྱེས་མ་ཐག་དང་འཆི་བའི་ཚེ་མ་གཏོགས་པ་སེམས་དང་སེམས་བྱུང་གི་རྒྱུ་བ་འགགས་ནས། འདུ་ཤེས་མེད་པའི་ལྷ་ཟེར་དེར་སྐྱེ་བ་ལེན་པ་ཡིན་ན་མ་སྐྱེས་མ་ཐག་དེ་སེམས་ཏིག་ཙི་ཅིག་ཡོད་རེད། ཤི་ཁ་ལྷ་མོ་སེམས་ཏིག་ཙི་ཅིག་ཡོད་རེད། དེ་མ་གཏོགས་པའི་བར་ལ་གཅིག་སེམས་རགས་པ་ཟེར་དེ་འདྲས། སེམས་སེམས་བྱུང་གི་རགས་པ་གང་ག་ལ་འགག་བསྡད་ཡོད་རེད། ཁ་ཤས་སེམས་ཅི་ཡང་ཡོད་མ་རེད་ཟེར། སྐབས་རེ་ཁ་ཤས་ལ་ཡང་རགས་པ་ཡོད་མ་རེད། ཕྲ་མོ་ཕྲ་མོ་ར་ཅིག་ཡོད་རེད་ཟེར། ད་དེ་འདྲས་ང་ཚོ་གཞུང་ཆེན་མོ་ལྟ་དུས་དོགས་གཅོད་ཡོད་རེད། ད་ད་ལྟ་འདི་འདྲས་སེམས་རྒྱུ་བ་འགགས་ནས་གསུངས་འདུག་བ། བསྐལ་པ་ཆེན་པོར་མང་པོ་གནས་པ་མངོན་པ་ནས་གསུངས་སོ། མངོན་པའི་མདོ་དང་བསྟན་བཅོས་དེ་ཚོའི་སྐབས་དུ་ལ་ཡ། ལོ་དུང་ཕྱུར་མང་པོ་ཅིག་པས་ཅིག་གཉིད་མཐུག་པོ་ཁུག་བསྡད་འགྱོ་ས་ཅིག་བསམ་རྒྱུ་དྲན་རྒྱུ་མེད་པ་བྱས་བྱས་ད་ལོ་དུང་ཕྱུར་མང་པོ་དེ་འདྲས་བསྡད་བསྡད་ཡོད་ས་རེད། ད་དཔེ་ཞེ་པོ་ཅིག་དུས་ཚོད་འཕྲོ་བརླག་སོར་ཆགས་བྱས། འོ་ད་དེ་འདྲས་ཡོད་ས་རེད། ད་ལྷ་ཚེ་རིང་པོ་ཟེར་དེ་ཚོ། འོ་ད་དེ་ཚོ་གང་ག་ལོ་ད་ཅིག་མི་ཁོམ་པ་གསུང་ཡ་དེ། འོ་ད་དེ་ཆོས་སྒྲུབ་པའི་མཐུན་རྐྱེན་ཁྱོན་ནས་ཡོད་མ་རེད། ཆོས་སྒྲུབ་ཡག་གོ་སྐབས་ཁོ་རང་མེད་པ་ཆགས་འགྲོ། འོ་ད་དེ་འདྲས་རེད་ཤག་ཨོ་གསུངས་སོ། གཟུགས་མེད་ན་ཡོད་པའི་འཕགས་པ་མི་ཁོམ་པར་མི་རིགས་པས། དེར་སྐྱེས་པའི་སོ་སོའི་སྐྱེ་བོ་ལ་ནི། ཐར་ལམ་སྒྲུབ་པའི་སྐལ་བ་མེད་པས་མི་ཁོམ་པའོ། ད་ལྟ་སྐབས་རེ་གཟུགས་མེད་ཀྱི་གང་ཟག་དེ་གས་མི་ཁོམ་པ་རེད། ང་ཚོ་དེ་འདྲས་གསུངས་སོང་བ། བཤེས་སྤྲིང་འགྲེལ་པའི་ནང་ལ་ཡ་ཨ་ནི། འདུ་ཤེས་མེད་པ་པ་དང་གཟུགས་མེད་ཀྱི་གང་ཟག་ལྷ་དེ་ཚོ་འདུ་ཤེས་མེད་པ་རེད་ཟེར་སོང་བ། ད་གཟུགས་མེད་ཀྱི་ལྷ་འདུ་ཤེས་མེད་པ་རེད་ཟེར་ཡ་དེ་ཡ་གཟུགས་མེད་གང་ག་ཟེར་གྱི་ཡོད་མ་རེད། གཟུགས་མེད་ལ་ཡོད་པའི་སོ་སོའི་སྐྱེ་བོ་དེ་ཚོ་ཨ་ནི། མི་ཁོམ་པ་རེད་ཟེར་གྱི་ཡོད་རེད། གཟུགས་མེད་ལ་སྐྱེ་བའི་འཕགས་པའི་གང་ཟག་དེ་ཚོ་ཡང་མི་ཁོམ་པ་རེད་ཟེར་ན་འགྲིག་གི་མ་རེད། འོ་ད་དེ་འདྲས་ཟེར་ཡ་འདིར་ཤག་འོ་སོ་སོའི་སྐྱེ་བོ་ལ་ནི་ཐར་ལམ་སྒྲུབ་པའི་སྐལ་བ་མེད་པས་མི་ཁོམ་པའོ། རྟག་ཏུ་གཡེང་བའི་འདོད་ལྷ་ལ་ཡང་དེ་དང་འདྲའོ་ཟེར། རྟག་ཏུ་གཡེང་བའི་འདོད་པའི་ལྷ་དེ་ཚོ་མི་ཁོམ་པ་རེད་གསུངས་ད། གནས་སྐབས་གཅིག་རིང་ག་ཆོས་སྒྲུབ་པ་ཡག་གི་གོ་སྐབས་རག་གི་ཡོད་མ་རེད་པ། དེ་ཚོ་ན་མི་ཁོམ་པ་རེད། འོ་ད་དེ་འདྲས་ཡིན་པ་འདྲ། དེས་ན་དེ་དག་ལ་མི་ཁོམ་པ་ཞེས་བྱ་སྟེ། ཨ་ནི་བཤེས་སྤྲིང་འགྲེལ་པ་ལས། གནས་བརྒྱད་པོ་དེ་དག་ཏུ་དགེ་བ་བྱས་པས་བདེ་བ་མེད་པས་ན་མི་ཁོམ་པ་ཞེས་བྱའོ་ཞེས་གསུངས་པ་ལྟར་རོ། ད་འདི་ང་ཚོ་ཅིག་མི་ཁོམ་པ་བརྒྱད་ངོས་འཛིན་བྱེད་ཡག་དང་། ད་ལྟ་ང་ཚོ་ས་བཅད་བྱས་ན་དལ་བ་དང་འབྱོར་པ་ཟེར་ཡག་ཅིག་ཡོད་པ། དལ་བ་དང་འབྱོར་པ་བཤད་ཡོང་དུས་ཙ་ནས་ཅིག་ས་བཅད་ཅིག་ཁ་ཁ་ཤས་ནས་དལ་བ་ངོས་བཟུང་བ་དང་མི་ཁོམ་པ་དང་མི་ཁོམ་མི་ཁོམ་བཤད་སྟངས། མི་ཁོམ་ལུགས་བཤད་སྟངས་དེ་འདྲའི་གཉིས་སྒོ་ནས་མར་བཤད་ཡིན་པ། ད་དེའི་རྣམ་གཞག་དེ་ད་ཆ་ཚང་བཤད་ཚར་རེད་ཤག་ཆ་ཚང་བཤད་ཚར་རེད་ཤག་ད་དེ་ནས་གཉིས་པ་འབྱོར་པ། དལ་བརྒྱད་འབྱོར་བཅུ་ཚང་བའི་ལུས་རྟེན་ཟེར་བརྗོད་པ་དང་འབྱོར་པ་བཅུ། འབྱོར་པ་བཅུ་ངོས་འཛིན་བྱས་ཏེ་གཉིས་པ་འབྱོར་པ་ལ་གཉིས་ལས་ཟེར་འདི་རེད་ཤག་ད་དེར་བལྟས་བཤད་ཡིན་དུས་ཚོད་སླེབས་སོང་། ད་དེ་ཚོ་ད་ལྟའི་འདི་གའི་ད་སྤྱི་བཏང་བྱས་ན་མང་ཆེ་ངེས་དེ་ཡོད་རེད། ཞེ་པོ་ཅིག་དཀའ་ལས་ཁག་པོ་རེད་མི་འདུག་ཨ་ནི་སང་ཉིན་འབྱོར་པ་འབྱོར་པ་ཟེར་ཏེ་འབྱོར་པ་འབྱོར་པ་བཅུ་རེད་པ། དལ་འབྱོར་གྱི་ཆོས་18ཡིན་ན་ཟེར་གྱི་འདུག་བ། དལ་འབྱོར་གྱི་ཆོས་18། དལ་བ་བརྒྱད་དང་འབྱོར་པ་10བྱས་ནས་བསྡོམས་པས་དལ་འབྱོར་ཆོས་18དང་ལྡན་པའི་ཨ་ནི་མི་ལུས་ཅིག་ལེན་ཐུབ་པ་ཤོག་ང་ཚོ་སྨོན་ལམ་རྒྱག་གི་ཡོད་རེད་པ། འོ་ད་དེ་སྨོན་ལམ་རྒྱག་ཡག་གི་ཨ་ལས་སྔོན་ལ་ཆོས་དེ་གའི་ངོས་འཛིན་ཡག་པོ་བྱེད་བཞིན་པ་གནང་དགོས་འདུག་འོ་ད་དེ་ཡིན་ད། བདག་གིས་ཇི་སྙེད་བསགས་པའི་དགེ་བ་འདིས། བསྟན་དང་འགྲོ་བ་ཀུན་ལ་གང་། ཁྱད་པར་རྗེ་བཙུན་བློ་བཟང་གྲགས་པའི། བསྟན་པའི་སྙིང་པོ་རིང་དུ་གསལ་བྱེད་ཤོག།